ཨོ་ཡ། ད་ལྟ་གི་བརྗོད་གཞི་དེ་ག་རེ་རེད་ཟེར་དུས་འཆི་བ་མི་རྟག་གི་སྐོར་ལ་ང་ཚོ་ཞུ་བསྡད་ཡོད་རེད། ད་ཡིན་ན་ང་ཚོ་འཆི་བ་དེ་ལ་སྤྱིར་བཏང་གི་ཆ་ནས་གསུམ་ཙམ་ཞིག་བཞག་གི་འདུག་འཆི་བ་དེ་ལ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཚེ་ཟད་ནས་འཆི་བ་ཟེར། འོ་སོ་སོ་གི་ཚེ་སྔ་མའི་ལས་ཀྱི་འཕེན་པ་འདྲ་བོ་ག་ཚོད་རྫོགས་ཡོད་པ་ཡིན་ན། དཔེར་ན་སྔ་མའི་གི་ལས་ཀྱི་ཨ་ནི་དཔེར་ན་སོ་སོ་ལོ་80ཏག་ཏག་ལ་ལེན་ཡ་ཅིག་དེ་ནས་ལས་དེ་གི་ནུས་པ་དེ་གི་འཕངས་ཡོད་པ་ཡིན་ན། སོ་སོ་80ཏག་ཏག་ལ་དེ་ནས་ཤི་སོང་པ་ཡིན་ན། ཁོ་དེ་ཨ་ནི་ཚེ་ཟད་ནས་འཆི་བ་ཟེར་དེ་རེད། ཡང་ང་ཚོ་བསོད་ནམས་ཟད་ནས་འཆི་བ་ཟེར་གཅིག་ཡོང་གི་འདུག་ཡང་སོ་སོ་དེ་ནི་ཚེ་མ་ཟད་ཀྱང་དེ་བར་ལ་ཡང་བསོད་ནམས་ཟད་ནས་ཡང་འཆི་བ་གཅིག་ཡོང་གི་རེད། ད་དེ་བསོད་ནམས་ཟད་ནས་འཆི་བ་དེ་བྱས། དེ་ནས་ཡང་ད་འཆི་བ་གཅིག་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ཉམ་ང་བ་མ་སྤངས་པའི་སྒོ་ནས་ཤི་བ་ཟེར་བ་དེ་ནི་ང་ཚོ་དུས་མིན་གྱི་འཆི་རྐྱེན་འདྲ་མི་འདྲ་གི་དེ་འདྲ་གི་ཐོག་ནས་ཡོང་གི་འདུག་ཨ་ནི་འཕྲལ་སེལ་འཕྲལ་སེལ་གྱི་ང་ཚོ་ཤི་རྐྱེན་འདྲ་མི་འདྲ་ལ་བརྟེན་ནས་ཡོང་གི་འདུག་འོ་དེ་འདྲ་གི་དེ་ནི་འཆི་བ་དེ་ལ་དེ་ནི་གསུམ་ཡོང་གི་ཡོད་རེད། ད་དེའི་ནང་ནས་ང་ཚོ་ཚེ་ཟད་ནས་འཆི་བ་དེ་ལ་ཡང་དམིགས་བསལ་གྱི་དེ་ནི་རྐྱེན་གྱི་ཟློག་ཐབས་འདྲ་བོ་ད་དེ་འདྲའི་སྐད་ཆ་ཡོད་མ་རེད། དེ་མ་ཡིན་པའི་ང་ཚོ་བསོད་ནམས་ཟད་ནས་འཆི་བ་དེ་དང་ཨ་ནི་ཉམ་ང་བ་དེ་ནི་མ་སྤངས་ཀྱི་སྒོ་ནས་འཆི་བ་གཉིས་པོ་དེ་ལ་ཡང་། ཡང་སོ་སོ་གི་དེ་ནི་ང་ཚོ་ཨ་ནི་ཅིག་གི་དེ་ནི་འདུག་ཡང་ཚེ་སྒྲུབ་ལ་སོགས་པ་དེ་ནི་བྱེད་པ་དང་སོ་སོ་གི་བསོད་ནམས་བསགས་པ་ལ་སོགས་པ་དེ་ནི་བྱེད་པ་ཡིན་ན་ཡང་། དེ་ལ་དེ་ནི་ཡང་ཚེ་ཅིག་གནས་ཐུབ་ཡ་འདྲ་བོ་དང་ཡང་དེ་ནི་ཡོང་གི་ཡོད་ས་རེད། ཚེ་ཟད་པ་དེ་ལ་ཡང་ང་ཚོ་ནམ་རྒྱུན་ཚེ་སྒྲུབ་འདྲ་བོ་དང་དེ་ནི་བྱེད་པ་ལ་སོགས་པ་དང་ཡང་སོ་སོ་གི་བསོད་ནམས་བསགས་པ་འདྲ་བོ་དེ་ནི་བྱེད་པ་ཡིན་ན་ཡང་སོ་སོ་འོ་དེ་ནི་དེ་བར་གྱི་ལ་རྐྱེན་འདི་ཚོ་ཟློག་ནས་ཡང་ཕར་བསྡད་ཚེ་ལོ་མང་པོ་བསྡད་ཐུབ་ཡ་འོ་དེ་ནི་ཁྱད་པར་ཡོང་དགོས་ས་རེད། འོ་དེ། དེ་ཡིན་དུས་སྒང་ལ་ང་ཚོ་ཡང་དམིགས་བསལ་གྱི་དེ་ནི་ཅིག་ཞབས་བརྟན་སྐུ་རིམ་དེ་ནི་སྒྲུབ་ཡ། འོ་དེ་ཚོ་ག་རེ་རེད་ཟེར་གཙོ་བོ་དེ་དེ་ནི་བསོད་ནམས་བསགས་ཡ། དེ་ནི་བསོད་ནམས་བསགས་པ་ཡིན་ན་དེ་ལ་དེ་ནི་སོ་སོ་གི་ཅིག་བསམ་དོན་ག་རེ་ཡིན་པ་ཡིན་ན་དེ་འགྲུབ་ཡ་གི་ཆེད་དུ་འོ་དེ་ནི་བྱེད་དེ་དགོས་རེད། འོ་དེ་ནི་ཅི་རེད། ད་དེ་ནས་ང་ཚོ་འཆི་བ་མི་རྟག་གི་སྐོར་དེ་ལ་ཁ་སང་རྟག་འཛིན་གྱི་རྩ་བ་བྱས་ནས་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་སོ་སོ་གི་རྒྱུད་ལ་ཡ་དེ་ནི་རྟག་འཛིན་འདི་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ལ་དེ་ནི་ང་རྒྱལ་དང་ཕྲག་དོག་དང་ཨ་ནི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དྲག་པོ་དང་ཨ་ནི་དེ་ཡང་པའི་ཆུ་བོ་རྒྱུན་བཞིན་དུ་སོ་སོ་གི་རྒྱུད་ལ་ཡ་དེ་ནི་སྐྱེ་གི་རེད་ཟེར། ད་ཤོག་གྲངས་གཉིས་པ་གི་མགོ་དེ་ལ་ཡོད། ཤོག་གྲངས་གཉིས་པ་གི་མགོ་དེ་ལ། འོ་ཡུལ་གྱི་མགོ་དེ་ལ། འོ་ཆུ་བོ་རྒྱུན་བཞིན་དུ་འཇིག་གོ་ཟེར། ང་ཆུ་རྒྱུག་པ་ནང་བཞིན་བྱས་ནས་རྒྱུན་ཆད་མེད། དཔེར་ན་ང་ཚོ་ཆུ་ཟེར་ཡ་དེ་ཆུ་ཆེན་པོ་ཁ་ལ་འགྲོ་ནས་བལྟ་བསྡད་པ་ཡིན་ན་ཁོ་ཉིན་དང་མཚན་ཡོད་མ་རེད། ཁོ་ཕར་རྒྱུན་མཐུད་ནས་དེ་མར་རྒྱུག་བསྡད་ཡོད་རེད་བ། འོ་དེ་དང་གཅིག་པ་བྱས་ནས་ང་ཚོ་གི་རྒྱུད་ལ་ཡ་དེ་ནི་ཉོན་མོངས་དེ་ཚོ་ཉོན་མོངས་དེ་ཡང་ཤུགས་ཆེན་པོ་དང་དྲག་པོ། འོ་དེ་འདྲ་གི་སོ་སོ་གི་རྒྱུད་ལ་ཡ་དེ་ནི་རྒྱུན་ཆད་མེད་པར་དེ་ནི་འཇུག་གི་རེད། འོ་དེ། ད་དེ་ལས་ཀྱང་ལུས་དང་ངག་དང་ཡིད་ཀྱི་ཉེས་སྤྱོད་བཅུ་དང་། ཉེས་སྤྱོད་བཅུ་ཟེར་དུས་སྒང་ལ་འདི་ག་རེ་ལུས་ཀྱི་སྒོ་ནས་གསུམ། མི་དགེ་བ་བཅུ་དུ་བཤད་ཡོད་རེད་དོན་དག་མི་དགེ་བ་བཅུ་གི་ནང་ནས་ལུས་ཀྱི་སྒོ་ནས་གསུམ་དེ་ག་རེ་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། འོ་དེ་གསུམ་དེ་ལུས་ཀྱི་སྒོ་ནས་གསུམ་དེ་རེད། ངག་དང་ཞེས་པའི་སྒོ་ནས་ངག་གི་སྒོ་ནས་བཞི་རེད། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་དེ་བཞི་དེ་རེད། ད་ཡིད་ཀྱི་སྒོ་ནས་གསུམ་རེད། གསུམ་དེ་ག་རེ་བརྣབ་སེམས། གནོད་སེམས། ལོག་ལྟ། འོ་ད་དེ་བཅུ་པོ་དེ་ལ་ཡང་མི་དགེ་བ་བཅུ་ཟེར་གོ། འདི་ནང་ལ་འདི་ཡིད་ཀྱི་ཉེས་སྤྱོད་བཅུ་དང་ཟེར་དུས་སྒང་ལ་མི་དགེ་བ་བཅུ་པོ་དེ་དང་ཟེར། དེ་ལ་དེ་ནི་མཚམས་མེད་པ་ལྔ། འོ་མཚམས་མེད་ལྔ། སོ་སོ་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། ཨ་ནི་དགེ་འདུན་གྱི་དབྱེན་བྱས་པ། འོ་དེ་ཚོ་མཚམས་མེད་པ་ལྔ་ཟེར་ཡ་དེ་ཚོ་ལྔ་དེ་རེད་བ། མཚམས་མེད་ལྔ་ཟེར། དེ་ལ་ཡང་མཚམས་མེད་པ་ལྔ་ལབ་དགོས་ཡ་ག་རེ་རེད་ཟེར་བ་ཡིན་ན། ད་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སོ་སོ་བཤགས་སྡོམ་ཚུལ་བཞིན་དུ་མ་བྱས་པ་ཡིན་ན། ད་དཔེར་ན་སོ་སོ་ཚེ་འདི་ལ་ཡང་དེ་ནི་མཚམས་མེད་ལྔ་པོ་གང་རུང་ཅིག་བྱས་ཡོད་པ་ཡིན་ན། ད་དེ་ནི་དཔེ་ཁྱོན་ནས་སོ་སོ་འདི་ནི་ཤི་ནས་ཨ་ནི། ད་དེ་ནས་དམྱལ་བ་ལ་དེ་ནི་དཔེ་སྐྱེ་ངེས་པ་རེད་ཟེར། དེའི་བར་ལ་སྐྱེ་གནས་གཞན་གྱིས་བར་མ་ཆོད་པ་བྱས་ནས་ཨ་ནི་ངེས་པར་དུ་དམྱལ་བ་ལ་དེ་སྐྱེ་ངེས་པ་ཡིན་སོང་ཙང་ཁོ་མཚམས་མེད་པ་ཟེར། དེའི་བར་ལ་སྐྱེ་གནས་གཞན་གྱིས་བར་མཚམས་མེད་པ་བྱས་ནས་ད་ལྟ་ལུས་རྟེན་འདི་ལ་ཡང་སོ་སོ་གི་མཚམས་མེད་ཀྱི་ལས་བྱས་ཡོད་པ་ཡིན་ན། དེ་མཚམས་མེད་ལས་དེ་ཡག་པོ་ཅིག་བཤགས་མེད་པ་ཡིན་ན་དེ་ནི་ཁོ་དེའི་བར་ལ་སྐྱེ་གནས་གཞན་གྱིས་བར་མ་ཆོད་པ་ཨ་ནི་ག་དུས་དེ་ནས་དམྱལ་བ་ལ་སྐྱེ་ཡ། འོ་དེ་འདྲའི་ལས་སྟོབས་ཆེ་ཡིན་པའི་ཆ་ནས་ཁོ་ལ་མཚམས་མེད་པ་ཟེར་ནས་འོ་དེ་འདྲའི་གསུང་དགོས་རེད། ད་གཉེན་པོ་སྟོབས་བཞི་ཚང་ཚང་གི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ནི་མཚམས་མེད་ཀྱི་ལས་ཡི་དེ་འདྲ་ཡིན་པ་ཡིན་ན་དག་ཡ་ཡོད་བཤགས་ཡ་ཡོད་རེད་ཟེར་ནས་འོ་དེ་འདྲའི་གསུང་དགོས་རེད། རེད་སོང་ང་། སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས། འོ་རེད། ད་འདི་ཨ་ནི་མཚམས་མེད་པ་དང་། དེ་དང་ཉེ་བ་དང་ཡང་མཚམས་མེད་པ་དང་ཡང་ཆ་འདྲ་བ་དེ་འདྲ་ཡོད་རེད་ཟེར། དེ་དང་ཉེ་བ་ལྔ་ཟེར། འོ་དེ་དང་ཉེ་བ་ལྔ་དེ་ག་རེ་ཟེར། མ་དགྲ་བཅོམ་པ་སུན་ཕྱུང་བ་ཟེར། འོ་དེ། མ་ཡང་ཡིན་པ་དགྲ་བཅོམ་པ་ཡིན་པ་དེ་ནི་དགེ་སློང་མ་དེ་འདྲ་ཡོད་པ། འོ་དེ་ལ་ལོག་པར་སྤྱོད་པ་ཡིན་ན་འོ་དེ་ནི་ཡང་མཚམས་མེད་དེ་ནི་ལྔ་པོ་དང་ཉེ་བ་ཆགས་འགྲོ་གི་རེད། དེ་ནི་བྱང་སེམས་ངེས་གནས་ཟེར་ཡ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་འོ་དེ་འདྲ་བསད་པ་ཡིན་ན་ཡང་མཚམས་མེད་པ་དང་ཡང་འོ་དེ་ནི་ག་རེ་ཟེར། མཚམས་མེད་པ་དང་ཉེ་བ་ཆགས་འགྲོ་གི་རེད། དེ་ནི་སློབ་པའི་དགེ་འདུན་བསད་པ། འོ་སློབ་པའི་དགེ་འདུན་ཟེར་དུས་སྒང་ལ་སློབ་པ་དགེ་འདུན་འཕགས་པའི་དགེ་འདུན་དེ་འདྲ་བསད་པ་ཡིན་ན་འོ་ད་དེ། ཨ་ནི་དགེ་འདུན་གྱི་འདུ་སྒོ་འཕྲོག་པ། ཡང་ང་ཚོ་དེ་ནི་འོ་དེ་ནི་དགེ་སློང་ལ་ཡང་ཕུལ་བཞག་རྒྱུ་ད་དེ་དགེ་འདུན་གྱི་སྡེ་ལ་ཡང་ཕུལ་བཞག་རྒྱུ་གི་རྫས་དེ་སོ་སོ་གི་དེ་ནི་འོ་དེ་ནི་ག་རེ་ཟེར་དེ་བེད་སྤྱོད་བཏང་བཞག་པ་ཡིན་ན་ད་དེ་ཡང་ཉེ་བ་གཅིག་ཆགས་འགྲོ་གི་རེད། ཨ་ནི་མཆོད་རྟེན་བཤིག་པ། འོ་མཆོད་རྟེན་ལ་སོགས་པ་དེ་ནི་བཤིག་པ་ཡིན་ན་ཡང་ཉེ་བ་ལྔ་གི་ནང་ནས་གཅིག་ཆགས་འགྲོ། འོ་དེ་དང་ཉེ་བ་ལྔ་ཟེར་དེ་ཉེ་བ་ལྔ་དེ་དེ་རེད། དེ་ནི་ཉེ་བ་ལྔ་དང་། ད་དམ་པའི་ཆོས་སྤོང་བ་ལ་སོགས་པ། ད་དོན་དག་ག་རེ་རྟག་འཛིན་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཉེས་པ་འདི་ཚོ་ཚང་མ་ཡང་ལས་སླ་བོའི་ཐོག་ནས་འབྱུང་གི་རེད། འབྱུང་གི་ཡོད་རེད་ལབ་པ་རེད། ད་དོན་དག་ད་ཆོས་སྤོང་གི་ལས་འོ་དེ། ད་ང་ཚོ་ཡང་ད་པ་རི་པ་རི་དེ་འདྲ་ཡོང་གི་ར། དཔེར་ན་ང་ཚོ་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་ཟེར་ནས་ཁྱད་པར་འདྲ་བོ་ཆེ། ད་ཐེག་དམན་གྱི་ཆོས་དེ་ཚོ་ང་ཚོ་ཅིག་ཉམས་སུ་ལེན་བྱ་མ་ཡིན་པ་འདྲ་བོ་ཅིག་འོ་ཅིག་ཁྱད་པར་འདྲ་བོ་དེ་འདྲ་མང་པོ་ཅིག་ལྟ། ཡང་ཅིག་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་ཉམས་ལེན་བྱེད་ཡོང་དུས་སྒང་ལ་འོ་སྔགས་ཕྱོགས་ཀྱི་ཉམས་ལེན་དེ་སྤུས་དག་པོ་ཡིན་པ། དེ་མདོ་ཕྱོགས་ཀྱི་ཉམས་ལེན་དེ་ཅིག་སྔགས་ཕྱོགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཅིག་འདུལ་བའི་ཉམས་ལེན་དང་དེ་ཚོ་ཁྱོན་ནས་བྱེད་མ་དགོས་མཁན་འདྲ་བོ་ཅིག་འོ་དེ་འདྲ་གི་ཡང་ལྟ་སྟངས་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚོ་ག་རེ་རེད་ཟེར་དུས་ཁོ་ཆོས་སྤོང་གི་ལས་ཚབས་ཆེན་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ལ་སོགས་པ། དེ་ནི་མི་དགེ་བའི་ལས། ངན་འགྲོ་ལ་སོགས་པའི་སྡུག་བསྔལ་དྲག་པོ་འདྲེན་པར་བྱེད་པ་ལ་མཐུ་ཕུལ་དུ་བྱུང་བ་རྣམས་ཉི་མ་རེ་རེ་བཞིན་ཇེ་རྒྱས་སུ་འགྲོ་ལ། བྱས་ཙང་རྟག་འཛིན་ཟེར་སོ་སོ་གི་དེ་ནི་འཆི་བ་མི་རྟག་པ་དང་སོ་སོའི་རྟག་པར་འཛིན་པའི་རྟག་འཛིན་གྱི་དབང་གིས་འོ་ད་ལས་འདི་ཚོ་ཡིན་ན་ལས་སླ་བོའི་ཐོག་ནས་བསགས་ཐུབ་ཀྱི་རེད། ད་ལས་འདི་འདྲའི་སྟོབས་ཆེན་པོ་འདི་འདྲ་བསགས་པ་ཡིན་ན་ངན་སོང་ལ་སྐྱེ་བ་གི་དེ་ནི་རྒྱུ་དཔེ་དེ་ནི་སྡུག་ཤོས་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ། དེ་དག་གི་གཉེན་པོ་ལེགས་པར་གསུངས་པའི་ཆོས་ཀྱི་བདུད་རྩི་ལ་རྒྱབ་ཀྱིས་ཇེ་ཕྱོགས་སུ་སོང་ནས། འོ་དེ་རེད། ད་དེ་འདྲ་གི་དེ་ནི་མི་དགེ་བ་དང་འོ་དེ་མཚམས་མེད་པ་ལ་སོགས་པའི་གཉེན་པོར་གསུངས་པའི་ཆོས་ཀྱི་བདུད་རྩི། བདུད་རྩི་ཟེར་ན་ང་ཚོ་འོ་དེ་ནི་ད་སྨན་དང་ཡང་འཆི་བ་འཇོམས་བྱེད་འོ་དེ་འདྲའི་བདུད་རྩི་ལ་སོགས་པ་འོ་དེ་ནང་བཞིན་དཔེ་སྦྱར་དགོས་རེད་བ། འོ། ད་དེ་ལས་ཆོས་ལ་ཡང་རྒྱབ་ཀྱིས་དཔེ་ཕྱོགས་འགྲོ་གི་རེད་ཟེར་ཏེ་ད་ཆོས་ལ་བློ་ཁ་ཕྱོགས་གི་མ་རེད་ཟེར་དགོས་རེད་ད། ཇེ་ཕྱོགས་སུ་སོང་ནས། མངོན་མཐོ་དང་ཟེར་དུས་འདི་མངོན་མཐོ་དེ་ལ་མངོན་མཐོ་ལྷ་དང་མིའི་གོ་འཕང་གཉིས་རེད། མངོན་མཐོ་དང་། ངེས་པར་ལེགས་པ་ཟེར་དུས་ངེས་ལེགས་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་རེད། འོ་དེ། ད་དེ་ཚོ་ཐམས་ཅད་ཀྱི་སྲོག་རྩ་བཅད་པ་ཟེར་དེ་སྲོག་རྩ་བཅད་པ་ཟེར་དུས་སྒང་ལ་ག་རེ་ཟེར། དེ་ཚོ་ཚང་མ་ཡང་སོ་སོ་ལ་དེ་ནི་ཐོབ་ཡ་ཁྱོན་ནས་མེད་པ་ཆགས་འགྲོ་གི་ཡོད་རེད། ག་རེ་རེད་ཟེར་དུས་སྒང་སོ་སོ་གི་རྒྱུད་ལ་ཡང་མི་དགེ་བ་སྟོབས་ཆེན་པོ་འདྲ་མི་འདྲ་གི་དེ་ནི་ལས་དེ་འདྲ་ཡོང་གི་ཡོད་རེད། དེ་ནས་དགེ་བ་བྱེད་པ་ལ་དེ་ནི་སྤྲོ་བ་དང་དགེ་བའི་ཕྱོགས་ལ་བློ་ཁ་ཁྱོན་ནས་མ་ཕྱོགས་པ་ཆགས་འགྲོ་ཡོད་སོང་ཙང་། དེ་ནི་སྡིག་པ་འབའ་ཞིག་དགེ་བ་ཅུང་ཟད་ཀྱང་མེད་པ་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ན་ངན་སོང་དང་དེ་ནི་སྡུག་བསྔལ་གྱི་གནས་ལ་ལྷུང་བ་མ་གཏོགས་ཨ་ནི་མཐོ་རིས་ཀྱི་དེ་ནི་རྟེན་བཟང་པོ་ཡང་ཐོབ་ཡ་ཡོད་མ་རེད། དེ་མེད་པ་ཡིན་ན་དེ་ནི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་དེ་སྲོག་རྩ་གཅོད་པ་ནང་བཞིན་ཅིག་ཆགས་འགྲོ་གི་རེད། སྲོག་རྩ་གཅོད་པ་ཟེར་དུས་གང་དེ་ཚོ་ཐོབ་པ་ལ་བར་དུ་གཅོད་པར་བྱེད་པས་ན་སྲོག་རྩ་གཅོད་པ་ཟེར་བ་དང་། ངན་འགྲོ་ཡི་སྡུག་བསྔལ་དྲག་ཅིང་རྩུབ་ལ། དེ་ནི་ག་རེ་ཚ་ཞིང་ཡིད་དུ་མི་འོང་བའི་གནས་སུ། འོ་ད་དེ་རེད་དེ། ད་དོན་དག་ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་གང་རུང་ལ་དེ་ནི་སྐྱེ་འགྲོ་གི་རེད། དེ་ཚོ་སྐྱེ་བའི་གནས་སྐབས་ལ་ད་སྡུག་བསྔལ་ཅིག་མ་གཏོགས་བདེ་བའི་སྐབས་ཡོད་མ་རེད། འོ་དེ་འདྲའི་གནས་སུ་སྐྱེ་གི་རེད། འཆི་བས་ཉེ་བར་བཅོམ་ནས། ད་སོ་སོ་དེ་ནས་པའི་ཤི་ཁ་ལ་མོ་དེ་ལ་ཉེ་བར་བཅོམ་ནས། ལས་ངན་པས་འཁྲུལ་པར་བྱས་པས་ན། ད་སོ་སོ་དེ་ནས་ཤི་བའི་གནས་སྐབས་དེ་ལ་ཡ་དེ་ནས་སོ་སོ་ཚེ་འདི་ལ་ལས་སྡུག་ཅག་རྐྱང་རྐྱང་བསགས་འོང་དུས་སྒང་ལ་དེ་ལས་ངན་པ་དེ་གིས་དེ་ནས་སྐྱེ་བ་ཕྱི་མ་ལ་ཡ་དེ་མ་དེ་ནས་འཁྲིད་འགྲོ་གི་རེད། འཁྲུལ་པར་བྱས་པས་ན། དེ་ལས་མ་རུང་བའི་སྒོ་གཞན་ཅི་ཞིག་ཡོད། ཁ་སང་ནས་ག་རེ་རེད་ཟེར་དུས་སྒང་སྡུག་བསྔལ་དང་ཨ་ནི་འཇིགས་སྐྲག་ཐམས་ཅད་སྐྱེ་ས་གི་སྒོ་གཅིག་ག་རེ་རེད་ཟེར་དུས་སྒང་མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་འདི་རེད་ཟེར་ནས་གསུངས་སོང་ཨ། འོ་ད་དེ་འདི་འདྲའི་གི་ཉེས་སྐྱོན་ཚང་མ་དེ་འབྱུང་ས་གི་སྒོ་ནང་བཞིན་དེ་གཙོ་བོ་གཅིག་རྟག་འཛིན་གི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ཆོས་ལ་འཇུག་པའི་སྒོ་དེ་ཨ་ནི་མི་རྟག་པར་འདུ་ཤེས་པའི་འདུ་ཤེས་དེ་རེད་ཟེར་དགོས་ཡག་གི་རྒྱུ་མཚན་འདི་དེ་རེད། ང་ཚོའི་རྒྱུད་ལ་ཡ་དེ་ནི་ངེས་པར་དུ་མི་རྟག་པར་ལ་དེ་ནི་ཅིག་སོ་སོ་གི་གོ་བ་ཡག་པོ་ཅིག་དང་མི་རྟག་པའི་ཕྱོགས་ལ་ཡ་དེ་ནི་སོ་སོ་བློ་ཁ་ཡག་པོ་ཅིག་ཕྱོགས་པ་ཡིན་ན། ཆོས་བྱས་ན་ཡང་ཆོས་དེ་དཔེ་རྣལ་མ་ཅིག་དང་ཆོས་སྤུས་དག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ད་དེ་ནི་ཅིག་མིན་ན་ཁ་ཙམ་ཚིག་ཙམ་མ་གཏོགས་མེད་པ་ཡིན་ན་ཆོས་བྱེད་ཡ་དེ་ཡང་ཁ་ཙམ་ཚིག་ཙམ་མ་གཏོགས་དེ་ནི་ཡོང་གི་ཡོད་མ་རེད་བ། འོ་དེ་རེད། ད་འདི་བཞི་བརྒྱ་པ་ལས་ཀྱང་། ད་བཞི་བརྒྱ་པའི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ཏེ། ད་འདི་ཚོ་ཚང་མ་འདི་ལམ་རིམ་གྱི་ཚིག་རྐྱང་རྐྱང་རེད་ད། རེད་སོང་ཨ། གང་ལ་འཇིག་རྟེན་གསུམ་མངའ་བདག་རང་ཉིད་འཆི་བདག་བྱེད་པོ་མེད། ཡོད་དེ། མནལ་བཞིན་གཉིད་ལོག་ན། དེ་ལས་མ་རུངས་གཞན་ཅི་ཡོད། འོ་ཞེས་གསུངས་པ་དང་། འོ་ད་དེའི་ནང་ལ་ཡང་འདི་ནི་གསུང་དགོས་རེད། ད་བཞི་བརྒྱ་པའི་ནང་འདི་གང་ལ་ཟེར་ཏེ་གང་ཟག་གང་ལ་ཟེར། གང་ཟག་གང་ཞིག་ལ་ཟེར་འགྲོ་ཅིག་འོ་དེ། ད་འཇིག་རྟེན་གསུམ། འཇིག་རྟེན་ཟེར་ཏེ་ང་ཚོ་ལ་འཇིག་རྟེན་ལབ་དགོས་རེད། ང་ཚོ་ལ་ཡང་འཇིག་རྟེན་ལབ་དགོས་ག་རེ་རེད་ཟེར། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ཡོད་སོང་ཙང་ང་ཚོ་ལ་འཇིག་རྟེན་པ་ལབ་དགོས་འདུག་ང་ཚོ་ལ་འཇིག་རྟེན་པ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར། སྐྱེ་ཞིང་འཇིག་པའི་ཆོས་ཅན་གྱི་ཕུང་པོ་ལ་བརྟེན་གྱི་ཡོད་སོང་ཙང་ང་ཚོ་ལ་འཇིག་རྟེན་པ་ལབ་དགོས་རེད། ད་འཇིག་རྟེན་གསུམ་ཟེར་དུས་སྒང་ལ་ང་ཚོ་ཁམས་གསུམ་དེ་ལ་གོ་བཞག་ན་འགྲིག་གི་རེད། དཔེར་ན་འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ། ཁམས་གསུམ་གྱི་སེམས་ཅན་དེ་ཚོ་ལ་ཡང་འཇིག་རྟེན་པ། འཇིག་རྟེན་པ་ལབ་དགོས་ཡ་ག་རེ་ཟེར། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ཡོད་སོང་ཙང་འཇིག་རྟེན་པ་ཟེར། འཇིག་རྟེན། ཨོ། དེ་འདྲའི་གི་དེ་ནི་འཇིག་རྟེན་གསུམ་པོ་ལ། ད་འདི་མངའ་བདག་ཟེར་དེ་ག་རེ་རེད། འཇིག་རྟེན་གསུམ་པོ་དེ་ལ་ཡང་མངའ་བསྒྱུར་མཁན་དབང་བསྒྱུར་མཁན་དེ་ག་རེ་རེད་ཟེར་དུས་སྒང་ལ་འཆི་བ་མི་རྟག་པ་དེ་རེད། དབང་བསྒྱུར་མཁན་དེ་ཧ་གོ་སོང་། ང་ཚོ་སྐྱེ་ཞིང་འཇིག་པའི་ཕུང་པོ་ལ་བརྟེན་ཕྱིན་ཆད་ལ། ཐ་མ་དེ་ལ་འཆི་བ་ལས་མ་འདས་པ་རེད། དེ་ཡིན་དུས་སྒང་ལ་འདི་མངའ་བདག་ཟེར་དེ་འོ་དེ་ནི་འཆི་བ་མི་རྟག་པ་ལ་གོ་དགོས་རེད། ཨོ། མངའ་བདག་དེ། ཨོ། འཇིག་རྟེན་གསུམ་པོ་ལ་དེ་ནི་མངའ་བསྒྱུར་མཁན་ཟེར་ན་འགྲིག་གི་འདུག་ཨོ་དེ་ཁོ་ལ་ཡ་དེ་ནི་ག་རེ་ཟེར། དེ་ནི་ང་ཚོ་ཚེ་སྲོག་འཕྲོག་པར་བྱེད་པའི་དེ་ནི་བདག་པོའམ་མངའ་བསྒྱུར་མཁན་ཚོ་འགྲོ་བོ་དེ་ག་རེ་རེད་ཟེར་ན་འཆི་བ་མི་རྟག་པ་དེ་རེད། སྲིད་པ་འཁོར་ལོ་གི་རི་མོ་གི་དེ། ད་ལྟ་དེ་འཁོར་ལོ་འདྲ་བོ་དེ་འདི་རིགས་སེམས་ཅན་ཞེད་སྣང་ཚ་བོ་འདྲ་བོ་ཅིག་གི་གཟུགས་བརྙན་ཅིག་བྲིས་ནས་འདི་འདྲའི་རྐང་པ་གཉིས་ལག་པ་གཉིས་ཁ་ད་འདི་རིགས་བྱས་ནས་ཟུམ་བསྡད་མཁན་ཅིག་འདུག་འོ་དེ་དོན་ལ་དེ་འདྲའི་སེམས་ཅན་ཅིག་གི་དེ་ནས་ཟུམ་བསྡད་ཡོད་པ་ཅིག་རེད་པས་ཟེར་ན་མ་རེད། དེ་གི་ག་རེ་མཚོན་དགོས་རེད་ཟེར། འཆི་བ་མི་རྟག་པ་མཚོན་དགོས་རེད། དེ་རི་མོ་དེ་ག་རེ་ཟེར། ང་ཚོ་སྐྱེས་ཕྱིན་ཆད་ལ་འཆི་བ་ལས་མ་འདས་པ་རེད་ཟེར། འོ་དེ་མཚོན་དགོས་རེད། འོ་དེ་འདི་མངའ་བདག་དེ་དེ་རེད་ཟེར། ད་རང་ཉིད་འཆི་བདག་བྱེད་པོ་མེད་ཟེར་དེ། དེ་འདྲའི་གི་འཆི་བ་མི་རྟག་པ་དེ་གི་ང་ཚོ་འཇིག་རྟེན་གསུམ་གྱི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡ་དེ་ནི་ཁོ་ཨ་ནི་ཁོ་ཚེ་སྲོག་འཕྲོག་པ་ལ་དེ་ནི་མངའ་བསྒྱུར་མཁན་དེ་ལ་ཡ་ཁོ་རང་ལ་དམིགས་བསལ་གྱི་ཡང་དེ་ནི་ཅིག་དེ་ལས་ལོགས་སུ་ད་འཆི་བ་མི་རྟག་ལས་ལོགས་སུ་ང་ཚོ་དེ་འཆི་བ་ལ་མངའ་བསྒྱུར་མཁན་འདྲ་བོ་དང་བྱེད་པ་པོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་ཡོང་གི་ཡོད་མ་རེད། དེ་འདྲ་གི་འཆི་བ་མི་རྟག་པ་དེ་ལ་ང་ཚོ་ལ་ཡ་དེ་ང་ཚོ་ཚེ་སྲོག་འཕྲོག་པ་ལ་ཁོ་རང་དབང་ཆ་ཚང་དབང་ཆ་ཆ་ཚང་དུ་ཁོ་ལ་ཡོད་རེད། ཡོད་དེ། ཡོད་དེ། རྒྱུ་མཚན་དེས་ན། ང་ཚོ་དེ་ནི་འཆི་བདག་གི་ཁ་ནང་ལ་ང་ཚོ་བསྡད་བཞིན་དུ་འཆི་བ་མི་རྟག་གི་དེ་ནི་ཁོ་རང་བཞིན་དུ་གནས་བཞིན་དུ་ད་ལྟ་ཡ་དཔེ་ལྷོད་ལྷོད་བྱས་ནས་མནལ་བཞིན་ཟེར་ན་དཔེ་ལྷོད་ལྷོད་བྱས་ནས་གཉིད་ཁུག་པ་ནང་བཞིན་བྱས་ནས་ང་ཚོ་ད་ལྟ་དཔེ་ལྷོད་ལྷོད་འདྲ་བོ་བྱས་ནས་བསྡད་པ་ཡིན་ན་ད་དེ་ལས་མ་རུང་བ་ད་དཔེ་ཁྱོན་ནས་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། ང་ཚོ་གི་ཚེ་སྲོག་དང་འཆི་བ་མི་རྟག་གི་འཕྲོག་ལ་ཉེ་བ་ཅིག་དང་ཁོ་གི་དཔེ་ག་རེ་ཟ། ཁོ་གི་ང་ཚོ་སེམས་ཅན་ཞེད་སྣང་ཚ་བོ་འདྲ་བོ་ཅིག་ན་ཁོ་གི་མཆེ་བ་བར་རིགས་ལ་ང་ཚོ་བསྡད་བསྡད་པ་ན་ཁོ་ཟ་ཡ་ལ་དེ་དཔེ་ངེས་པ་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་འཆི་བ་མི་རྟག་གི་འོ་དེ་ནི་དྲུང་དུ་དཔེ་བསྡད་བཞིན་དུ་ད་ལྟ་ཁོ་སོ་སོ་ཅིག་དཔེ་གཉིད་ལོག་པ་ནང་བཞིན་བྱས་ནས་སོ་སོ་ལྷོད་ལྷོད་འདྲ་བོ་བྱས་ནས་དེ་འདྲའི་བསྡད་པ། ཡང་ན་ནི་འཇིག་རྟེན་གྱི་ཕྱོགས་ལ་ཡ་དེ་ནི་བྱ་བ་མང་པོ་ཅིག་ལ་མགོ་འཁོར་ནས་དེ་འདྲའི་བསྡད་པ་ཡིན། ད་དེ་ལས་མ་རུང་བ་གཞན་ཡོད་མ་རེད། ད་དེ་སྡུག་ཤོས་ཅིག་ཆགས་ཡོད་རེད་ཟེར་དུས་སྒང་ལ་ག་རེ་གསུང་དགོས་རེད་ཟེར་དུས་ང་ཚོ་སོ་སོ་དེ་ནི་འཆི་བའི་གནས་སྐབས་དེ་ལ་འཇིགས་སྐྲག་སྣ་ཚོགས་ཅིག་སྡུག་བསྔལ་སྣ་ཚོགས་ཅིག་མྱོང་ནས་ང་ཚོ་ཤི་གེ་བྱེད་ཀྱི་འདུག་ཨ་ཟེར། འཆི་བའི་གནས་སྐབས་ལ་ཡང་སོ་སོ་ཚེ་འདི་ལ་ཡང་དཀའ་ལས་བརྒྱབ་ནོར་ལོངས་སྤྱོད་དང་ཅིག་གཉེན་ཉེ་ཚན་དོན་ལ་ད་དེ་འོག་ལ་ཡང་སྐྱོན་ཅིག་གི་ནང་ལ་ཡོང་གི་རེད། འོ་དེ་བདེན་པའི་དཀའ་ལས་མང་པོ་ཅིག་བརྒྱབ་ནས་ཤི་ཁ་ལ་མོ་དེ་ལ་ཡང་དཔེ་སོ་སོ་འཆི་བའི་སྡུག་བསྔལ་གྱི་ཚོར་བ་ཚང་མ་དེ་སོ་སོ་གཅིག་པུ་མྱོང་གི་བྱེད་ཀྱི་རེད་མ་གཏོགས་གཉེན་ཉེ་ཚན་སྟོང་ཕྲག་མང་པོ་གིས་སོ་སོ་མཐའ་ནས་བསྐོར་བསྡད་ཡོད་པ་ཡིན་ན་ཡང་དེ་ཚོ་མི་གཅིག་གིས་ཡང་སོ་སོ་གི་སྡུག་བསྔལ་སྣ་གཅིག་མྱོང་ཡག་གི་རོགས་པ་དེ་ནི་ཁྱོན་ནས་ཐུབ་ཀྱི་མ་རེད། སྡུག་བསྔལ་གྱི་ཚོར་བ་ག་འདྲ་ཅིག་ཡོད་པ་ཡིན་ན་འཆི་ཁ་ལ་མོ་དེ་ཡ་ལ་སོ་སོ་གཅིག་པུ་མྱོང་གི་བྱེད་ཀྱི་རེད། ད་ཤི་བའི་གནས་སྐབས་དེ་ལ་ཡང་འཇིག་རྟེན་ཕྱི་མ་འགྲོ་བའི་གནས་སྐབས་ལ་སོ་སོ་གི་ཅིག་ཆོས་འདྲ་བོ་ཅིག་དང་སེམས་རྒྱུད་ལ་བག་ཆགས་བཟང་པོ་ཅིག་ཡོད་པ་ཡིན་ན་དེ་གི་ཕན་ཐོགས་ཀྱི་རེད། དེ་ལས་གཞན་པ་གི་ང་ཚོ་དཔལ་འབྱོར་དང་ནོར་ལོངས་སྤྱོད་དང་ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད། འོ་དེ་ཆ་ནས་སོ་སོ་ད་འདི་ཡ་དཔེ་འཆི་བ་དེ་འདྲའི་གི་དཔེ་འཆི་ལ་ཉེ་བ་གི་དེ་འདྲའི་ཅིག་གི་ཁ་ལ་བསྡད་བསྡད་བཞིན་དུ་ད་ལྟ་སོ་སོ་ལྷོད་ལྷོད་འགྲོ་བོ་བསྡད། ཡང་ན་ནི་ཅིག་བྱ་བ་ཕལ་པ་ལ་མགོ་འཁོར་ནས་བསྡད་བསྡད་ཡོད་པ་ད་ཧ་ཅང་གི་དཔེ་ང་ཚོ་མ་རུང་བ་ཅིག་རེད། སྔ་མ་རྒན་ཐུབ་བསྟན་དཔལ་བཟང་གིས་དེ་འདྲ་གསུང་གི་འདུག་ཨ་ནི་རྒན་ཁོང་རིགས་ལ་དེ་ནི་མཚམས་པ་བ་ངོ་ཤེས་པ་ཅིག་ཡོད། ཨ་ནི་མཚམས་པ་བ་དེ་དཔེ་ཤུགས་ཆེན་པོ་ན་ནས་ཕྱིས་སུ་དེ་ནི་སྨན་ཁང་ལ་ཕེབས་པའི་སྐབས་ལ་ད་སྨན་པ་ཚོ་གིས་བརྟག་དཔྱད་ཡག་པོ་བྱས་འོང་དུས་སྒང་ལ་འོ་ད་དེ་བཅོས་མེད་ཀྱི་ན་ཚ་ ཆགས་ཚར་འདུག་ད་ག་ཚོད་བསྡད་ན་ཟླ་བ་གསུམ་དེ་འདྲ་གི་མ་གཏོགས་ཚེ་མི་འདུག་དེ་འདྲ་ག་ལ་ད་ཁྱེད་རང་ཅིག་ཞག་གཅིག་དང་དེ་ནས་བསྡད་མ་བསྡད་མི་འདུག་དེ་ལས་སོ་སོ་ཤག་ལ་འགྲོ་ནས་ཁྱེད་རང་ཚོ་ཅིག་ཆོས་ཀྱི་ཐོག་ནས་ག་རེ་འདི་ཡོད་པ་ཡིན་ན་དེ་བྱས་ན་ཡག་ག་ཡོད་རེད་ཟེར། ཨ་ནི་མ་གཏོགས་ཁྱེད་རང་སྨན་བཅོས་བྱེད་ཡ་མི་འདུག་ཟེར་ནས་ཁོ་ཡར་བཏང་རེད་ཟེར། ཡར་བཏང་བའི་སྐབས་ལ་དེ་ནས་རྒན་དགེ་འདུན་དཔལ་བཟང་ནས་ཁོང་ལ་ཐུག་པའི་སྐབས་ལ་ཨ་ནི་དེ་འདྲ་བྱུང་། དང་པོ་སྔོན་ལ་ཏོག་ཙམ་ཅིག་སེམས་ལ་ཡ་ཅིག་བདེ་མ་བདེ་ཅིག་བྱུང་སོང་ཟེར། ཕྱིས་སུ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཨ་ནི་མ་བདེ་བ་སྐད་ཁུ་ཅིག་མི་འདུག་ཟེར། ཁོང་གིས་ག་རེ་གསུང་གི་འདུག་ཟེར་ན། ང་རང་ཚོ་ཚང་མ་དེ་ནི་དོན་དག་ག་རེ་ཟེར། དེ་བཅོས་མེད་ཀྱི་ན་ཚ་ལ་ག་རེ་ཀེན་སར་ཟེར་གི་འདུག་ང་ཚོ་ཚང་མ་ཀེན་སར་ནད་པ་རེད་ཟེར་གི་འདུག་ཟེར། ག་རེ་བྱས་ནས་ལབ་ཡིན་ད། གཅིག་བྱས་ན་ང་སྔོན་ལ་ཤི་ད་ངའི་ད་ལྟ་ནད་གཡོག་ཅིག་ཁོ་རང་ལ་ནད་གཡོག་ཅིག་ཡོད་ས་ར། ནད་གཡོག་སྔོན་ལ་ཤི་ཁྱོད་ནི་ལབ་ཐུབ་གི་མ་རེད་ཟེར། གཅིག་བྱས་ན་ང་དང་ངའི་ནད་གཡོག་གཉིས་བྱས་པ་ཡིན་ན་ནད་གཡོག་སྔོན་ལ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར། དེ་ནི་ང་ཚོ་ཚང་མ་དེ་ནམ་ཤི་ལ་ངེས་མེད་ཡིན་སོང་ཙང་ང་ཚོ་ཚང་མ་དོན་མདོར་བསྡུས་བཞག་པ་ཡིན་ན་བཅོས་མའི་ནད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་གསུང་གི་འདུག་ས། ཁོ་རང་གོ་ད་དེའི་སྐབས་ལ་ཁོ་རང་གི་དེ་ནས་ཟླ་བ་ད་ག་ཚོད་བསྡད་པ་ཡིན་ན་དེའི་སྐབས་ལ་ཉམས་ལེན་དུ་དཔེ་དེ་འདྲ་བྱས་ནས་དཔེ་བསམ་བློ་བཏང་དུས་སྒང་ལ་ཉམས་ལེན་དུ་ཞེ་པོ་ཅིག་བྱུང་དེ་འདྲ་གསུང་གི་འདུག་ཟེར་གི་འདུག་འོ་བསམ་བློ་བཏང་ཤེས་མཁན་ཡིན་པ་ཡིན་ན། ང་ཚོ་འདི་འདྲ་ལ་སློབ་སྦྱོང་བྱས་སོ་སོ་སྔོན་ནས་སོ་སོ་གཟུགས་པོ་འཐག་པོ་ཡིན་པའི་སྐབས་དང་ལོ་ཆུང་བའི་སྐབས་ལ་སོ་སོ་ལ་གྲ་སྒྲིག་ཅིག་དང་དེ་འདྲ་ཡོད་པ་ཡིན་ན་དེ་འདྲ་གི་སོ་སོ་དེ་ན་ཚ་ཛ་དྲག་དང་ཤི་ཁ་ལ་མོ་དེ་ལ་སོ་སོ་བློ་བརྟན་པོ་བྱས་ནས་བསམ་བློ་བཏང་ཐུབ་མཁན་ཡོང་གི་འདུག་ད་ག་ནང་བཞིན་ང་ཚོ་གྲྭ་ས་ལ་བསྡད་པའི་སྐབས་ལ་ཡང་དེ་ནི་རྒན་རྣམ་པ་ཚོ་དངོས་གནས་དྲང་གནས་དེ་འདྲ་ཡོད་རེད། འོ་དེ་ནི་སོ་སོ་ཨ་ནི་ཅིག་ན་ཚ་ཤུགས་ཆེན་པོ་དེ་འདྲ་ཡོང་པ་ཡིན་ན་ཡང་སྨོན་ལམ་དང་དེ་འདྲ་བརྒྱབ་ནས་དཔེ་སེམས་བརྟན་པོ་བྱས་ནས་མ་གཏོགས་ཅིག་ན་ཚ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ར་ཨ་ན་ད་དེ་འདྲ་གི་ཁྱོན་ནས་མི་འདུག་ཨ་ནི་གྲོངས་པའི་སྐབས་ལ་ཡིན་ན་ཡང་ལྷོད་ལྷོད། འོ་དེ་ནི་ངའི་རྒན་ལགས་ཅིག་ཡོད་རེད། དངོས་གནས་དྲང་གནས་དེ་ཁོང་རང་དཔེ་ད། ཤི་ཁ་ལ་མོ་རང་ང་དེ་ནི་བྱས་ནས་མཉམ་དུ་བསྡད། འོ་དེ་ང་ཚོ་དང་པོ་ནས་ག་རེ་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་ཏུ་ཁོ་རང་འདི་འདྲས་བྱས་ནས་ཡར་ཉལ་བསྡད་ཡོད་པ་ཡིན་ན་ཁོ་རང་གི་མདུན་འདི་ལ་ཚུར་བསྐོར་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་དེ་ནས་ང་ཚོ་སྦྱར་བཞག་ཡིན། ཨ་ནི་ང་པར་རིས་མཛད་མཁན་གྱིས་ང་འདི་འདྲས་བྱས་ནས་ཡར་ལག་པ་འདི་འདྲས་བརྡ་བྱས་ནས་ང་ཨ་ནི་ང་རྒན་གྱི་འདི་གདན་ཁྲི་སྒང་ལ་བལྟས་ཚེ་དེ་ནས་རྒན་གྱི་ལག་པ་ལ་འདི་འདྲས་བྱས་འདི་འདྲས་བྱས་ནས་བལྟས་ཚེ་གཟིམ་ནས་རྒན་གྱིས་ང་འདི་ཚོ་ལ་འདི་འདྲས་བྱས་ནས་བལྟས་ཚེ། ང་ལ་འཆམ་པོ་འགྲོ་བྱེད། དེ་ནི་པར་རིས་ང་དེ་བསྡད་དེ་ཁོ་ང་ལ་ཕ་དེ་ག་རེ་ཟེར་ཁ་ཐུག་རྒྱལ་བ་རིན་པོ་ཆེ་ཡུལ་གྱི་སྐུ་པར་དུ་མཇལ་མི་ཐུབ་འོང་དེ་གང་ལ་ངས་གཡོར་བསྡད་དགོས་ར། དེ་ནི་གང་ལ་པར་རིས་ང་འདི་ནི་བྱས་ནས་ཕ་བལྟས་ཚེ་ཁྱོད་རང་མར་བསྡད་ཤོག་འོ་དེ་ནི་གསུངས་འདུག་དེ་ནི་བྱས་ནས་དེ་ནི་ལ་ལོ་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་གསོལ་བ་བཏབ། དེ་ནི་བྱས་ཨ་ནི་ག་ལེ་ལེ་དེ་ནི་བྱས་ནས་འོ་ཕེབས་འགྲོ་གི་འདུག་འོ་ད་དེ་འདྲ་ཡོང་གི་རེད། ད་དོན་དག་སོ་སོ་སྔོན་ལ་ཡ་ཅིག་སློབ་སྦྱོང་དང་ཅིག་བློ་ལ་ཡ་སྦྱང་བརྡར་ཅིག་ཡོད་པ་ཡིན་ན་དེ་འདྲ་གི་སོ་སོ་དཀའ་ལས་འཕྲད་པའི་སྐབས་ལ་ཡ་དེ་ནི་ཏག་ཏག་བསམ་བློ་བཏང་ཐུབ་ཡ་ཅིག་དེ་འདྲ་ཡོང་གི་འདུག་འོ་དེ་ནི་ད་ག་ནང་བཞིན་ང་ཚོ་གྲྭ་ཚང་གི་མཁས་ཟུར་ཅིག་རེད། ང་ཚོ་རྒན་ལགས་ས་དཔེ་སྐྲུན་འགྲོ་བའི་སྐབས་ལ་ང་ཚོ་དེ་ཡར་མར་འགྲོ་དུས་སྒང་ལ་རྒན་པར་རིས་པར་རིས་ཕྱི་ལོགས་དེ་ཚོ་ལ་དེ་འདྲ་དེ་རྒན་དེ་ཡང་ད་དེ་བཅོས་མེད་ཀྱི་ན་ཚ་དེ་ཆགས་ནས་དེ་འདྲ་བྱས་ཏེ་རྒན་གྱིས་གུ་ཆི་ད་ཁྱེད་རང་ཚོ་ང་སྨན་ཁང་ནང་ཁྱོན་ནས་མ་ཁྲིད་རོགས་གྱིས། ག་རེ་རེད་ཟེར་ན་ཁོ་ཚོ་གཅིག་བྱས་ན་ང་ལ་སྨན་ཁབ་འདྲ་མི་འདྲ་བརྒྱབ་ནས་ང་དཔེ་དེ་ག་བཀྲེན་པ་འཐོར་ཡ་འདྲ་བོ་དང་དེ་འདྲ་བྱས་བཞག་པ་ཡིན་ན་ད་ང་རང་མི་ཚེ་ཁོ་རང་ལ་ཡ་སློབ་སྦྱོང་བྱེད་ཡ་དེ་བསམ་བློ་བཏང་ང་ཤི་ཁ་ལ་མོ་དེར་ངས་བསམ་བློ་བཏང་མ་ཐུབ་པ་ཡིན་ན་དེ་ང་ཕངས་པོ་འདུག་ང་སྨན་ཁང་འགྲོ་གི་མེད་ཟེར། འོ་དེ་འདྲ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་དེ་དཔེ་ན་ཟུག་དཔེ་ཆེན་པོ་འདུག་ཟེར་གི་འདུག་ང་ཚོ་ཕར་མཇལ་བ་ཡིན་ན་རྒན་ཕར་མཇལ་བ་ཡིན་ན་དཔེ་ང་ཚོ་ཕར་ཡར་མར་དེ་འདྲ་འགྲོ་བའི་སྐབས་ལ་ང་ཚོ་དེ་འདྲ་ཡར་མར་འགྲོ་དུས་པར་རིས་པར་རིས་རྒན་མཇལ་ཐུབ་གི་རེད། འོ་དེ་ནས་ཡོང་དུས་ག་ཚོད་ང་ཚོ་ལ་ཚུར་ལྟ་ནས་དཔེ་བཞད་མོ་བྱས་དེ་འདྲ་བྱས། འོ་དེ་ནས་ཕར་ལྟ་ན་ན་ཚ་ཁྱོན་ནས་མེད་དེ་ཉིན་འགྲོ། འོ་དེ་འདྲ་འདུག་ཨ་ཡ། ཡ་ད་དེ་ཚོ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས། ག་རེ་ང་ཚོ་ལ་ད་ཤི་བ་ནི་ཡོང་ཐག་ཆོད་པ་རེད། ད་དེ་སུ་གང་བྲོས་ས་རག་གི་མ་རེད། ཡོད་རོགས་ཡ། དཔལ་འབྱོར་ཡོད་ནི་དཔལ་འབྱོར་སྤྲད་ས་ཡོད་མ་རེད། འོ་སོ་སོ་ཅིག་བློ་ཁོག་ཡོད་ནི་ཁོ་ལ་འཛིང་ས་ཡོད་མ་རེད། ཨ་ནི་ཅིག་འོ་ད་ག་རེ་ཡིན་པ་ཡིན་ན་ཁོ་འཆི་བ་ལས་ཐར་ས་ཁྱོན་ནས་མི་འདུག་ཨ། སྔ་སེ་སེ་ནས་སོ་སོ་གི་གོ་སྒྲིག་འདྲ་བོ་དུ་མ་སོང་ན་ཏག་ཏག་ཅིག་ཡོད་པ་ཡིན་ན་ཨ་ནི་ཏག་ཏག་ཅིག་སོ་སོ་དེ་འདྲའི་གི་སྐབས་ལ་བསམ་བློ་བཏང་ཐུབ་ཡ་ཅིག་འོ་དེ་འདྲ་ཡོང་དགོས་རེད། ཡ་ད་དེ་ཅེས་གསུངས་པ་དང་། ད་སྤྱོད་འཇུག་ལས་ཀྱང་ད་འདི་སྤྱོད་འཇུག་གི་ཚིག་དེ་ཚོ་མང་ཆེ་བ་དེ་ལམ་རིམ་ཆེན་མོ་ནང་ལ་མི་འདུག་དེ་ཡིན་ན་ཡང་ད་ལྟ་སྤྱོད་འཇུག་གི་ད་ལྟ་འདི། འདི་ནི་བཤགས་པའི་ལེའུ་གི་ནང་ལོགས་ལ་དེ་འདི་ཚོ་ཚང་མ་དེ་ཡོད་རེད། ངས་དེ་ཚོ་ཚང་མ་དེ་ཚོ་འདི་ནི་འདི་ནང་ལ་ངས་དེ་ཡང་འདི་གོ་རྟགས་འདྲ་བོ་འདི་ནང་ལ་ད་ལམ་རིམ་ནང་ལ་མེད་འགྱོ་གང་ཡིན་པ་ད་ངས་གོ་རྟགས་འདྲ་བོ་ནང་ལ་བཅུག་བཞག་ཡོད། ཡང་ང་ཚོ་ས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 ོ་གི་གང་འདོད་འདོད་བྱས་ནས་དེ་འདྲའི་གི་ལམ་རིམ་གི་ཚིག་གི་ནང་མཉམ་དུ་འདྲ་མ་འདྲ་སྤྲད་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་གང་ལ་ང་རང་དེ་ནང་ལ་ཡང་རྟགས་བརྒྱབ་ནས་དེ་འདྲ་བཞག་བཞག་ཡོད། འོ་དེ། ད་འདི་ག་རེ་རེད་ཟེར་འདི། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་ འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ་ནི་ཟེར་བ་དེ། ད་སོ་སོ་ང་ཚོ་དཔེར་ན་ཚེ་འདི་ལ་ཡིན་ན་སོ་སོ་གི་སྡིག་པ་འདྲ་མི་འདྲ་ཅིག་བསགས་ཀྱི་ཡོད་རེད། ད་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་སྔ་མ་ནས་དཔེ་ང་ཚོ་དཔེ་སྡིག་པ་འདྲ་མི་འདྲ་ཅིག་དེ་འདྲའི་བསགས་བསྡད་ཡོད་རེད་ད། ད་ཡིན་ན་ཡང་སྡིག་པ་བཤགས་པའི་གོ་སྐབས་དེ་ད་ང་ཚོ་ད་རེས་ཀྱི་མི་ལུས་འདིའི་ཐོག་ནས་གོ་སྐབས་དེ་རག་གི་ཡོད་རེད། སོ་སོ་གི་སྡིག་པ་བཤགས་པ་ཡིན་ན་བཤགས་ངེས་པ་ཅིག་དང་བཤགས་ཤེས་པ་ཅིག་དང་ཅིག་བཤགས་པའི་གོ་སྐབས་ཡོད་པ་ཅིག་ང་ཚོ་རག་བསྡད་ཡོད་རེད། ལུས་རྟེན་ཅིག་རག་བསྡད་ཡོད་རེད། འོ་འདིའི་སྐབས་ལ་ཡང་དེ་ནི་སོ་སོ་བཤགས་སྡོམ་ཅིག་བྱེད་མ་ཐུབ་ནས་སོ་སོ་ཅིག་དེའི་སྡིག་པ་དེ་ཚོ་ཚང་མ་དེ་སོ་སོ་གི་སེམས་རྒྱུད་ལ་འཁྱེར་ནས་ཅིག་འགྲོ་བ་ཡིན་ན། ད་དཔེ་མི་སྲིད་ཉིད་ཀྱི་སོ་སོ་ལ་མ་འོངས་པ་ན་དཀའ་ངལ་མ་གཏོགས་ཡོང་གི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་འདི་སྡིག་པ་བྱེད་བཞིན་དུ་འཆི་བའི་འཇིགས་ནས་ཟེར་ནས་སྐྲག་ནས། འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ་ནི། དེ་ནི་འགྱོད་པ་ཤུགས་ཆེན་པོ་བྱེད། དེ་ཡང་དཀོན་མཆོག་དང་དེ་འདྲ་ལ་ཡང་དེ་ནི་སྐྱབས་འགྲོ་བྱེད་པ་ནི། བདག་ནི་སྡིག་པ་མ་བྱང་བར། བདག་ཟེར་དེ་ང་ཟེར་དགོས་རེད་བ། འོ་སོ་སོ་གི་དེ་ནི་ཚེ་འདི་དང་ཚེ་འཁོར་ཐོག་མེད་ནས་དཔེ་སྡིག་པ་འདྲ་མི་འདྲ་མང་པོ་ཅིག་བསགས་ཡོད་རེད། དེ་ཚོ་ཚང་མ་ཡང་དེ་ནི་བཤགས་སྡོམ་བྱེད་མ་ཐུབ་པར། སྔོན་དུ་བཀུམ་པར་འགྱུར་དུ་མཆིས། སྔོན་དུ་སྡིག་པ་བཤགས་སྡོམ་མ་བྱས་པའི་སྔོན་ལ་ཡང་བཀུམ་པ་ཟེར་ན་འཆི་ཤོར་བ་ཡིན་ན། འོ་འཆི་བ་གི་ཉེན་ཁ་ཡོད་རེད་ཟེར། འདི་བཀུམ་པར་འགྱུར་དུ་མཆིས་ཟེར་ཏེ། འོ་དེ་ནི་སྡིག་པ་བཤགས་སྡོམ་མ་བྱས་པའི་སྔོན་ལ་ཡང་དེ་ནི་འཆི་བ་མང་པོ་ཡོང་གི་ཡོད་རེད། འགྱུར་དུ་མཆིས། ཇི་ལྟར་འདི་ལས་ངེས་ཐར་བར། ད་ཇི་ལྟར་ཟེར་ཏེ་ཇི་ལྟར་དེ། བདག་དེ་ནི་སྡིག་པ་དང་དེ་ནི་གི་དཔེ་མི་དགེ་བ་ལ་སོགས་པ་འདི་ལས་ངེས་པར་དུ་དེ་ནི་ཅིག་ཐར་ཐབས་ཅིག་ངེས་པར་བྱེད་དགོས་འདུག། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་དེ་ལ་ཡང་དངོས་གནས་དྲང་ནས་སོ་སོ་གི་ཅིག་སྡིག་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཅིག་བཤགས་སྡོམ་བྱེད་ཡ་དང་དེ་ཚོ་ལས་ཐར་ཡ་ཅིག་དང་དེ་ཚོ་དང་བྲལ་ཐུབ་ཡ་ཅིག་ངེས་པར་དུ་བྱེད་དགོས་འདུག། འོ་དེ་ནི་ཡོང་ཡ་དེ་དེ་ནི་སོ་སོ་ཅིག་དཀོན་མཆོག་དང་དེ་ནི་སངས་རྒྱས་དང་ད་སོ་སོ་གི་བླ་མ་དང་དཀོན་མཆོག་གི་སོ་སོ་ལ་ངེས་པར་དུ་འོ་དེ་འདྲ་གི་སྡུག་བསྔལ་དེ་ཚོ་ལས་སྐྱབས། སྡུག་བསྔལ་གྱི་རྒྱུ་དེ་ཚོ་ལས་ངེས་པར་དུ་སྐྱབས་རོགས་བྱེད་དགོས་འདུག། ད་སྐྱབས་རོགས་བྱེད་དགོས་འདུག་ཟེར་ཏེ་དཀོན་མཆོག་ལ་ཡང་གསོལ་བ་འདྲ་བོ་ཅིག་བཏབ་ནས་སོ་སོ་སྐད་སྐུ་ཅིག་བྱེད་མི་དགོས་པ་དེ་འདྲ་མ་རེད་ད། དཀོན་མཆོག་ལ་གསོལ་བ་བཏབ་ནས་ག་རེ་བྱེད་དགོས་རེད་ཟེར། དཀོན་མཆོག་ལ་གསོལ་བ་བཏབ་དུས་དཀོན་མཆོག་ང་ཚོ་ལ་བསླབ་བྱ་ཞིག་གནང་ཡོད་རེད་བ། སྡིག་པ་སྤང་ལུགས་སྤང་སྟངས་དང་གཉེན་པོ་བསྟེན་སྟངས་དང་། འོ་དེ་ནི་སྡིག་པ་ག་འདྲས་བཤགས་དགོས་ཡོད་མེད་ཀྱི་དེ་འདྲའི་གི་སློབ་སྦྱོང་ཅིག་ང་ཚོ་ལ་སྤྲད་ཡོད། འོ་དེ་ང་ཚོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་སློབ་སྦྱོང་མ་བྱས་ནས་དཀོན་མཆོག་མཁྱེན། ངེད་ཅག་གི་སྡིག་པ་དེ་དག་པར་ཤོག་ཟེར་ནས་སྨོན་ལམ་ག་ཚོད་བརྒྱབ་པ་ཡིན་ན་དེ་སྡིག་པ་དག་གི་ཡོད་མ་རེད། འོ། སོ་སོ་གི་ངེས་པར་དུ་སྡིག་པ་དེ་ནི་བཤགས་སྡོམ་བྱེད་ཤེས་དགོས་ཀྱི་རེད། བཤགས་སྡོམ་བྱེད་ཤེས་པ་ལ་དཀོན་མཆོག་ལ་བརྟེན་ནས་མ་གཏོགས་ང་ཚོ་བཤགས་སྡོམ་བྱེད་ཤེས་ཀྱི་མི་འདུག། སོ་སོ་གི་བླ་མ་དང་དགེ་བའི་བཤེས་གཉེན་དང་འོ་དེ་འདྲ་ལ་བརྟེན་ནས་མ་གཏོགས་བཤགས་སྡོམ་བྱེད་ཤེས་ཀྱི་མི་འདུག། འོ་དེ་གསུང་གི་རེད། ཞེས་དང་། ད་སྡིག་པ་མ་བྱང་བར་དུ། ད་དེའི་ཚིག་དེ་ཡང་མ་ཁ་སང་པར་ལོག་རྒྱབ་དེ་མ་ཟག་འདུག་བ་དེ། སྡིག་པ་མ་བྱང་བར་དུ་མི་འཆི་བས་མྱུར་དུ་སྐྱབས་ཅི་དགོས་ཞེ་ན། གལ་ཡོད་མ་རེད། སྡིག་པ་བཤགས་མ་ཚར་བར་དུ་ཁྱེད་རང་ཤི་གི་མ་རེད། དེ་ནི་ཁོ་ལ་ལམ་སང་ལམ་སང་ཅིག་སོ་སོ་སྐྱབས་འགྲོ་བྱེད་དགོས་ཡ་ད་དེ་འདྲ་ཡོད་མ་རེད་བསམ་པ་འགྲོ། དེ་འདྲ་གི་ཡང་དོགས་པ་བྱེད་པ། ང་ལོ་ཆུང་ཆུང་ཡིན། ད་ལྟ་ད་ང་ཤི་གི་མ་རེད། འོ་དེ་འདྲ་བསམ་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་མ་རེད། འདི། ཡིད་བརྟན་མི་རུང་འཆི་བདག་འདིས། འོ་དེ་སྐད་ཅིག་ཙམ་ཡང་ཡིད་བརྟན་ཡོད་མ་རེད། འཆི་བ་མི་རྟག་པ་ཟེར་ཡ་འདི་ལ་ཡང་དེ་སྐད་ཅིག་ཙམ་ཡང་ཡིད་བརྟན་ཡོད་མ་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ནི་གནས་སྐབས་ལ་ང་ཤི་གི་མ་རེད་བསམ་པ། ག་རེ་རེད་ཟེར་ང་ཤི་གི་མ་རེད། ད་ལྟ་ང་གཟུགས་པོ་ཐང་ཐང་ཡིན། ཟ་ཡ་དང་གོན་ཡ་དང་བསྡད་ས་ཚང་མ་ཕུན་སུམ་ཚོགས་པ་ཡོད། འོ་དེ་ཡིན་དུས་ང་ཤི་གི་མ་རེད་བསམ་ན་ད་དེ་ཁྱོན་ནས་ངེས་པ་ཡོད་མ་རེད་གསུང་གོ། དེ་སྐད་ཅིག་ཀྱང་ཡིད་བརྟན་མེད་པ། འདི་ཡིད་བརྟན་མེད་པ་ཟེར། དེ་སྐད་ཅིག་གཅིག་ཡང་ང་ཚོ་དེ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་འོ་དེ། ཡིད་བརྟན་མི་རུང་བའི་འཆི་བདག་འདིས། བྱས་དང་མ་བྱས་མི་སྡོད་པས། འོ་དེ། ཨ་ནི་དེ་གི་ཀར་འཆི་བདག་དེ་སླེབས་ཚར་སོང་པ་ཡིན་ན། ཨོ་ཁྱེད་རང་གི་སྡིག་པ་ད་ལྟ་བཤགས་མི་འདུག། ཁྱེད་རང་གི་སྡིག་པ་དག་མི་འདུག། ད་ལྟ་ཁྱེད་རང་དེ་ནི་ཤི་ཡ་ཡོད་མ་རེད། ཨོ་ཁོ་སྡིག་པ་བཤགས་སྡོམ་བྱས་ཚར་འདུག། ད་ཁོ་ཤི་ཡ་རེད་ཟེར་ནས་ཅིག་དཔང་སྒྲུབ་མཁན་འདྲ་ཁྱོན་ནས་ཡོད་མ་རེད། ཁོ་གི་སྡིག་པ་བཤགས་སྡོམ་བྱས་ཡོད་མེད་ལྟ་གི་མ་རེད། འཆི་བ་མི་རྟག་པ་ཟེར་དུས་སོ་སོ་སྐེ་མཚམས་ལ་སླེབས་སོང་པ་ཡིན་ན། ཁྱེད་རང་གི་སྡིག་པ་བཤགས་སྡོམ་བྱས་ཡོད་མེད་ལ་ཡང་ཁྱོན་ནས་ལྟ་གི་མ་རེད། བྱས་དང་མ་བྱས་མི་སྡོད་པས། ད་ག་ནང་བཞིན་གྱི་དཔེར་ན་བྱ་བ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་ཡང་འདི་འདྲ་ཡོད་རེད། ཨོ་ང་ཅིག་ཚོང་འདྲ་བོ་ཅིག་རྒྱག་ཡོད་དེ། ཚོང་དེ་ཚང་མ་རྒྱབ་སོང་པ་ཡིན། རྒྱབ་ཚར་ནས་དེ་ནས་ངས་དངོས་གནས་ཆོས་ཅིག་བྱེད་ཀྱི་ཡིན། སློབ་སྦྱོང་ཅིག་བྱེད་ཀྱི་ཡིན། ཡང་བར་བར་ང་ཚོ་དེ་འདྲའི་ཆོས་ཤོར་གྱི་ལེ་ལོ་དེ་འདྲ་ཡོད་རེད་བ། ལས་ཀ་འདྲ་བོ་ཅིག་ཡིན་པ། ཨོ་ང་ལས་ཀ་དེ་ཚར་ནས་ངས་ངེས་པར་དུ་ཉམས་ལེན་བྱེད་ཀྱི་ཡིན། སྒོམ་རྒྱག་གི་ཡིན། ཨོ་དེ་འདྲ་ཡང་ཡོད་མ་རེད། ཁྱེད་རང་ལས་ཀ་དེ་ཚར་ཚར་བར་དུ་འཆི་བ་མི་རྟག་གི་སྒུག་གི་མ་རེད། འོ་འཆི་བ་མི་རྟག་དེ་སླེབས་སོང་ན་ཁྱེད་རང་ལས་ཀ་བྱས་ཚར་མ་ཚར་ཡ་ལྟ་གི་མ་རེད། ཁྱེད་རང་གི་སྡིག་པ་བཤགས་ཚར་མ་ཚར་ཡ་ལྟ་གི་མ་རེད། འོ་དེ་འདི་སྡིག་སྦྱོང་བྱས་ཚར་མ་ཚར་གི་དེ་ནི་དེ་ལ་ལྟ་གི་མ་རེད། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ཡང་ན་མི་ན་ང་ཚོ་ཡང་ད་འོ་ན་ནད་པ་དེ་ཚོ་སྔོན་ལ་ཤི་གི་རེད། ནད་པ་མ་ཡིན་པ་དེ་རྗེས་སུ་ཤི་གི་རེད་ལབ་པ་ཡིན་ན། དེ་ཡང་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། བར་རིག་བར་རིག་ནད་པ་ཛ་དྲག་དཔེ་ཤི་ཁ་ལ་མོ་དཔེ་དེ་འདྲ་ཡིན་པ་ཡིན་ན་ཁོ་ཡི་སྔོན་ལ་ཡ་དཔེ་ན་ཚ་ཁྱོན་ནས་མེད་དེ་ཉིད་ཐབས་བརྒྱ་དགུ་བརྒྱ་ཤི་འགྲོ་ཉིད་ད་དེ་ང་ཚོ་མཐོང་ཆོས་ལ་འདུག་ཨ་ཟེར། འོ་དེ་བྱས་ཙང་ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ན་པ་རིག་པ་རིག་གློ་བུར་ཐབས་བརྒྱ་ལ་དེ་འདྲ་ཤི་འགྲོ་ཡིན་འདུག་དེ་ཡིན་དུས་གོང་ལ་འཆི་བ་ལ་ཡིད་བརྟན་སྐྱེ་དགོས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་གོང་ལ་ང་གཟུགས་པོ་འཐག་པོ་ཡིན་ལ་ས་ཡོད་མ་རེད། འོ་སྐྱེ་དགོས་ཀྱི་དེ་འདྲ་གི་ད་ཡོད་མ་རེད། དེ་ལས་དངོས་གནས་དྲང་ནས་སོ་སོ་གི་འོ་དེ་ནས་མ་འཆི་བའི་སྔོན་ལ་ཡ་དེ་ནས་སྡིག་པ་སྦྱང་ཐབས་ངེས་པར་དུ་བྱེད་དགོས་ཀྱི་རེད་གསུང་གི་རེད་ཅེས་དང་། ད་དེ་པ་རིག་དེ་ལ་ངས་གུང་ཐང་རིན་པོ་ཆེ་གི་བསླབ་བྱ་གི་ནང་ནས་ཚུར་འདི་འདྲ་ཅིག་དེ་ནས་ཚུར་བསྒྲིགས་བཞག་ཡོད། གུང་ཐང་རིན་པོ་ཆེ་ཡིས། ལོ་ཟླ་བ་འདི་ལ་འདིར་སྣང་གི། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། འོ་ད་འདི་བསླབ་བྱ་དེ་དཔེ་མི་སྲིད་ཉིད་སེམས་ལ་ཕན་པོ་འདུག་འདི་ལོ་ཟླ་བ་འདི་ལ་འདི་ལོ་དང་ཟླ་བ་དང་འོ་ཚེར་པ་འདི་འདྲ་ཅིག་ལ་ངས་ལས་ཀ་འདི་དང་འདི་བྱས་ནས་དེ་བྱས་ཚར་ནས། ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་གསུངས་འདུག་དེ་ལས་ཀ་དེ་ཚོ་ཚང་མ་དེ་ཚགས་ཚུད་པོ་འདྲ་བོ་ཅིག་བྱས་ཚར་ནས། ཨ་ནི་དེའི་རྗེས་ལ་སླར་གཙང་མའི་ཆོས་ཤིག་དེའི་རྗེས་ལ་ངས་དཔེ་ཆོས་དངོས་གནས་གཙང་མ་ཅིག་དང་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན། ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་དེ་བསམ་པ་ཡིན་ན། ད་དེ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། དེ་འདྲའི་གི་བསམ་བློ་དེ་ཁྱེད་རང་མགོ་སྐོར་དཔེ་དེ་ག་བཏང་དགོས་རེད། ཁྱེད་རང་དེ་ཚར་ཚར་བར་དུ་ཁྱེད་རང་གི་ལས་ཀ་དང་དེ་ཅིག་ཚོང་ལས་འདྲ་བོ་དང་དེ་ཚོ་ཚར་ཚར་བར་དུ་འཆི་བ་མི་རྟག་གི་རྩ་བ་ཉིད་ནས་སྒུག་པའི་ངེས་པ་ཡོད་མ་རེད། ཁྱེད་རང་དེ་མ་ཚར་བའི་བར་རིགས་དེ་ལ་ཡ་དེ་ནས་ཤི་བ་ཉེན་ཁ་ཡོད་རེད། དེ་ཡིན་གོང་ལ་ཁྱེད་རང་གི་དངོས་གནས་ཅིག་ཆོས་བྱེད་བསམ་པ་འདྲ་བོ་ཅིག་དང་དེ་འདྲ་ཡིན་པ་ཡིན་ན་ད་ལྟ་རང་འགོ་བཙུགས་ནས་ངེས་པར་དུ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འདི་ནས་ཉམས་ལེན་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུང་དགོས་རེད། ཧ་གོ་སོང་ཨ་དེ་ཚིག་དེ། ད་དེ་འོག་ཏུ་ལ་འདི། ཚེ་འོ་ན་དེ་ནི་ང་ཚོ་དེ་ག་རེ་རེད་ཟེར་ན་འཇིག་རྟེན་གྱི་བྱ་བ་ང་ཚོ་བྱ་བ་དེ་ཚོ་ལ་ཚར་ཡ་ཡོད་རེད་བ། ལས་ཀ་དེ་ཚོ་ཕར་ཚར་ནས་ཨ་ནི་ངས་ཉམས་ལེན་བྱེད་ཀྱི་ཆོས་བྱེད་ཀྱི་ཡིན། འོ་དེ་འདྲའི་བསམ་པ་ཡིན་ན་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འདི་ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། འོ་དེ་དེ་ག་རེ་གསུང་དགོས་རེད། ཚེ་འདི་གི་ང་ཚོ་གི་འཇིག་རྟེན་གྱི་བྱ་བ་དེ་ཚོ་ཚང་མ་དེ། ཆུ་ཡི་གཉེར་མ་རྒྱ་མཚོ་གི་རྦ་རླབས་དང་གཅིག་པ་རེད། རྒྱ་མཚོ་ཁ་ལ་འགྲོ་ནས་བུ་གི་ལ་འགྲོ་ནས་རྦ་རླབས་གཅིག་རྫོགས་ཚར། ཨོ་ད་དེ་རྦ་རླབས་དེ་རྫོགས་ཚར་ནས་ང་ཆུ་ནང་ལ་འཛུལ་གི་ཡིན་འགྲོ་བ་དེ་ནས་ལབ་ན་རྒྱ་མཚོ་མ་རྫོགས་བར་དུ་རྒྱ་མཚོ་གི་རྦ་རླབས་རྫོགས་ཡ་མི་འདུག་ཁོ་ཤ་ཡང་སླེབས་འོང་གི་འདུག་ཡང་སླེབས་གཅིག་རྗེས་གཅིག་གི་ནས་གཅིག་རྗེས་གཅིག་གི་ནས་ནི་རྒྱ་མཚོ་རྦ་རླབས་དེ་ཡོང་གི་འདུག་འདི་ཆུ་ཡི་གཉེར་མ་ཟེར་དེ་རྒྱ་མཚོ་གི་རྦ་རླབས་དང་གཅིག་པ་གཅིག་རྐྱང་རེད། ང་ཚོ་གཅིག་འཇིག་རྟེན་གྱི་བྱ་བ་འདྲ་བོ་ཅིག་གཅིག་ཚར་ལ་མ་ཚར་ལ་གཅིག་ཡང་བྱ་བ་གཅིག་ཐོན་ཡོང་གི་རེད། ཡང་དེ་དེ་གཅིག་གཅིག་གཅིག་བྱས་པ་ཡིན་ན་ཡང་གཞན་བྱ་བ་གཞན་དག་ཅིག་ཐོན་ཡོང་གི་རེད། ཡང་ལས་ཀ་དེ་དེ་ཚར་བ་ཡིན་ན་ཡང་བྱ་བ་གཞན་དག་ཅིག་ཐོན་ཡོང་གི་རེད། ང་ཚོ་གཅིག་ལས་ཀ་གཅིག་འདི་ཚར་ནས་ངས་ལས་ཀ་ག་རེ་ཟེར་དེ་ནས་ཆོས་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་ཡོད་མ་རེད། ང་ཚོ་འཇིག་རྟེན་གྱི་བྱ་བ་ལ་ཚར་ཡ་ཁྱོན་ནས་ཡོད་མ་རེད། ཨོ། རྒྱ་མཚོ་གི་དེ་ནས་རྦ་རླབས་དང་གཅིག་པ་གཅིག་རྐྱང་རེད། ཨོ་གཅིག་འདས་རྗེས་གཅིག་གིས་མནན་ནས་འོང་། ལས་ཀ་གཅིག་ཚར་དུས་སྒང་ལ་ཡང་ལས་ཀ་གཅིག་སླེབས་འོང་གི་རེད། གཅིག་ཚར་དུས་སྒང་ལ་ཡང་གཅིག་སླེབས་འོང་གི་རེད། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ་འགྲོ། ང་ཚོ་དེ་ནས་གཅིག་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལས་ཀ་དེ་བྱེད་བདེ་བ་ཡིན་ན་བྱ་བ་དེ་མང་རུ་མང་རུ་འགྲོ་གི་རེད་མ་གཏོགས་བྱ་བ་ཉུང་རུ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད། ཨོ་དེ་ཡིན་དུས་སྒང་ལ་ད་བར་རིགས་ཚེ་སོ་སོ་གི་གཅིག་ཚོད་འགྲོ་བོ་བྱས་ནས་ངེས་པར་དུ་སོ་སོ་གི་དཔེ། དེ་བར་རིགས་ལ་ཅིག་ད་སོ་སོ་ལ་ཅིག་དགོས་མཁོ་ངེས་ཅན་གྱི་ད་ནི་ང་ཚོ་ནམ་རྒྱུན་ནས་ལབ་བསྡད་ཡོད། ང་ཚོ་དཔལ་འབྱོར་ཡིན་ན་རེད། ཅིག་སོ་སོ་ལ་ཁ་ལག་ཡིན་ན་རེད། ཁོ་ང་ཚོ་མི་ཚེ་གི་འཚོ་ཡ་ཅིག་ད་དགོས་ཀྱི་ཡོད་རེད་བ། འོ་དེ་ནས་ཅིག་ཚར་དུས་སྒང་ལ་བར་རིགས་ཚེ་ལས་ཀ་དེ་ཏོག་ཙམ་མཚམས་བཞག་དགོས་རེད། འདོད་པ་དེ་ལ་ཚོད་འཛིན་ཅིག་བྱས་ནས་ཁོ་བཙན་ཐབས་ཀྱི་ཐོག་ནས་ཏོག་ཙམ་བཀག་དགོས་རེད་མ་གཏོགས་བཙན་ཐབས་ཀྱི་ཐོག་ནས་བཀག་མ་ཐུབ་ན་ལས་ཀ་ང་ད་ཚར་སོང་ཁྱེད་རང་ང་བྱེད་མི་དགོས་ཟེར་ནས་ཚུར་ཡ་ལབ་རོགས་བྱེད་ཀྱི་མ་རེད། ད་ག་ནང་བཞིན་ང་ཚོ་འདོད་པའི་དབང་དུ་འགྲོ་བ་ཡིན་ན། ཁོ་འདོད་པ་དེ་དཔེ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་འདོད་པ་ཆུང་རུ་འགྲོ་ཡ་མི་འདུག་འདོད་པ་གི་ད་འགྲིག་སོང་ཁྱོན་ནས་ལབ་གི་མི་འདུག་འདོད་ཆགས་དེ་གི་ག་ཚོད་ཡོད་པ་ཡིན་ན་དགོས་དགོས་དགོས། ནམ་རྒྱུན་ངས་དཔེ་དེ་བཞག་ཡོད། ང་ཚོ་ཁུག་མ་འདྲ་བོ་ཅིག་ཡིན་པ་ནི་ཁུག་མ་གི་རྐུབ་དེ་རལ་འགྱོ། ཨ་ནི་དེ་འདྲ་ཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཅ་ལག་ག་ཚོད་ཚོད་བླུགས་བཞག་པ་ཡིན་ན་ཁོ་མུ་གེ་ནས་མར་ཟག་གི་ཟག་གི་འདི་ནས་ཁ་ནས་མར་བླུགས་གི་བླུགས་གི་རྐུབ་ནས་ཟག་འགྲོ། ཁོ་ཡ་ཁེངས་ཡ་ཁྱོན་ནས་ཡོད་མ་རེད་བ། འོ་ང་ཚོ་གི་འདོད་ཆགས་དང་དེ་ནང་བཞིན་ཅིག་ཡིན་སོང་ཙང་ཁོ་ལ་ཡ་ཚིམ་ཡ་དང་ཁེངས་ཡ་ཁྱོན་ནས་ཡོད་མ་རེད། ལས་ཀ་ཚང་མ་དེ་ང་ཚོ་གཅིག་བྱས་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ཡ་དེ་འདོད་པ་ཚང་མ་དེ་ཡོངས་སུ་ཚིམ་དགོས་ཀྱི་རེད། འདོད་ཆགས་ཟེར་ཡ་དེ་ལ་ཚིམ་ཡ་ཡོད་མ་རེད། འོན་ཏེ། དེ་ཡིན་དུས་གོང་ལ་བར་རིགས་ཚན་པའི་བཙན་ཐབས་ཀྱི་ཐོག་ནས་འདོད་པ་དེ་བཀག་ནས་སོ་སོའི་ལས་ཀ་དེ་ཚོ་ཚང་མ་དེ་ཏོག་ཙམ་མཚམས་འཇོག་བྱས་ནས་ཡང་འཇིག་རྟེན་ཕྱི་མའི་དོན་དག་ལ་ཆོས་ཀྱི་ཐོག་ལ་ཡང་དེ་ནས་ཏོག་ཙམ་སློབ་སྦྱོང་དང་ཉམས་ལེན་ཏོག་ཙམ་བྱེད་དགོས་ཀྱི་རེད། ད་ཁ་སང་ནས་ཞུ་བ་ནང་བཞིན་ག་རེ་བྱས་ནས་ཟེར་ན། ད་ལྟ་ཚེ་འདི་ཡང་ང་རེད། ང་དཔེ་ལོ་60་ལ་ལོན་པ་ཡིན་ན་ང་རེད། དེ་ནས་80་ལ་ལོན་པ་ཡིན་ན་ང་རེད། དེ་ནས་ཤི་ཁ་ལ་མོ་དེ་ཡང་ང་རེད། ཤི་ནས་བར་སྲིད་དུ་འགྲོ་མཁན་དེ་ཡང་ང་རེད། བར་སྲིད་ནས་སྐྱེ་སྲིད་དུ་འགྲོ་མཁན་དེ་ཡང་ང་རེད། སྐྱེ་སྲིད་ནས་ད་དམྱལ་བའི་སྐྱེ་སྲིད་དང་ད་ཡི་དྭགས་དང་ལ་སོགས་པའི་འགྲོ་བ་གང་གི་བར་སྐྱེ་སྲིད་ལ་འགྲོ་བ་ཡིན་ན་ཡང་དེ་ང་འགྲོ་བསྡད་དགོས་རེད་མ་གཏོགས། བར་རིགས་ཚེ་དེ་ནས་ཤི་ནས་ཡང་གང་ཟག་གཞན་དག་ཅིག་ཆགས་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ། ཨ་ནི། གཅིག་ནི་ད་དེ་བཙན་ཐབས་སུ་བྱས་ན་མི་ལེགས་སམ་ཟེར་གཅིག་གྱིས། དེའི་འོག་དེ་ལ། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་ད་ལྟ་ཉིད་ནས་གྱིས་གསུངས་འདུག་དེ་དངོས་གནས་རེད་པ་ཡ། འོ་ད་དེ་དེ་རིང་ང་ཏོག་ཙམ་དཀའ་ལས་ཁག་གི་འདུག་ཡང་ན་དེ་རིང་ང་དུས་ཚོད་མི་འདུག་འོ་ད་ངས་སང་ཉིན་ནས་དཔེ་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཡིན་ན་ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། ཆོས་བྱེད་པའི་དུས་ཚོད་དེ་སང་ཉིན་ཁྱེད་རང་དུས་ཚོད་བཞག་སོང་བ། སང་ཉིན་སྔོན་ལ་ཤར་དང་ཁྱེད་རང་འཆི་བ་མི་རྟག་པ་སྔོན་ལ་ཡོང་དེ་ཆ་མ་འཚལ་བ་རེད། འཆི་དུས་ཀྱི་དེ་རིང་འཆར་ཉེན་ཆེ། འོ། སོ་སོ་དེ་ནི་སང་ཉིན་དེ་ནི་ཆོས་བྱེད་དགོས་བསམ་པའི་སང་ཉིན་མ་ཤར་བའི་སྔོན་ལ་ཡང་སོ་སོ་དེ་རིང་ནས་དེ་ནི་ཤི་ཡག་གི་ཉེན་ཁ་ཡོད་རེད། འདི་སོ་སོ་གི་མགོ་དེ་སོ་སོ་གིས་མ་བསྐོར། ད་རང་མགོ་རང་གིས་མ་བསྐོར། སོ་སོ་གི་མགོ་དེ་སོ་སོ་གིས་མ་བསྐོར་རོགས་གྱིས། དེ་ཆོས་བྱེད་ན་ད་ལྟ་རང་འོ་དེ་ནི་ཆོས་བྱེད་དགོས་རེད། འདི་ཆོས་བྱེད་ན་དེ་རིང་ཉིད་ནས་ཨ་ལས་ད་དེ་ལྟ་ཡ། དེ་རིང་ཟེར་ར་གི་རིང་ང་རིང་དེ་ལས་གུ་དེ་ཆད་འགྲོ་ཡོད་ཟེར་ཏེ། ང་གཟབ་གཟབ་ལྟ་ག་བྱས་ན་དེ་རིང་ཉིད་ནས་གྱིས་ཟེར་ཏེ་ར་གི་རིང་ང་རིང་འོ་དེ་ཡོད་ས་རེད། འོ། ཆོས་བྱེད་ན་ངེས་པར་དུ་ད་ལྟ་ནས་བྱེད་དགོས་དགོས་རེད། དངོས་གནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རེད་བ་ཡ། ང་ཚོ་ཉི་མ་རེ་རེ་གི་དང་ལ་དུས་ཚོད་ཅིག་བགོས་ནས་འདི་ནས་འདི་བར་དུ་ང་དངོས་གནས་ང་རང་མི་ཚེ་འདི་གི་བྱ་བ་དུ་སྒྲུབ་གི་ཡིན། འདི་ནས་འདི་འདྲ་ཅིག་བར་དུ་ང་ཚེ་ཕྱི་མའི་དོན་དག་དང་ང་ཆོས་ཀྱི་ཐོག་ལ་ཨ་ནི་ངས་སློབ་སྦྱོང་བྱེད་ཀྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་ཏོག་ཙམ་དུས་ཚོད་བགོ་བཤའ་ཅིག་ད་རྒྱབ་དགོས་ས་རང་ང་། འོ་འདི་འདྲ་མ་བྱས་པ་བྱས་ན་ང་ཚོ་ཚེ་འདི་རྐྱང་རྐྱང་གི་ཐོག་ལ་མགོ་འཁོར་བསྡད་པ་ཡིན་ན་ད། མཐའ་དོན་འདི་ལ་སོ་སོ་གི་གྱོང་དུ་རག་དགོས་རོ། འོ་དེ། ད་དེ་འོག་དེ་ལ་ད་འཆི་བ་མི་རྟག་པའི་དཔེ། ད་ང་ཚོ་དེ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད། ད་ང་ཚོ་འདི་ནི་འདི་ཤི་གི་མ་རེད་བསམ་པ་རྟག་འཛིན་འདི་གི་ང་ཤི་དེ་རིང་ཡ་ཤི་གི་མ་རེད། སང་ཉིན་ཡ་ཤི་གི་མ་རེད། ལོ་རྗེས་མ་ཡ་ཤི་གི་མ་རེད། འོ་དེ་ནི་དཔེ་མི་ཤི་བའི་ཕྱོགས་ལ་མང་པོ་ཞིག་གསུང་གི་འདུག་ཨ། ཡིན་ན་དེ་རྩ་བ་ཉིད་ནས་མ་རེད། འདི། སྔོན་བྱོན་གྱི་རྒྱལ་བ་སྲས་དང་བཅས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་གློག་སྤོ་ཡིན། འོ་དེ། སྔོན། དེ་ནས་སྐྱེས་བུ་དམ་པ་མང་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཕེབས་འདུག་ཨ། དེ་ཚོ་གི་མཛད་པ་འཕྲིན་ལས་དེ་ཚོ་ཡིན་ན་དངོས་གནས་དྲང་གནས་དཔེ་ཧ་ལས་ལས་འཛམ་བུ་གླིང་མང་པོ་ལ་དེ་ནས་ཁྱབ་བསྡད་མཁན་གྱི་དེ་འདྲའི་གི་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕེབས་འདུག་ད་འདི་གནས་སྐབས་ལ་ཁོ་ཚོ་དེ་ནས་བཞུགས་འདུག་བས། དེ་བཞུགས་མི་འདུག་སྐུ་མི་བཞུགས། ཁོ་ཚོ་གི་མཚན་ཙམ་མིང་ཙམ་ལྷག་བསྡད་འདུག་འཇིག་རྟེན་འདི་ལ་ད་འདི་གནས་སྐབས་ལ། རེད་བ། ཡང་ད་འདི་གནས་སྐབས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཙམ་ལྷག་བསྡད་ཡོད་རུང་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་མི་འདུག་མྱ་ངན་ལས་འདས་ཚར་འདུག་ད་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་སོགས་པ་འདི་འདྲའི་གི་དཔེ་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་ཡང་འདི་ནི་དཔེ་ཕེབས་ཚར་འདུག་ད་འདི་གནས་སྐབས་ལ་མིང་ཙམ་མཚན་ཙམ་མ་གཏོགས་མི་འདུག་འོ་དེ་བྱས་ཙང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་གློག་སྤོ་ཡིན། འོ་འདི་ཚོ་ལ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་དཔེ་འཆི་བ་མི་རྟག་པའི་གློག་སྤོ། ད་དོན་དག་སོ་སོ་མི་རྟག་པ་ཡིན་པའི་གློག་སྤོ་དངོས་གནས་ཅིག་དང་སོ་སོ་གི་རྒན་ལགས་དངོས་གནས་ཅིག་ཆགས་བསྡད་དགོས་རེད། འོ་འདི་ཚོ་ལ་ལྟོས་ནས་དངོས་གནས་རེད། ང་ཚོ་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་མི་ག་ཚོད་ཙམ་གྲོངས་ཀྱི་ཡོད་རེད། གྲོང་པ་གཡས་གཡོན་གྱི་དཔེ་མི་ག་ཚོད་གྲོངས་ཀྱི་ཡོད་རེད། དེ་ཚོ་ཚང་མ་དང་དངོས་གནས་བྱས་ན་དེ་ཚོ་དཔེ་ལ་བཞག་ནས་སོ་སོ་གི་སྒང་ལ་ཡ་ཚོ་དེ་ནི་ངེས་པར་དུ་བསམ་བློ་བཏང་ཤེས་པ་ཅིག་ད་ག་ནང་བཞིན་གྱི་ཕྱིའི་ཁོར་ཡུག་ལ་ཡ་དེ་འགྱུར་བ་ག་ཚོད་འགྲོ་གི་འདུག་ད་ག་ནང་བཞིན་གྱི་ང་ཚོ་དཔེ་བརྟན་པོ་མཁྲེགས་པོ་བཟོས་ནས་དཔེ་ཁང་པ་དེ་འདྲ་དེ་འདྲ་ཡིན་པ་ཡིན་ན་ཁོ་ཕྱིའི་འབྱུང་བ་དང་དེ་འདྲ་གི་སྟོབས་ཀྱིས་ག་ཚོད་མར་ཞིག་འགྲོ་གི་འདུག་དེ་ཚོ་ལ་བརྟེན་ནས་དེ་ཚོ་དཔེ་ལ་བཞག་ནས་སོ་སོ་མི་རྟག་པ་ཡིན་པ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་དེ་ཀུན་ཀྱང་མི་རྟག་གློག་སྤོ་ཡིན། འོ་དེ་ནི་མི་རྟག་པ། དེ་ནི་འདུ་ཤེས་པའི་འདུ་ཤེས་སྐྱེ་ཡག་གི་གློག་སྤོ་མཆོག་ཏུ་གྱུར་པ་ཅིག་དང་རྒན་ལགས་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ། ཡང་། སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོགས། ལོ་རྒྱུས་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད། ད་ག་ནང་བཞིན་གྱི་ང་ཚོ་འཛམ་བུ་གླིང་ལ་ཡར་རྒྱལ་པོ་དེ་འདྲ་དང་མི་སྐད་གྲགས་ཅན་མང་པོ་ག་ཚོད་ད་ག་ཚོད་ཕེབས་ཡོད་རེད། གནའ་སྔ་མོ་ནས་ད་ལྟ་བར་དུ། ཡིན་ན་ཡང་ད་ལྟའི་གནས་སྐབས་ལ་དེ་འདྲའི་གི་དཔེ་དབང་ཆེན་པོ་དང་སྟོབས་ཆེན་པོ་གི་རྒྱལ་པོ་དང་བློན་པོ་དེ་ཚོ་ད་ལྟའི་གནས་སྐབས་ལ་མི་གཅིག་ཡང་ལྷག་ཡོད་མ་རེད། ཨོ། རྒྱལ་བློན་ཚོ། ལོ་རྒྱུས་དང་དེ་འདྲའི་ད་དཔེ་ཅིག་དཔེ་འདྲ་ཆགས་པོ་མང་པོ་ཡོད་རེད། རྒྱལ་པོ་དེ་དང་དེའི་ཅིག་ལོ་རྒྱུས་ད་དཔེར་ན་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་བོད་པའི་གི་ཅིག་རྒྱལ་པོ་དེ་ཚོ་མ་ཅིག་མ་ལོ་རྒྱུས་དང་དེ་ཁོ་ཚོ་གི་ཅིག་དེ་ཚོ་ལོ་རྒྱུས་འདྲ་བོ་མང་པོ་བཤད་ན་དཔེ་ཞེ་པོ་རྫིག་པོ་བཤད་ཀྱི་འདུག་ཁོ་དེ་ལོ་རྒྱུས་ཙམ། མ་གཏོགས་རྒྱལ་པོ་དེ་ཚོ་ད་ལྟའི་གནས་སྐབས་ལ་ཡོད་རེད་ཡོད་མ་རེད། ད་དེ་ནང་བཞིན་གྱི་རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ན་རྒྱལ་ཁབ་དེ་དང་དེའི་རྒྱལ་པོ་དང་དེ་ནས་དཔོན་པོ་དང་དེ་ཚོ་ཚང་མ་འདས་ཚར་མཁན་དེ་ཚོ་ཁོ་ལོ་རྒྱུས་ཙམ་མ་གཏོགས་ད་ལྟའི་གནས་སྐབས་ལ་སྐད་ཁུ་ཅིག་ལྷག་ཡོད་མ་རེད། དེ་མ་བརྟགས་ནས་དེ་འདྲ་དེ་འདྲ་ཅིག་ལོ་རྒྱུས་བཤད་པ་ཡིན་ན། ཁོ་ཡོད་པ་འདྲ་བོ་ཅིག་ང་ཚོ་ཚོར་བསྡད་ཡོད་རེད། དཔེར་ན་ང་ཚོ་ཨ་ནི་ད་ལྟ། རྒྱལ་པོ་སྲོང་བཙན་སྒམ་པོ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་བོད་པ་ལ་རྒྱལ་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་དེ་འདྲ་གི་མིང་ཙམ་ཅིག་བསམ་བློ་བཏང་བསྡད་པ་ཁོ་ཚོ་ཅིག་བརྟག་དཔྱད་ཞིབ་མོ་མ་བྱས་ན་དེ་ཚོ་ཡོད་བསྡད་མཁན་འདྲ་བོ་ཅིག་དེ་ནས་ཚོར་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་ད་འདི་གནས་སྐབས་ལ་ག་རེ་ཟེར། ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད། ད་ཁམས་གསུམ་ག་བ་ཡིན་ན་ག་བ་ག་བ་སྐྱེས་བསྡད་ཡོད་ན་ད་འདི་གནས་སྐབས་ལ་ང་ཚོ་མཐོང་ཆོས་ལ་མི་འདུག་ཨ་ཟེར། འོ་དེ་ཚོ་ལ་བརྟེན་ནས་ཀྱང་ང་ཚོ་མི་རྟག་པ་ཡིན་པ་དེ་ངེས་པར་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱལ་པོ་དང་དེ་འདྲ་ཡིན་པ་ཡིན་ན་ཡང་། འོ་དེ་ནི་ཁོ་འགྲོ་བཞག་གི་འདུག་མཐའ་དོན་དེ་ལ་འགྲོ་བཞག་གི་འདུག་དཔེར་ན་ཡང་ང་ཚོ་བསམ་བློ་ཅིག་ག་རེ་བཏང་དགོས་ཀྱི་རེད་ཟེར་ཏེ། དཔེར་ན་ང་ཚོ་ད་ལྟ་ནས་ཡར་བརྩིས་པའི་ལོ་200་གོང་གི་མི་གཅིག་ད་ལྟའི་གནས་སྐབས་ལ་མི་གཅིག་ཚད་གཞི་གཅིག་རག་དགོས་མ་རེད་བ། མི་འདི་བསྡད་ཡོད་རེད་ཟེར་ནས། ཨོ། ཁོ་མི་དེ་མི་ལོ་200་རེད། ད་ལྟ་ལ་བསྡད་ཡོད་རེད་ཟེར་ནས་འཛམ་བུ་གླིང་ལ་མི་གཅིག་ཕལ་ཆེར་ཚད་གཞི་རག་དགོས་མ་རེད་དེ། ད་ང་ཚོ་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་ལ་མི་དུང་ཕྱུར་70་ལྷག་ཙམ་བརྩི་གི་འདུག་ད་དེ་འདི་ལོ་300་གི་རྗེས་ལ་མི་གཅིག་ལྷག་གི་མ་རེད། ཚང་མ་དེ་འགྲོ་བཞག་གི་རེད་བ་ཡ། མ་དེ་དེ་ནང་ནས་མི་གཅིག་ལྷག་གི་མ་རེད་བ། འོན་ཏེ་ནི་ག་ཅིག་དེ་འདྲའི་དེ་ཚོ་ལ་བསམ་བློ་བཏང་ནས་རང་རང་སོ་སོ་ངེས་པར་དུ་མི་རྟག་པ་ཡིན་པ་དེ་ངེས་པར་དུ་བསམ་བློ་བཏང་། འཆི་བ་མི་རྟག་པ། འོ་དེ་ནི་སྤྱིར་བཏང་གི་ཆ་ནས་འཆི་བ་མི་རྟག་ཟེར་དེ་དངོས་གནས་བྱས་ན་མངོན་གྱུར་ཅིག་རེད། ཡིན་ན་ང་ཚོ་དེ་འདྲའི་གི་སྒང་ནས་ཀྱང་སོ་སོ་གི་སྒང་ལ་ཡ་དེ་ནི་ཚོ་བློ་ཁ་དེ་སྤོ་ཐུབ་མི་འདུག་ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད། ད་དེའི་འོག་ཏུ་ལ། རང་ཉིད་དང་སྔར་ནས་འདྲིས་པའི་གྲོགས། ཚེ་སྲོག་དང་སྟོབས་མཚུངས་ཕལ་ཆེར་ཡང་། གློ་བུར་དུ་འཆི་བདག་དགྲས་ཁྱེར་ན། ད་རང་ལ་མི་འཇིགས་གདེང་ཅི་ཡོད། འོ་དེ་རེད། ཡང་རང་ཉིད་དང་སྔར་ནས་འདྲིས་པའི་གྲོགས། ང་ཚོ་སྔར་མ་མང་པོ་དེ་ནི་འགྲོགས་འདྲིས་དེ་ནི་མང་པོ་དེ་ནི་བྱུང་མྱོང་གི་དེ་ནི་གྲོགས་པོ་དང་གྲོགས་མོ་དེ་འདྲའི་མང་པོ་ཅིག་ང་ཚོ་དང་ཚང་མ་དང་ཚེ་སྲོག་དང་དེ་ནི་ཅིག་སྟོབས་འབྱོར་ལ་སོགས་པ་ང་ཚོ་ཚང་མ་དང་འདྲ་བ་ཡིན་ན་ཡང་། ཡང་ང་ཚོ་གྲོགས་པོ་གྲོགས་མོ་མང་པོ་ཅིག་གློ་བུར་དུ་འཆི་བདག་འཆི་བ་མི་རྟག་གི་དེ་ནི་དགྲ་གིས་ཕར་ཁྱེར་ནས་ད་ལྟའི་གནས་སྐབས་ལ་ཁོ་ཚོ་ཚང་མ་དེ་མི་འདུག་ཨ། དེ་མེད་སོང་ཙང་ཁྱེད་རང་ལ་ད་དེ་ནི་ཁྱེད་རང་མི་འཆི་བའི་གདེང་ཚོད་འདྲ་བོ་ག་རེ་ཡོད་ཟེར། ད་ང་ཚོ་ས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 ོ་ལ་དྲི་བ་དྲི་དགོས་རེད་བ། ང་མི་འཆི་བའི་གདེང་ག་རེ་ཡོད། གདེང་ཚོད་འདྲ་བོ་ག་རེ་ཡོད་རེད། བརྒྱ་ཆ་འདྲ་བོ་དུ་མ་སོང་ན་བརྒྱ་ཆ་འདི་འདྲ་ཅིག་ང་མི་འཆི་བའི་ང་ལ་ཡ་བརྒྱ་ཆ་འདྲ་བོ་དུ་ཡིད་ཆེས་འདྲ་བོ་དུ་ཁོ་རྒྱུ་མཚན་འདི་འདྲ་ཅིག་ཡོད་ཟེར་ནས་བཤད་ཡ་སྐད་ཁུ་ཅིག་ཡོད་མ་རེད། རེད་བ། དཔེར་ན་ངས་རྣམ་པ་ཚོ་ལ་གཅིག་ཞུས་པ་ཡིན་ན། ང་གྲྭ་ས་ལ་ཡ་ལོ་23་སྒང་ལ་ང་ཡར་ཡོང་བའི་སྐབས་ལ་ང་ལ་ཡ་ཨ་ནི་ངའི་ཕ་ཡུལ་གཅིག་པ་དགོན་པ་གཅིག་པ་ང་ཚོ་གྲྭ་པ་མཉམ་དུ་ཡོང་རོགས་དེ་ལ་མི་ཨ་ནི་ང་ཚོ་མི་15་ད་གྲྭ་པ་རྐྱང་རྐྱང་ང་ཚོ་15་ཡོད་རེད། ཨོ། ད་འདི་གནས་སྐབས་ལ་དེའི་ནང་ནས་ང་ཚོ་15་གི་ནང་ནས་ང་ལས་ལོ་ཆུང་རེད། ངའི་སྤུན་ཀྱག་གཅིག་དང་འདི་ལས་ཡང་དང་གཞན་དག་ཅིག་ངའི་གྲོང་པ་ཅིག་ཁོ་གཉིས་གཉིས་ཀ་གྲོངས་ཚར་རེད་དེ། བྱས་ཙང་ང་ཚོ་དང་འདྲ་འདྲ་མཉམ་མཉམ་སོ་སོའི་གྲོགས་པོ་དང་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་ཁོ་ཚོ་འགྲོ་བཞག་དགོས་རེད་དེ། འོང་དེ། འོང་ད་ག་ནང་བཞིན་གྱི་ང་གྲྭ་ས་ལ་སླེབས་པའི་སྐབས་ལ་དངོས་གནས་ང་ཚོ་དེ་ནས་གྲྭ་ཚང་ལ་ཕལ་ཆེར་འོ་དེ་ནས་རྒན་ལགས་དཔེ་དགུང་ལོ་བགྲེས་པ་སྔ་མ་དང་པོ་བོད་ནས་ཚུར་ཕེབས་དེ་ནས་དེ་འདྲའི་དེ་ནས་རྒན་ལགས་ཕལ་ཆེར་200་ལྷག་ཙམ་ཕལ་ཆེར་ཡོད་རེད་དེ། ང་དང་པོ་གྲྭ་ས་སླེབས་པའི་སྐབས་ལ་གྲྭ་ཚང་། ད་ད་འདི་ནས་སྐབས་ལ་ག་ཚོད་འདུག་མི་20་ཚོད། དེ་མ་གཏོགས་ཚང་མ་དུ་ཕེབས་འགྲོ་གི་རེད། བྱས་ཙང་། འོ་ད་དེ་འདྲའི་བྱས་ནས་རིམ་པས་རིམ་པས་བྱས་ནས་དེ་འདྲའི་འགྲོ་བཞག་དགོས་རེད་དེ། འོ་ད་མ་འགྲོ་ནི་སུ་གང་བསྡད་གི་མ་རེད། ད་སོ་སོ་འགྲོ་བའི་གནས་སྐབས་དེ་ལ་གྲ་སྒྲིག་ཡག་པོ་ཞིག་བྱེད་དགོས་ཡ་དེ་ལྟ་གལ་ཆེན་པོ་ཆགས་བསྡད་ཡོད་ར། འོན་ཏེ། འོ། ད་རང་ལ་མི་འཇིགས་གདེང་ཅི་ཡོད་ཟེར། ཁྱེད་རང་མི་ཤི་བའི་དེ་ནས་གདེང་ཚོད་འདྲ་བོ་ག་རེ་ཡོད་ཟེར་བ། ད་དེ་ང་ཚོ་རང་རང་སོ་སོ་ལ་དེ་དྲི་བ་དེ་དྲི་དགོས་རེད། ད་དེའི་འོག་ཏུ་ལ། ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་། རང་རིགས་རྣམས་བཤན་པས་གསོད་མཐོང་ཚེ། སྙིང་འདར་ནས་སྙིང་འདར་ན། གཞན་དཔེ་རང་སྟེང་དུ་བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན། འོ་དེ་རེད། ད་འདི་དཔེ་མི་སྲིད་ཡག་པོ་འདུག་རེད་བ་ཡ། ང་ཚོ་དཔེ་སེམས་ཅན་གྱི་ནང་ནས་དཔེ་གླེན་པ་གླེན་ཤོས་ཅིག་ག་རེ་བརྩི་གི་ཡོད་རེད་ཟེར། ལུག་ཟེར་ཡ་དེ། ལུག་ཟེར་ཡ་དེ་དཔེ་གླེན་པ་རེད། སེམས་ཅན་དཔེ་གླེན་པ་རེད་ལབ་གི་ཡོད་རེད། ང་ཚོ་གླེན་པ་བརྩི་གི་ཡོད་རེད། ཡིན་ན་ཡང་ལུག་དེ་ཚོ་དཔེ་སོ་སོ་དཔེ་དེ་ནས་བྱས་ནས་ཁོ་རང་གི་རོགས་པ་དེ་ཚོ་ཤན་པ་གིས་གཅིག་བཟུང་ནས་བསད། གཉིས་བཟུང་ནས་བསད་འོང་དུས་སྒང་ཕར་ཕྱོགས་ཀྱི་ལུག་གི་གཞན་དག་དེ་ཚོ་གིས་དཔེ་ཨོ་ད་དཔེ་ཁོ་ཚོ་ནང་བཞིན་ང་ཡང་བསད་གི་རེད་བསམ་ནས་ཁོ་ཚོ་དེ་ནས་སྙིང་འདར་ནས་སྐྲག་ཤི་གི་ཡོད་རེད། གླེན་པ་ལུག་རེད། ད་སོ་སོ་གི་རོགས་པ་དེ་ཚོ་དེ་ནས་ཤན་པ་གིས་རེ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 ་བཟུང་ནས་དེ་ནས་བསད་ཡོང་པའི་སྐབས་ལ་ཡ། ཁོ་རང་ཨོ་ང་ལ་དེ་དང་གཅིག་པ་གཅིག་རྐྱང་ཡོང་གི་རེད་བསམ་ནས་དཔེ་ཁོ་སྙིང་འདར་གི་ཡོད་རེད། ཁོ་སྐྲག་གི་ཡོད་རེད། ཁ་ཅིག་ཁ་ཅིག་དེ་ནས་སེམས་ཅན་དེ་ནས་དཔེ་ཨ་ནི་རོགས་པ་དེ་ཚོ་དེ་ནས་བསད་དེ་ནས་བྱས་འོང་དུས་སྒང་ལ་སྙིང་རྗེ་དཔེ་མིག་ནས་མིག་ཆུ་དེ་ནས་གཏོང་གི་འདུག་ཟེར་གི་འདུག་ར་དང་ལུག་དང་དེ་འདྲ་ཡིན་ན་ཡང་། བྱས་ད་ཁོ་ཚོ་དེ་ནས་དེ་འདྲ་ཞིག་སྐྲག་གི་ཡོད་རེད་དེ། སྐྲག་ཤི་གི་ཡོད་རེད། ཡིན་ན་འདི་སྙིང་འདར་ན། གཞན་གྱི་དཔེ་དང་རང་གི་སྟེང་ལ་བསྒྱུར་མི་ཤེས་མཁན་དེ་ང་ཚོ་དཔེ་ལུག་ལས་ཀྱང་ང་ཚོ་གླེན་པ་རེད་ཟེར། ད་དོན་དག་ག་རེ་རེད་ཟེར་ན། ང་ཚོ་དཔེ་ནི་མི་གྲོངས་ས་མང་པོ་མཐོང་བསྡད་ཡོད་རེད། སེམས་ཅན་ཤི་ས་མང་པོ་མཐོང་བསྡད་ཡོད་རེད། ད་དཔེ་མང་པོ་མཐོང་འདུག་དེ་ནང་བཞིན་དུ་ང་ལ་ཡོང་གི་ཡོད་པ་དེ་ང་ཚོ་གི་ཐོག་སོ་སོ་གི་སྒང་ལ་ཁྱོན་ནས་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། བཏང་ཤེས་ཀྱི་ཡོད་མ་རེད། སྐྲག་ཤེས་ཀྱི་ཡོད་མ་རེད། དཔེར་ན་དེ་མི་གཅིག་གྲོངས་འདུག་ཟེར། ཨ་སྙིང་རྗེ་མི་གཅིག་གྲོངས་འདུག་ཟེར་གྱི་འདུག་ཨོ་མ་ནི་དཔེ་མི་འོང་། ཕར་འགྲོ་ཚར་དེ་ཡང་དྲན་པ་བརྗེད་ཚར་ཏེ། དངོས་གནས་བྱས་ན་ཨ་ལས་ད་ཤི་འདུག་ཨོ་ད་དངོས་གནས་དྲང་ནས་ཁྱེད་རང་གིས་ཡང་གཟབ་གཟབ་བྱེད་མ་ཐུབ། ད་ དངོས་གནས་དྲང་གནས་ཤི་གི་རེད་ད། འོ་ད་མ་ཤི་བའི་སྔོན་ལ་བལྟས་ཚེ་ག་རེ་ཡིན་ན་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ན་གྲ་སྒྲིག་བྱེད་ཤོག་མ་གཏོགས་སོ་སོ་ལ་སྐུལ་མ་ཅིག་དང་ངེས་པར་དུ་ང་ཚོ་བཟོ་དགོས་ཡ་ཅིག་རེད་བ། ཡིན་ན་ང་ཚོ་དེ་བྱེད་ཤེས་ཀྱི་མི་འདུག་ཨ། འོ་དེ་འདྲའི་ལྟ་བ་ཡིན་ན་ལུག་དང་ང་ཚོ་བྱས་པ་ཡིན་ན་ང་ཚོ་གླེན་པ་རེད་ཤག་ད་དོན་དག་ག་རེ་རེད། དེ་ག་རེ་གི་སྟོབས་ཀྱིས་ཡོང་གི་ཡོད་རེད་ཟེར་དུས་ག་ལ་སོ་སོ་རྟག་འཛིན་གྱི་དབང་གིས་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན། འོ་ཧ་ཅང་གི་དེ་ནི་ལུག་ལས་ཀྱང་ང་ཚོ་གླེན་པ་ཆགས་བསྡད་ཤག་དེ་འདྲ་ལ་ལྟ་བ་ཡིན་ན། འོ་དེ་དེ་ཚོ་ཡག་པོ་འདུག་རེད་སོང་བ་དེ། ད་དེ་འོག་ཏུ་ངེས་མེད་དུ་འཆི་བ་གཟུགས་གྲུབ་འདི། དངོས་སྟོབས་དུ་ལོང་ལ་མ་ལྟོས་པར། མངོན་སུམ་དུ་མཐོང་ཡང་མི་ཤེས་པ། འདིའི་མིང་ལ་ཅི་རེ་ལོང་ཞིག་གསུངས། དེ་རེད་ད། ཡིན་ཚིག་མིན་ཚིག་ང་ཚོ་དེ་ནི་འཆི་བ་དེ་ནི་མི་རྟག་པ་དེ་ང་ཚོ་ལུང་ལ་བརྟེན་ནས་སྒྲུབ་དགོས་ཡ་ཡོད་མ་རེད། རིགས་པས་སྒྲུབ་དགོས་ཡ་ཡོད་མ་རེད། ང་ཚོ་མངོན་སུམ་དུ་མཐོང་བསྡད་ཡོད་རེད་ལབ་དགོས་དེ། འདི་དང་འདི་ངེས་མེད་དུ་འཆི་བ། ད་ངེས་པ་མེད་པ་བྱས་ནས་རྒན་གོག་ཤི་འགྲོ་གི་རེད། ལོ་ཆུང་ཤི་འགྲོ་གི་རེད། སྤུ་གུ་ཆུང་ཆུང་ཤི་འགྲོ་གི་རེད། ནད་པ་ཤི་འགྲོ་གི་རེད། ནད་པ་མ་ཡིན་པ་ཤི་འགྲོ་གི་ཡོད་པ་དང་ང་ཚོ་མངོན་སུམ་གྱི་དཔེ་མཐོང་ཆོས་ལ་དཔེ་གཟུགས་དཔེ་དཀར་པོ་དང་དམར་པོ་ནང་བཞིན་བྱས་ནས་ང་ཚོ་དངོས་སུ་མཐོང་བསྡད་ཡོད་རེད་དེ། འདི་ངེས་མེད་དུ་འཆི་བ་གཟུགས་གྲུབ་འདི། གཟུགས་སུ་གྲུབ་པ་ནང་བཞིན་དཔེ་དཀར་པོ་དང་སེར་པོ་ནང་བཞིན་གྱི་ང་ཚོ་དངོས་སུ་མཐོང་ཆོས་ལ་བརྟེན་ནས་གྲུབ་བསྡད་ཡོད། དངོས་སྟོབས་དུ་ལོང་ལ་མ་ལྟོས་པར། དངོས་པོ་སྟོབས་ཤུགས་ཀྱི་རིགས་པས་སྒྲུབ་དགོས་ཀྱི་ཡོད་མ་རེད། ལུང་ལ་བརྟེན་ནས་ཡང་དེ་ནས་ཅིག་སྒྲུབ་དགོས་ཡ་མེད་པ་ཅིག་རེད། མངོན་སུམ་དུ་མཐོང་ཡང་། འོ་དེ་ཚོ་ཚང་མ་དང་ང་ཚོ་དཔེ་དངོས་སུ་མཐོང་གི་འདུག་ཨ། འཆི་འགྲོ་ཡ་ད་དེ་ཚོ་ཚང་མ་དང་ང་ཚོ་དེ་ནས་མཐོང་གི་འདུག་ཡིན་ན་ཡང་། ཡིན་ན་ཡང་དེ་ཚོ་གི་ཐོག་ལ་དེ་ནས་དཔེ་དེ་ནས་འཆི་འགྲོ་ཡ་ད་དེ་ཚོ་བསམ་བློ་བཏང་ནས་སོ་སོ་གི་སྒང་ལ་ཡ་དེ་ཚོ་བསམ་བློ་བཏང་མི་ཤེས་པ་ད་ཧ་ཅང་གི་ང་ཚོ་དཔེ་མི་ཤེས་པ་རྨོངས་པ་རྨོངས་ནག་ཅིག་དང་ལོང་བ་ལོང་རྐྱང་ཅིག་ཆགས་བསྡད་འདུག་ཟེར། ད་ང་དང་ང་ཞེས་བྱ་བའི་གང་ཟག་འདི་དེའི་མིང་ལ་ཅི་རེ་ལོང་ཞིག་གསུངས། ཧ་ཅང་གི་ལོང་བ་རེད། མི་ཤེས་པ་རེད། རྨོངས་པ་རེད། འོ་གླེན་པ་རེད་གསུང་གི་རེད་དེ། འོ་ད་དེ་དཔེ་མི་སྲིད་ཡག་པོ་འདུག་ཅེས་དང་ཟེར། ད་དེ་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལ་དེ་འདི་ཚོ་ཡོད་རེད། འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ད་དེ་འོག་ཏུ་ལ་དེ་ནས་ཡང་ད་ལྟ་འདི་གི་ག་རེ་ཟ། ཚིག་དེ་ད་ལྟ་འདི་གཉེན་དང་དེ་ནས་ལོངས་སྤྱོད་སོགས་ཡིད་རྟོན་མི་རུང་བས། མ་ཤེས་པས་དེ་དག་གི་དོན་དུ་སྡིག་པ་བྱས་པའི་འགྱོད་པ་ཟེར། ད་འདི་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་སྤྱོད་འཇུག་གི་དེ་ནི་ད་ཊཱིཀ་གི་དེ་ཚིག་རེད། འོ་ད་འདི་དེ། ད་འདི་གི་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་འདི་ནང་ལ་ག་རེ་གསུང་གི་འདུག་སོ་སོ་གི་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ལ་སོགས་པ་དང་སོ་སོ་གི་ད་ཕ་མ་ལ་སོགས་པའི་གཉེན་ཉེ་ཚན་ལ་སོགས་པ་དང་དེ་ག་ནང་བཞིན་གི་སོ་སོ་གི་ལུས་པོ་འདིའི་དོན་དག་དང་ཨ་ནི་ལོངས་སྤྱོད་ལ་སོགས་པ་ད་སྒོར་མོ་ལ་སོགས་པ་དེ་འདྲའི་གི་དོན་དག་འོ་དེ་ནི་མིང་དང་གཏམ་སྙན་གྲགས་ལ་སོགས་པ་དང་ད་མིང་གོ་ས་ལ་སོགས་པ་དེ་ཚོ་ཡིད་རྟོན་དུ་མི་རུང་བ། འོ་དེ་ཚོ་མ་ཤེས་ནས་མ་ཤེས་པས་དེ་དག་གི་དོན་དུ་སྡིག་པ་འདྲ་མི་འདྲ་མང་པོ་ཞིག་བྱས་ཡོད་རེད། ད་དེ་ལ་ཡང་ངེས་པར་དུ་འགྱོད་པ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ཡིད་བརྟན་མི་རུང་བ་ཅིག་རེད་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་དེ་ཚོ་སོ་སོ་དང་འབྲལ་ངེས་པ་ཅིག་རེད། མ་གཏོགས་ག་དུས་ཡིན་ན་དེ་ཚོ་དང་མཉམ་འགྲོ་མཉམ་འདུག་བྱས་ནས་ང་ཚོ་དུས་ནམ་ཡང་བསྡད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ནམ་ཞིག་གི་ཚེ་ན་ང་ཚོ་ཁ་བྲལ་ཡ་ངེས་པ་ཅིག་རེད། སོ་སོ་གཉེན་ཉེ་ཚན་ཡིན་ན་ཚང་མ་དེ་བཞག་ནས་འགྲོ་ཡ་རེད། ནོར་ལོངས་སྤྱོད་ག་ཚོད་བསགས་ཡོད་པ་ཡིན་ན་ཚང་མ་བཞག་ནས་འགྲོ་ཡ་རེད། ད་ཐ་ན་སོ་སོ་གི་ལུས་པོ་འདི་ཡང་བཞག་ནས་འགྲོ་ཡ་རེད། དེ་ཡིན་དུས་ཁོང་ཡིད་བརྟན་མི་རུང་བ་རེད། ཡིད་བརྟན་མི་རུང་བའི་དེ་ནི་དེ་འདྲའི་གི་དེ་ནོར་ལོངས་སྤྱོད་ལ་སོགས་པ་དེ་དག་གི་དོན་དུ་སོ་སོ་གི་སྡིག་པ་སྣ་མང་སྣ་ཚོགས་སུ་བྱས་ཡོད་རེད། འོ་དེ་ཡིན་དུས་ཁོང་ལ་དེ་ཚོ་ལ་ཡང་སོ་སོ་འགྱོད་སེམས་དྲག་པོ་ཅིག་བྱེད་ཤེས་དགོས་ཀྱི་རེད། འོ་ད་དེ་ད་འདི་གི་ཚིག་དེ་ད་ག་རང་ལམ་རིམ་ཆེན་མོ་ནང་ལ་དེ་ནི་འདི་དྲངས་འདུག་དེ། འདི་སྤྱོད་འཇུག་གཅིག་ཤོ་ལོ་ཀ་གཅིག་འདི་དང་མ་གཏོགས་དྲངས་མི་འདུག་ཡིན་ན་ངས་དེ་ཚོ་ཚང་མ་ད་ལྟ་འདི་པར་རིས་ལ་ཚུར་གར་འདི་བཟོ་ཡིན། དེ་ནི་ཐམས་ཅད་བོར་ཏེ་ཆ་དགོས་པར། ཐམས་ཅད་བོར་ཏེ་ཚང་མ་དེ་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ཆ་དགོས་པར་ཟེར་ན་འདི་ནི་འགྲོ་དགོས་རེད། ང་ཚོ་ཤི་བའི་གནས་སྐབས་ལ་འཆི་བ་མི་རྟག་པ་སླེབས་པའི་ཚེ་ན། སོ་སོ་ནོར་ལོངས་སྤྱོད། འོ་དེ་ནི་གྲོགས་པོ་གྲོགས་མོ་ལ་སོགས་པ་ཚང་མ་དེ་བཞག་ནས་འགྲོ་དགོས་ཀྱི་ཡོད་རེད། འགྲོ་དགོས་པ། བདག་གིས་དེ་ལྟར་མ་ཤེས་ནས། དེའི་བར་ལ་ཚེག་ཅིག་ཆད་འདུག་བདག་གིས་ཟེར་དེའི་བར་ལ་ཚེག་ཅིག་ཆད་འདུག་བདག་གིས་དེ་ལྟར་མ་ཤེས་ནས། བདག་གིས་དེ་འདྲའི་གི་གནས་སྟངས་དེ་ཁྱོན་ནས་མ་ཤེས་ནས། མཛའ་དང་མི་མཛའི་དོན་གྱི་ཕྱིར། མཛའ་བ་དེ་གཉེན་ཉེ་ཚན་ལ་སོགས་པ་དང་གྲོགས་པོ་གྲོགས་མོ་ལ་སོགས་པའི་དོན་དག་དང་། མི་མཛའ་བ་དགྲ་ཡི་དོན་དག་ལ་ད་ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་བྱས་ནས་ང་ཚོས་སྡིག་པ་འདྲ་མི་འདྲ་ཅིག་བསགས་ཡོད་རེད་བ། སོ་སོ་གྲོགས་པོ་དང་གྲོགས་མོ་དང་འོ་དེ་འདྲའི་གི་དོན་ལ་ཡང་ཆགས་སེམས་ཀྱི་དབང་གིས་སྡིག་པ་སྣ་མང་སྣ་ཚོགས་སུ་བསགས་བཞག་དགོས་རེད། འོ་དེ་ཚོ་འགན་སྲུང་གི་ཆེད་དུ་དང་དེ་ཚོ་ལ་ཅིག་འོ་དེ་ནི་སོ་སོ་གི་མི་མཛའ་བ་དེ་སོ་སོ་གི་དེ་ནི་མ་དགའ་ས་གི་དཔེ་དེ་གང་ཟག་གི་དོན་ལ་ཡང་ཁོང་ཁྲོ་དབང་གིས་སྡིག་པ་འདྲ་མི་འདྲ་ཅིག་བསགས་བསྡད་ཡོད་རེད། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། འོ་ད་དེ་སྡིག་པ་འདྲ་མི་འདྲ་དཔེ་ཧ་ཅང་གི་དཔེ་མང་པོ་ཞིག་བྱས་བཞག་ཡོད་རེད། འོ་དེ་ཡིན་དུས་གང་ལ་དེ་འདྲའི་གི་སྡིག་པ་དེ་བྱས་ཡོད་པ་དེ་སོ་སོ་གི་ཧ་གོ་བའི་ཐོག་ནས་སྡིག་པ་དེ་ཚོ་ངེས་པར་དུ་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། འོ་དེ། འོ་དེ་ལམ་རིམ་ཆེན་མོ་ནང་ལ་འདི་ཚིག་དེ་ད་ག་རང་དྲངས་ཏེ་ཡོད་རེད། ཞེས་དང་། ད་དེ། ད་དེ་འོ། དེ་དག་གི་དོན་དུ་སྡིག་པ་བྱ་བར་མི་རིགས་ཏེ། ད་དེ་འདི་གི་དེ་ནི་སོ་སོ་གི་ནོར་ལོངས་སྤྱོད་དང་གཉེན་ཉེ་ཚན་དང་ད་མཛའ་བ་དང་མི་མཛའ་བ་སུའི་དོན་དག་ལ་ཡིན་ན་ཡང་སོ་སོ་གི་སྡིག་པ་བསགས་ན་ཁྱོན་ནས་འགྲིག་གི་ཡོད་མ་རེད་གསུང་གི་རེད། དེ་མི་འགྲིག་དེ་ག་རེ་དེ་འོག་དེ་ལ་ག་རེ་འདུག་མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། ཨོ། མི་མཛའ་བ་སོ་སོ་གི་དགྲ་རེད་ཟེར་ནས་མ་དགའ་ས་རེད་ཟེར་ནས་དཔེ་ཞེ་པོ་ཅིག་དེ་ལ་ཡང་དེ་ནི་ཁོང་ཁྲོ་ཆེན་པོ་བྱེད་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ནི་དེ་ནི་འགྲོ་བཞག་གི་རེད། ཤི་འགྲོ་གི་རེད། སོ་སོ་དང་ཁ་བྲལ་འགྲོ་གི་རེད། ག་དུས་ཡིན་ན་སོ་སོ་གི་དགྲ་དང་དགྲ་ཡིན་ཆ་བྱས་ནས་བསྡད་གི་མ་རེད། མཛའ་བ་རྣམས་ཀྱང་མེད་པར་འགྱུར། སོ་སོ་གི་དེ་ནི་གྲོགས་པོ་དང་གྲོགས་མོ་ཞེ་པོ་གི་དཔེ་དེ་འདྲ་ཡིན་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་སོ་སོ་དང་ཁ་བྲལ་ཡ་རེད། ག་དུས་ཡིན་ན་དེ་མཉམ་འགྲོ་མཉམ་འདུག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བདག་ཀྱང་མེད་པར་འགྱུར་བ་སྟེ། དེ་དག་གི་དོན་དུ་ལས་གསོག་པ་པོ་གི་ང་ཡང་ནམ་ཞིག་གི་ཚེ་ན་འགྲོ་ཡ་རེད། འཇིག་རྟེན་ཕྱི་མ་ལ་འགྲོ་བ་རེད། དེ་བཞིན་ཐམས་ཅད་མེད་འགྱུར་ཞིང་། ག་རེ་ཟེར་མེད་པར་འགྱུར། ད་དེ་ནང་བཞིན་པའི་གནས་ལུས་ལོངས་སྤྱོད་ཚང་མ་དེ་ཁོ་མེད་པ་ཆགས་ཡ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་དེ་དག་གི་དོན་དུ་ཅིག་སྡིག་པ་འདྲ་མི་འདྲ་མང་པོ་ཅིག་བསགས་ནས་དེ་འདྲ་བྱས་པ་ཡིན་ན་ཡང་དགོས་དོན་གལ་ཁོ་ཅིག་ཡོང་གི་ཡོད་མ་རེད། ཚང་མ་དང་ཁ་བྲལ་ཡ་རེད། ཅིག་ཁྱོན་ནས་དཔེ་གཏན་དུ་ཁ་མ་བྲལ་མཁན་ཅིག་གི་དོན་དག་ལ་སོ་སོ་གི་དཀའ་ལས་བརྒྱབ་ཐུབ་ན་དེ་དངོས་གནས་འགྲིག་གི་ཡོད་རེད། ད་དེ་འདྲ་རྩ་བ་ཉིད་ནས་མ་རེད། འོ། ཞེས་དང་། གནའ་སྔ་མོ་དེ་འདྲའི་ལོ་རྒྱུས་ཅིག་དེ་འདྲ་གསུང་གི་འདུག་ཨ་ནི། དེ་ནི་སྤུན་ཀྱག་གཉིས། གཉིས་ཆ་དང་དེ་ནི་བླ་མ་རེད། ང་ཚོ་བོད་པ་ཡིན་ན་སྤྲུལ་སྐུ། ཁོ་སྤུན་ཀྱག་རྒན་པ་དང་གཞོན་པ་གཉིས་ཡོང་གི་རེད། སྤུན་ཀྱག་རྒན་པ་དེ་དཔེ་དངོས་གནས་དྲང་གནས་དཔེ་ཆོས་ཚུལ་བཞིན་དུ་བྱས་བསྡད་མཁན། ཨ་ནི་ཅིག་འདོད་ཆུང་ཆོག་ཤེས། དཔལ་འབྱོར་ལ་མ་དགའ་མཁན་འོ་དེ་འདྲ་ཅིག་ཡོད་རེད། ཨ་ནི་སྤུན་ཀྱག་ཆུང་བ་དེ་དཔེ་དཔལ་འབྱོར་ལ་དགའ་བསྡད་མཁན། བླ་མ་ཡིན་པ་གང་ཞིག་ལ་ཁོ་དཔལ་འབྱོར་དང་དེ་འདྲ་ལ་དཔེ་དགའ་བསྡད་མཁན་ཅིག་ཡོད་རེད། དེ་ཡང་དེ་ག་ལ་སྤུན་ཀྱག་ཆེ་བ་དེ་ག་དུས་ན་ཁོ་ལ་བསླབ་བྱ་རྒྱག་དགོས་རེད། ད་དེ་འདྲ་རང་མ་བྱེད། དེ་ཚེ་འདོད་ཆུང་ཆོག་ཤེས་དེ་ཚེ་བྱེད་ཤོག་ཨ་ནི་ཁྱེད་རང་དེ་ཚེ་ཆོས་ཡག་པོ་བྱེད་ཤོག་དེ་འདྲ་ཟེར་ནས་བསླབ་བྱ་ག་དུས་ན་གནང་། ཨ་ནི་སྤུན་ཀྱག་ཆུང་བ་དེ་ཁྱོན་ནས་ཉན་རོགས་བྱེད་དགོས་མ་རེད་ད། སྤྱིར་བཏང་གི་ཆ་ནས་ཁོ་གཉིས་དཔེ་སྤུན་ཀྱག་གཉིས་པོ་དེ་དཔེ་འཆམ་པོ་ཡིན་པ་གང་ཞིག་ལ་ཡང་སྤུན་ཀྱག་རྒན་པ་དེ་ཁོ་ལ་བསླབ་བྱ་བརྒྱབ་ན་གཞན་དག་དེ་གི་ད་ཁོ་འདོད་པ་དེ་འདོད་ཆགས་ལ་གཉེན་པོ་བསྟེན་ཐུབ་ཡོད་མ་རེད་བ་ད། ཨ་ནི་ད་ཉི་མ་གཅིག་དེ་ནི་སྤུན་ཀྱག་རྒན་པ་དེ་དེ་ནི་ན་ནས་གྲོང་ཁ་ལ་མོ་དེ་ལ་ཨ་ནི་ཁོ་ལ་ཁབ་ཅིག་སྤྲད་ནས་སྤུན་ཀྱག་ཆུང་བ་དེ་ལ་ཨ་ནི་སྤུན་ཀྱག་ཆུང་བ་ལ་ཚུར་ཤོག་ཟེར། ཚུར་ཡོང་དུས་སྒང་ལ་དེ་ནི་ཁབ་དེ་འདི་ད་ལྟ་ང་ཚོ་གོས་ལོག་གི་འདི་ལ་མར་ཁབ་དེ་འདི་འདྲ་བྱས་ནས་འཛེར་ནས། ཨ་ནི་ཁྱེད་རང་འདི་ཁབ་དེ་ག་པར་འགྲོ་ན་ཁྱོན་ནས་ཁྱེད་རང་དང་ཁ་མ་བྲལ་ནས་ཁྱེད་རང་འདི་ཁབ་དེ་འཁྱེར་ནས་ག་དུས་ན་འགྲོ་དགོས་ཀྱི་རེད། དེ་འགྲོ་བ་ཡིན་ན་ནམ་ཞིག་གི་ཚེ་ན་ང་གཉིས་ངོ་ཐུག་གི་རེད། དོན་དག་སྤུན་ཀྱག་ཆུང་བ་དེ་ད་ང་གཉིས་ཁ་བྲལ་འགྲོ་གི་རེད། དེ་ནི་ཁོ་སེམས་ཁྲལ་ཞེ་པོ་བྱེད་དགོས་རེད་བ། འོ་དེ་ནི་སྤུན་ཀྱག་ཆེ་བ་དེ་གིས་ཁོ་ལ་ཁབ་དེ་སྤྲད་ནས། འོ་དེ་ཁྱེད་རང་འདི་དེ་དཔེ་ཁ་མ་བྲལ་ནས་ཁྱོད་རང་ག་པར་འགྲོ་ན་དེ་དེ་འཁྱེར་ད་ནི་ཨ་ནི་ནམ་ཞིག་གི་ཚེ་ན་ང་གཉིས་ཐུག་གི་རེད་ཟེར་དེ་ད་བཀའ་སློབ་དང་གནང་ཡོད་རེད། དེ་ནང་ནས་ད་དེ་གི་སྤུན་ཀྱག་དེ་ག་དུས་ཡིན་ན་དེ་ཁོ་རང་གི་སྤུན་ཀྱག་དེ་དཔེ་རྩ་བ་ཆེན་པོ་བརྩི་གི་ཡོད་སོང་ཙང་ག་དུས་ཡིན་ན་ཁབ་དེ་སོ་སོ་ག་དུས་ཡིན་ན་དེ་ནི་མཉམ་འགྲོ་མཉམ་འདུག་བྱས་ནས་ཁབ་དེ་ཁྱོན་ནས་ཡག་པོ་བྱས་ནས་ཉར་ཚགས་བྱས་ནས་འགྲོ་གི་ཡོད་རེད། ད་ཉི་མ་གཅིག་ཁོ་རང་ན་ནས་དཔེ་དེ་འདྲ་བྱས་ནས་དཔེ་ད་གྲོངས་གྲབས་བྱེད་ཀྱི་ཡོད་རེད། གྲོངས་གྲབས་བྱེད་པའི་སྐབས་ལ་སོ་སོ་དེ་ནི་ད་གི་ཁབ་དེ་དྲན་ཡོང་གི་ཡོད་རེད། ཨ་ལས་ད་དཔེ་ན་ད་ང་ཤི་འགྲོ་བའི་སྐབས་ལ་ད་ཁབ་དེ་ག་འདྲ་བྱས་ནས་འཁྱེར་དགོས་བསམ་ནས་བསམ་བློ་ཅིག་བཏང་གི་ཡོད་རེད་ད་ཁོ། བསམ་བློ་བཏང་དུས་སྒང་ལ་དེ་ནི་ཤེས་ནས་ཨ་ལས་ད་སྤུན་ཀྱག་དེ་ང་ལ་དངོས་གནས་དྲང་གནས་དེ་བསླབ་བྱ་དེ་དངོས་གནས་དྲང་གནས་ད་ཁྱོད་རང་ཤི་བའི་གནས་སྐབས་ལ་ཁྱེད་རང་ཁབ་འདི་ཡང་འཁྱེར་ས་རག་གི་མ་རེད། ཁྱེད་རང་དཔེ་དེ་ནི་གསོན་པའི་གནས་སྐབས་ལ་ཁྱེད་རང་དཔེ་ཅིག་དཀའ་ལས་མང་པོ་ཅིག་བརྒྱབ། ནོར་ལོངས་སྤྱོད་ཀྱི་དོན་དག་ལ་ཅིག་དཔེ་དཀའ་ཁག་ཚ་ཚག་མང་པོ་ཅིག་བྱས་པ་ཡིན་ན་ཡང་ཁྱེད་རང་ཤི་བའི་གནས་སྐབས་དེ་ལ་ཐ་ན་འདི་ཁབ་དེ་ཁྱེད་རང་འཁྱེར་ས་རག་གི་མ་རེད་ཟེར་དེ་བསླབ་བྱ་དེ་ང་ལ་གནང་གི་ཡོད་ཟེར་བསམ་ཡོད། ད་ཐ་མ་ཤི་ཁ་ལ་མོ་དེ་ལ་གཞི་ནས་སྤུན་ཀྱག་གིས་ཁོ་བསླབ་བྱ་དེ་ཁོ་གིས་གོ་བསྡད་ཡོད་རེད་དེ། འོ་ན་ད་ཁོ་འཁྱེར་ཡ་རག་གི་མ་རེད། ག་འདྲ་བྱས་ནས་འཁྱེར་དགོས་བསམ་ནས་ཁོ་བསམ་བློ་བཏང་དུས་འཁྱེར་ཐབས་ཡོད་མ་རེད་བ། འོ་བྱས་ཙང་དེའི་སྐབས་ལ་གཞི་ནས་སྤུན་ཀྱག་གིས་སྔ་མ་གི་བཀའ་སློབ་གང་གནང་བ་དེ་ཨོ་ད་ང་ནི་དྲང་གནས་ཤི་བའི་གནས་སྐབས་ལ་སོ་སོ་གི་རྒྱུ་དཔལ་འབྱོར་ག་ཚོད་ཡོད་ན་དེ་ཚོ་ཚང་མ་དེ་བཞག་ནས་འགྲོ་ཡ་རེད་མ་གཏོགས་ད་འཁྱེར་ས་ག་གུ་ཅིག་རག་གི་མ་རེད། ད་དངོས་གནས་དྲང་གནས་ད་འགྲིག་མི་འདུག་བྱས་ཙང་ཤི་ཁ་ལ་མོ་ལ་འགྱོད་སེམས་སྐྱེས་པ་ཡིན་ན་ད་ཕྱི་དྲགས་རེད་བ་ཡ། འོ་དེ་འོ་དེ་འདྲ་གི་ལོ་རྒྱུས་བཤད་ཡ་ཡོད་རེད། འོ་ཡ། ད་དེ་འོག་ཏུ་ག་བ་འགྲོ་སོང་། འོ། ད་དེ་ནི་ད་འཆི་བའི་ཚེ་དྲན་པའི་ཡུལ་ཙམ་དུ་འགྱུར་བའི་དཔེ་ནི། ད་ཤི་བའི་གནས་སྐབས་ལ་ང་ཚོ་ག་རེ་ཅིག་བྱས་པ་དང་བདེ་བ་ག་རེ་མྱོང་བ། དཔེར་ན་མི་ཚེ་འདིའི་ནང་ལོགས་ལ་སོ་སོ་ཅིག་ཨ་ནི་བདེ་བ་ག་རེ་མྱོང་བ་དང་། ཨ་ནི་ཅིག་ད་དངོས་པོ་ག་འདྲ་ཅིག་ལ་ལོངས་སྤྱོད་པ་དེ་ཚོ་ཚང་མ་ཡང་ཨ་ནི་དྲན་པའི་ཡུལ་ཙམ་མ་གཏོགས་ཡོད་མ་རེད། དེའི་དཔེ་ཅིག་གི་སྒོ་ནས་བཤད་ཀྱི་ཡིན། དཔེ་དེ་ག་རེ་རེད་ཟེར་ན། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྐྱེས་པ། དེ་དེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། ཅེས་དང་། འོ་དེ་རེད་ད། དཔེར་ན། མདང་དགོང་ང་མར་གཉིད་ནས། མདང་དགོང་རྨི་ལམ་གྱི་དེ་ནི་ནང་ལོགས་ལ་ཡང་སོ་སོ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་ཅིག་དེ་འདྲའི་སོ་སོ་དེ་ནི་ཅིག་མྱོང་བར་རྨི་བ་ཡིན་ན་ཡང་། ད་ནངས་ཞོགས་ཀས་ལ་ཡར་དེ་ནི་ལངས་ནས་བསམ་བློ་ཅིག་བཏང་པ་དེ་དྲན་པའི་ཡུལ་ཙམ་མ་གཏོགས་མི་འདུག་ཨ་ཟེར་ད། འོ་དེ་དཔེ་རེད། དཔེ། ད་དེ་ནང་བཞིན་བྱས་ནས་ང་ཚོ་ཚེ་འདི་ལ་ཡ་དེ་ནི་སོ་སོ་གི་ཅིག་དཔེ་ག་འདྲ་ཅིག་ལ་ལོངས་སྤྱོད་ཡོད་པ་དང་། ག་འདྲ་ཅིག་གི་ཅིག་སོ་སོ་བདེ་བ་མྱོང་ཡོད་པ་ཡིན་ན་ཡང་། སོ་སོ་འཆི་ཁ་ལ་མོ་དེ་ལ་བསམ་བློ་ཅིག་བཏང་པ་ཡིན་ན་དེ་དྲན་པའི་ཡུལ་ཙམ་རེད་མ་གཏོགས། དེ་ལས་གཞན་པ་གི་ཅིག་སྙིང་པོ་ཡོད་པ་ཙམ་དང་སྔ་མ་ཅིག་གང་ཡོད་པ་ད་ལྟའི་གནས་སྐབས་ལ་སོ་སོ་འཆི་ཁ་ལ་མོ་དེ་ལ་ཕན་ཐོགས་ངེས་ཅན་གི་ཅིག་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ཨ། འོ་དེ། ཁོ་མཐོང་ཡ་མེད་སོང་ཙང་ཁོ་དྲན་པའི་ཡུལ་ཙམ་དེ་དངོས་གནས་རེད། དཔེར་ན་ང་རང་ཚོ་ཡིན་ན་ད་ལྟའི་གནས་སྐབས་ལ་བསམ་བློ་ཅིག་བཏང་པ་ཡིན་ན། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ལོ་55་ཟིན་འགྲོ་གི་རེད། ད་ལྟ་ཕྱི་ནང་ཅིག་བརྒྱབ་ནས་ད་འདི་ང་ཚོ་གང་ཨ་མ་ནས་སྐྱེས་ནས་བཟུང་སྟེ་ད་དེ་འདི་ད་འདི་གནས་སྐབས་ལ་ཅིག་ག་ལ་གང་འཚམ་གྱི་ཐོག་ནས་ད་ང་ཚོ་འཇིག་རྟེན་གྱི་ཅིག་འཁོར་བའི་གནས་སྐབས་ཀྱི་ཚོར་བ་བདེ་བ་དང་སྡུག་བསྔལ་དང་འདྲ་མི་འདྲ་ཅིག་ཚང་མ་མྱོང་ཡོད་རེད་བ། ད་ད་འདི་གནས་སྐབས་ལ་འདི་འདྲ་ཅིག་ནས་བསམ་བློ་ཅིག་བཏང་པ་ཡིན་ན། ད་དེ་ཚོ་ཚང་མ་ད་དྲན་པའི་ཡུལ་ཙམ་ད་ག་རང་རེད། དྲན་པའི་ཡུལ་ཙམ་ད་ག་རང་ཆགས་བསྡད་ཡོད་རེད་བ། འོ་འདི་ནི་ཅིག་ཆགས་དགོས་རེད་གསུངས་ཏེ། ད་དེ་འོག་ཏུ། ཡིད་བརྟན་མི་རུང་བ། ད་ལྟར་ཡང་མངོན་སུམ་དུ་གྲུབ་པས་དེ་དག་གི་དོན་དུ་སྡིག་པ་བྱེད་པར་འགྱུར་བ་ནི། འོ་དེ། ད་ང་ཚོ་ག་རེ་ཡིན་པ་ཡིན་ན། སོ་སོའི་ལུས་པོ་ཡིན་ན་རེད། གཉེན་ཉེ་ཚན་ཡིན་ན། ནོར་ལོངས་སྤྱོད་ཡིན་ན་ག་རེ་རེད། དེ་ཡིད་བརྟན་མི་རུང་བ་ད་ལྟ་ང་ཚོ་མངོན་སུམ་དུ་གྲུབ་པ་ཡང་མང་པོ་ཅིག་འདུག་དེ་ཡིན་དུས་གང་ལ་ཡང་དེ་དག་གི་དོན་དུ་སོ་སོ་གི་སྡིག་པ་འདྲ་མི་འདྲ་བསགས་པ་ཡིན་ན། ད་དཔེ་ཧ་ཅང་གི་འགྱོད་པ་དེ་ནི་འགྲིག་གི་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲའི་སྡིག་པ་བྱས་ཡོད་པ་ཡིན་ན་དེ་ཚོ་གི་དོན་ལ་ཡང་དེ་ནི་འགྱོད་སེམས་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་དེ། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། འོ་དེ། ད་ང་ཚོ་རེ་ཞིག་གསོན་པའི་གནས་སྐབས་དེ་ལ་ཡང་སོ་སོ་གི་མཛའ་བོ་དང་དེ་འདྲའི་དེ་ཚོ་ཚང་མ་ཡང་དེ་ནི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་མང་པོ་ཅིག་ཡང་འགྲོ་བཞག་གི་འདུག་ད་ག་ནང་བཞིན་མི་མཛའ་བ་ལ་སོགས་པ་དེ་ཚོ་ཡང་མང་པོ་ཅིག་འདས་འགྲོ་གི་འདུག་འགྲོ་བཞག་གི་འདུག་དེ་དག་དོན་དུ་བྱས་པའི་སྡིག་ད་དེ་ཚོ་གི་དོན་དུ་སོ་སོ་གི་དེ་ནི་སྡིག་པ་རྣམ་པ་སྣ་ཚོགས་སུ་བྱས་པ་དེ་ཚོ་ཡིན། མི་བཟད་གང་ཡིན་འདི་ན་གནས། དེ་རེད་ད། ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་སོ་སོ་གི་དེ་ནས་གཉེན་ཉེ་ཚན་ཡིན་པ་ཡིན་ན་མང་པོ་ཅིག་ད་ཁ་བྲལ་འགྲོ་གི་ཡོད་རེད། དེ་ནས་ནོར་ལོངས་སྤྱོད་ལ་སོགས་པ་ཡིན་ན་ཡང་མང་པོ་ཅིག་ཟད་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ཚོ་གི་དོན་དག་དེ་སྡིག་པ་འདྲ་མི་འདྲ་མང་པོ་ཅིག་ཚེ་འདི་ལ་ཡང་བྱས་ཡོད་རེད། ཡིན་ན་ཡང་ག་རེ་ལྷག་བསྡད་ཡོད་རེད་ཟེར་ན། སོ་སོ་དེ་དག་གི་དོན་དུ་གང་བྱས་པའི་སྡིག་པ་ལ་སོགས་པ་དེ་སོ་སོ་སེམས་རྒྱུད་ལ་ཏག་ཏག་གནས་བསྡད་ཡོད་རེད། འདི་མི་བཟད་གང་ཡིན་འདི་ན་གནས་གསུངས་གི་འདུག་ཨ། དེ་དག་གི་དོན་དུ་བྱས་པའི་སྡིག་པ་མི་བཟད་པ་གང་ཡིན་པ་དེ་སོ་སོ་གི་མདུན་ན་གནས་པ་ཟེར་དེ་ད་ག་རང་སོ་སོ་གི་མདུན་ན་ཡོད་རེད། མདུན་ན་ཡོད་ཟེར་དུས་གང་ལ་ག་རེ་སོ་སོ་གི་སེམས་རྒྱུད་ལ་ཏག་ཏག་མ་ཉམས་པ་བྱས་ནས་དེ་ཏག་ཏག་བསྡད་བསྡད་ཡོད་རེད། འོ་དེ་གསུང་གི་ཡོད་རེད་དེ། མ་གཏོགས་དེ་ལས་གཞན་པ་གི་ལས་གང་བསགས་ས་གི་ཡུལ་དེ་ཚོ་ཚང་མ་དེ་འདས་འགྲོ་གི་ཡོད་རེད། ཁ་བྲལ་འགྲོ་གི་ཡོད་རེད། ཡིན་ན་ཡང་གང་བསགས་པའི་ལས་དེ་སོ་སོ་གི་སེམས་རྒྱུད་ལ་ཏག་ཏག་གནས་བསྡད་ཡོད་རེད་གསུང་གི་ཡོད། འོ་དེ། ད་དེ་སོ་སོ་ག་བ་འགྲོ་ན་མཉམ་དུ་འཁྱེར་ཡ་རེད་གསུང་གི་ཡོད་རེད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་གསུང་གི་འདུག་ཡོན་ཏན་གཞིར་གྱུར་པའི་ནང་ལ། སོ་སོ་ཤི་བའི་གནས་སྐབས་དེ་ལ་ག་རེ་སོ་སོ་དང་མཉམ་དུ་ཡོང་དགོས་རེད། དཀར་པོའི་ལས་དང་ནག་པོའི་ལས་གང་བསགས་པ་དེ་སོ་སོ་ཕྱི་བཞིན་དུ་འབྲང་། སོ་སོ་ག་བ་འགྲོ་ན་སོ་སོ་གི་རྗེས་སུ་ཡོང་གི་རེད། ཡོང་ཐུབ་ཀྱི་ཡོད་རེད། ལུས་དང་གྲིབ་མ་ནང་བཞིན་བྱས། སོ་སོའི་ལུས་པོ་དང་ག་འགྲོ་ས་ན་གྲིབ་མ་དང་དེ་མཉམ་འགྲོ་མཉམ་འདུག་རེད་འདུག་དེ་ནང་བཞིན་ང་ཚོ་གི་སེམས་རྒྱུད་ག་བ་འགྲོ་བ་ཡིན་ན་སེམས་རྒྱུད་ལ་བཞག་པའི་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་ཟེར་ན་མི་འདུག་འོ་དེ་སོ་སོ་དང་མཉམ་འགྲོ་མཉམ་འདུག་བྱེད་ཡོང་དགོས་རེད། དེ་ལས་གཞན་པ་དེ་ཚོ་ཚང་མ་དེ་ཁོ་ཁ་བྲལ་འགྲོ་དགོས་རེད་གསུང་གོ་དེ། འདི་ན་ནི་ཧ་གོ་སོང་བ་དེ། དེ་དག་དོན་དུ་བྱས་པའི་སྡིག་པ་མི་བཟད་པ་ལབ་དགོས་པ་ག་རེ་རེད་ཟེར་ན། དེ་འདྲའི་གི་སྡིག་པ་དེ་ཚོ་ལ་བརྟེན་ནས་ད་སོ་སོ་གི་གང་མི་འདོད་པའི་སྡུག་བསྔལ་ཧ་ཅང་གི་དཔེ་ཤུགས་ཆེན་པོ་མྱོང་གི་བྱེད་དགོས་རེད། དེ་ཡིན་དུས་གང་ལ་སྡིག་པ་མི་བཟད་པ་མི་བཟད་པ་ཟེར་ན་དེ་ཟེར་དགོས་རེད། དེ་ཚོ་ལ་བརྟེན་ནས་སྡུག་བསྔལ་སྣ་ཚོགས་མྱོང་གི་ཡོང་། དེ་ཡང་ལོ་གཅིག་ཙམ་གཉིས་ཙམ་མ་ཡིན་པ་བསྐལ་པ་ནས་བསྐལ་པ་སོ་སོ་གི་དེ་ནས་སྡུག་བསྔལ་མྱོང་དགོས་ཀྱི་ཡོད་སོང་ཙང་། འོ་དེ་མི་བཟད་པའི་འོ་དེ་ནས་སྡིག་པ་གང་ཡིན་པ་སོ་སོ་གི་མདུན་ན་གནས་པ་རེད་ཟེར་ཅེས་དང་། རང་ཉིད་ནམ་འཆི་ངེས་པ་མེད་པར། ད་སོ་སོ་ག་དུས་འཆི་ངེས་པ་ཡོད་མ་རེད། ངེས་པ་མེད་པར་མ་རྟོགས་པས་དེ་འདྲའི་གི་གནས་སྟངས་དེ་མ་ཤེས་པའི་དབང་གིས་ སྡིག་པ་བྱས་པའི་འགྱོད་པ་ནི། འོ་དེ་སོ་སོ་ནམ་འཆི་ལ་ངེས་པ་མེད་པ་དེ་སོ་སོ་གི་ཏག་ཏག་ཅིག་མ་རྟོགས་པའི་དབང་གིས་སྡིག་པ་འདྲ་མི་འདྲ་མང་པོ་ཅིག་བྱས་ཡོད་རེད། འོ་དེ་ལ་ཡང་འགྱོད་སེམས་དྲག་པོ་བྱེད་དགོས་ཀྱི་ཡོད་རེད། དེ། དེ་ལྟར་བདག་གིས་ཀློག་པར་བྱས། བདག་གིས་རྟོགས་པར་མ་གྱུར་པས། འོ་དེ། ད་དེ་འདྲའི་གི་དེ་ནི་འཆི་བ་མི་རྟག་པ། འོ་དེ་ནི་ཅིག་གློ་བུར་གློ་བུར་ལ་དེ་ནི་ཡོང་ཡ་དང་། འོ་དེ་ནི་ཁོ་ཆ་མ་འཚལ་བ་དེ་ཚོ་ངེས་མེད་ཀྱི་ཐོག་ནས་སོ་སོ་ལ་གློ་བུར་གྱི་ཐོག་ནས་འཆི་བདག་ཡོང་ཡ་དེ་དེའི་གི་གནས་སྟངས་དེ་སོ་སོ་གི་མ་རྟོགས་ནས་བདག་གིས་དེ་ནི་རྟོགས་པར་མ་གྱུར་པས། དེ་མ་གྱུར་པའི་རྒྱུ་མཚན་གྱིས་གཏི་མུག་ཆགས་སྡང་ཞེ་སྡང་གིས། གཏི་མུག་མི་ཤེས་པ་མ་རིག་པ་དང་། ཨ་ནི་མ་རིག་པའི་དེས་བསྐྱེད་པའི་དེ་ནི་འདོད་ཆགས་དང་ཞེ་སྡང་། འོ་དེ་ཚོའི་དབང་གིས་སྡིག་པ་རྣམ་པ་དུ་མ་བྱས། འོ་དེ་རེད་དེ། ད་མི་ཤེས་པའི་དབང་གིས་ནམ་འཆི་ལ་ངེས་མེད་ཀྱི་གནས་སྟངས་དེ་མ་ཤེས་པའི་དབང་གིས། ད་དེ་ནི་མི་ཤེས་པའི་དབང་གིས་ད་ག་རེ་རེད་ཟེར་ཏེ་ཆགས་པ་དང་སྡང་བ་སླེབས། ཆགས་སྡང་གི་དབང་གིས་ཨ་ནི་སྡིག་པ་རྣམ་པ་སྣ་ཚོགས་སུ་སོ་སོ་བྱས་བཞག་ཡོད་རེད། ཅེས་དང་། འོ་ད་དེ་ལ་ཡང་འགྱོད་སེམས་དྲག་པོ་བྱེད་དགོས་ཀྱི་ཡོད་རེད། ད་དེ་དངོས་གནས་དྲང་གནས་རེད། ང་ཚོ་ལམ་སང་ཆགས་སྡང་ཟེར་ཡ་དེ་ནི་དཔེ་ལམ་སང་ལམ་སང་སྐྱེ་ཆོག་ཆོག་སོ་སོ་གི་འོ་དེ་འདྲ་ཡོང་གི་འདུག་ཨ། དེ་ག་རེ་རེད་ཟེར་ཏེ་སྔོན་གོམས་པ་ཤུགས་ཆེན་པོ་ཡོད་པ། འོ་དེ་ནི། འོ་དེ་འདྲ་གི་ཐོག་ནས་ད་དཔེ་ཉོན་མོངས་ཀྱི་རིགས་དེ་ཚོ་ལམ་སང་ལམ་སང་དེ་ནི་སྐྱེ་ཆོག་ཆོག་དེ་འདྲ་ཡོང་གི་འདུག་ད་དེ་ལས་གཞན་པ་གི་དེ་ནི་ཅིག་བློ་བཟང་པོ་གི་ཕྱོགས་དེ་ནི་ལམ་སང་ལམ་སང་སྐྱེ་རོགས་བྱེད་གི་མི་འདུག་འོ་ཅེས་དང་། ད་དེ་འོག་ཏུ། ཚེ་ལ་ནོམ་པ་མེད་ཅིང་འགྲུལ་བཅས་བར་མ་ཆད་དུ་ཡོད་པས། ངེས་པར་འཆི་ཞིང་སྡིག་པ་དང་བཅས་བཞིན་དུ་འཆི་བའི་འཇིགས་པ་ནི་དེ་རེད། ཡང་ང་ཚོ་གི་ཚེ་ལ་ཡང་དེ་ནི་སྣོན་པའི་འདྲ་བོ་རྒྱག་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་འདི་གི་ནང་གི་ཆུ་དེ་ཉུང་རུ་ཉུང་རུ་འགྲོ་བ་ཡིན་ན་ཡང་དེ་ནང་ལ་ཡང་ཆུ་སྣོན་པའི་བརྒྱབ་ནས་ཡར་ཁེངས་ཡ་བཟོ་ཡ་ཡོད་རེད་པ། ང་ཚོ་གི་ཚེ་ལ་ཡང་དེ་ནི་སྣོན་པའི་རྒྱག་ཡ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཚེ་ལ་སྣོན་པ་མེད་ཅིང་། འགྲུལ་བཅས་བར་མ་ཆད་དུ། འགྲུལ་བཅས་ཟེར་ན་ཚེ་ཟད་བཅས་ཁོ་ཚེ་རྫོགས་ཡ་དེ་བར་མ་ཆད་ནས་སོ་སོ་ཚེ་རྫོགས་འགྲོ་གི་ཡོད་རེད། འགྲུལ་བཅས་དེ་ང་ཚོ་དཔེ་ག་རེ་ཟ་ཆུ་ཆེན་པོ་ཁ་ལ་འགྲོ་ནས་ཆུ་རྒྱུག་པ་ནང་བཞིན་བྱས་ནས་ང་ཚོ་གི་ཚེ་དེ་དེ་ནང་བཞིན་བྱས་ནས་རྫོགས་འགྲོ་གི་ཡོད་རེད། འགྲུལ་བཅས་དེ་བར་ཆད་ཁྱོན་ནས་ཡོད་མ་རེད། བར་མ་ཆད་དུ་ཡོད་ལ། ཡོད་པས། ངེས་པར་དུ་འཆི་ཞིང་། ད་ངེས་པར་དུ་ང་ཚོ་ཤི་ཤི་གི་རེད། ཡང་། ཤི་ཞིང་། སྡིག་པ་དང་བཅས་བཞིན་དུ་འཆི་བའི་འཇིགས་པ། ད་ང་ཤི་བའི་གནས་སྐབས་དེ་ལ་དངོས་གནས་དྲང་གནས་སྡིག་པ་རྣམ་པ་སྣ་ཚོགས་དང་བཅས་ནས་ང་ཤི་བ་ཡིན་ན་ད་ཧ་ཅང་གི་དཔེ་ཞེད་སྣང་ཆེན་པོ་རེད་བསམ་པའི་སོ་སོ་འཇིགས་པ་སྐྱེ་ཤེས་པ་ཅིག་བྱེད་དགོས་ཀྱི་རེད། འོ་དེ། ད་འདི། ཨ་ནི། ཉིན་མཚན་སྡོད་པ་ཡོད་མེད་པར། ང་ཚོ་གི་མི་ཚེ་འདི་ཉིན་དང་མཚན། ཡང་དཔེར་ན་ང་ཚོ་འདི་འདྲའི་འདྲ་བོ་ཡོད་པ་ཡིན་ན་ཡང་དེ་ཚེ་བསམ་བློ་བཏང་ཆོག་གི་འདུག་དཔེར་ན་མཚན་ནག་གུང་ལ་ང་ཚོ་གི་མི་ཚེ་འདི་མ་རྫོགས་པ་བྱས་ཉི་མའི་གུང་ལ་རྫོགས་གི་ཡོད་པ། ཡང་ན་ཉི་མའི་གུང་འདི་ལ་ང་ཚོ་མི་ཚེ་འདི་མ་རྫོགས་པ་བྱས་ནས་བསྡད་དེ་ནི་མཚན་ནག་གུང་འདི་ལ་རྫོགས་གི་ཡོད་པ་ཡིན་ན་ཡང་ཁོ་ལྟ་ཡ་ཅིག་འདུག་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཉིན་མཚན་དཔེ་ཁྱོན་ནས་ག་འདྲ་ཡིན་པ་ཡིན་ན་སོ་སོ་གི་མི་ཚེ་དེ་རྫོགས་འགྲོ་གི་རེད། ཉིན་མཚན་སྡོད་པ་ཡོད་མེད་པར། ཚེ་འདི་རྟག་ཏུ་གོད་གྱུར་ཞིང་། འོ་དེ་ཉིན་དང་མཚན་གྱི་ཁྱད་པར་ཡོད་མ་རེད། ང་ཚོ་གི་མི་ཚེ་འདི་དུས་རྟག་ཏུ་གོད་གྱུར་ཏེ་ཟད་འགྲོ་གི་ཡོད་རེད། མི་ཚེ་རྫོགས་འགྲོ་གི་ཡོད་རེད། འདི་གོད་གྱུར་ཞིང་ཟེར་ཏེ་འདི་ནི་གོད་པ་དེ་ཟད་རྫོགས་འགྲོ་གི་ཡོད་རེད། སྣོན་པ་ཀུན་ན་ཡོང་མེད་ན། དེ་ཡང་སྣོན་པའི་རྒྱག་ཡ་ཁྱོན་ནས་ཡོད་མ་རེད། དེ་ལ་ཅིག་སྣོན་པའི་འདྲ་བོ་རྒྱག་མཐུ་ཀ་འདྲ་བོ་རྒྱག་ཡ་ནི་རྩ་བ་ཉིད་ནས་ཡོད་མ་རེད། འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། དེ་ནི་ང་ད་ག་རེ་བྱས་ནས་ཤི་གི་ཡོད་མ་རེད། ད་ང་ངེས་པར་དུ་དེ་ནི་ཤི་གི་རེད། ག་རེ་རེད་ཟེར་དུས་ཉིན་དང་མཚན་བྱས་ནས་སོ་སོ་གི་མི་ཚེ་རྫོགས་འགྲོ་གི་ཡོད་རེད། ཚེ་ལ་སྣོན་པའི་ནི་ཡོད་མ་རེད། ཚེ་དཔེ་རྫོགས་འགྲོ་ཡ་ལ་ནི་དེ་དཔེ་སྐད་ཅིག་སྐད་ཅིག་གིས་རྫོགས་འགྲོ་གི་རེད། དེ་ཡིན་དུས་གང་ལ་ད་དཔེ་ཁྱོན་ནས་ང་མི་ཤི་ནས་འགྲོ་ས་ཁྱོན་ནས་ཡོད་མ་རེད་ཟེར་གི་རེད། བདག་ལྟ་འཆི་བར་ཅིས་མི་འགྱུར། ཅིས་མི་འགྱུར་ཏེ་ངེས་པར་དུ་ཤི་གི་རེད་ལབ་དགོས་རེད་ད། ཅེས་དང་། ད་གུང་ཐང་རིན་པོ་ཆེའི་བསླབ་བྱ་ནང་ལ་ད་འདི་འདི་འདུག་ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་འཆིང་ཐག་གི་རྩྭ་ཕུང་རིས་ཀྱིས་ཟ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེག་ནས་འགྲོ། དེ་དཔེ་ཡག་པོ་འདུག་ད་ཉིན་ང་ཚོ་གི་མི་ཚེ་ཟེར་བ་དེ་ག་རེ་རེད་ཟེར་དུས་གང་ཁོ་གནས་ཡ་དེ་ཉིན་མོ་དང་མཚན་མོ་གཉིས་རེད། ཉིན་མོ་དང་མཚན་མོ་གཉིས་དེ་བྱི་བ་དཀར་པོ་དང་ནག་པོ་གཉིས་ལ་དཔེ་སྦྱར་དགོས་རེད། བྱི་བ་ཟེར་དུས་གང་ལ་ང་ཚོ་རྩྭ་དང་དེ་འདྲའི་ཟ་དེ་གཉིས་འོ་དེ་འདྲའི་བྱི་བ་དཀར་པོ་དང་ནག་པོ། ནག་པོ་དེ་མཚན་ནག་ལ་དཔེ་སྦྱར། བྱི་བ་དཀར་པོ་དེ་ཉི་མའི་གུང་ལ་དཔེ་སྦྱར་དགོས་རེད། དཔེར་ན་བྱི་བ་དཀར་པོ་དང་ནག་པོ་གཉིས་ཀྱི་ཕར་ཕྱོགས་ལ་རྩྭ་སྤོང་མ་གཅིག་ཡོད་པ་ཡིན་ན། ཨ་ནི་དཀར་པོ་དང་ནག་པོ་གཉིས་ཀྱི་རེས་མོས་བྱས་ནས་རྩྭ་སྤོང་མ་དེ་ཟ་བསྡད་པ་ཡིན་ན། རྩྭ་སྤོང་མ་དེ་ནམ་ཞིག་གི་ཚེ་ན་རྫོགས་འགྲོ་གི་རེད། ཁོ་གཉིས་ཀྱི་རེས་མོས་བྱས་ནས་ཟ་བསྡད་པ་ཡིན་ན། བ་རི་བུ་རི་བྱི་བ་དཀར་པོ་དེ་ཡོང་ནས་རྩྭ་དེ་ཟ། ཡང་དེ་འདྲ་བྱས་ནས་རྩྭ་སྤོང་མ་གཅིག་ཡོད་པ་ཡིན་ན་དེ་རྫོགས་འགྲོ་གི་ཡོད་རེད་བ། དཔེ་དེ་ནང་བཞིན། དཔེ་དེ་ནང་བཞིན་ང་ཚོ་གི་མི་ཚེ་འདི། འོ་མི་ཚེ་འདི་ཉིན་མོ་དང་མཚན་མོ་གཉིས་ཀྱི་ཁོ་རྫོགས་འགྲོ་གི་ཡོད་རེད། དེ་མ་ཟད་སྐད་ཅིག་རེ་རེས་ཀྱང་། འོ་སྐད་ཅིག་རེ་རེས་ཀྱང་དཔེ་དགྲ་འཆི་བདག་གིས་དྲངས། དེ་ནི་འཆི་བ་མི་རྟག་པ་ལ་དཔེ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། དཔེར་ན་ད་གིན་ང་ཚོ་འདི་ལ་དང་པོ་སླེབས་པ་དང་ད་གཉིས་ཀྱི་བར་ལ་ད་ང་ཚོ་ཆུ་ཚོད་1་དང་དེ་ནི་སྐར་མ་15་ཙམ་ཙམ་འཆི་བ་མི་རྟག་པ་ལ་ཉེ་ཚར་རེད་དེ། ང་ཚོ་གཅིག་རྟག་པ་འདྲ་བོ་ཅིག་ཡིན་སྣང་ཤར་དེ་རེད། རྟག་པ་རྩ་བ་ཉིད་ནས་མ་རེད། ད་གིན་ང་ཚོ་འདི་ནང་ལ་སླེབས་པ་དང་ད་གཉིས་ཀྱི་བར་ཆུ་ཚོད་1་དང་སྐར་མ་15་ཙམ་ཙམ་ང་ཚོ་འཆི་བ་ལ་ཉེ་ཚར་རེད་ད། ད་དཔེར་ན་ང་ཚོ་ནི་གལ་སྲིད་ཉི་མའི་གི་ད་ཅིག་དཔེར་ན་ཆུ་ཚོད་སྟོང་ཕྲག་1་གི་མཐའ་ལ་ང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཤི་ལ་ཉེ་བ་ཡིན་པ་ཡིན་ན་ད། ཁོ་སྟོང་ཕྲག་1་ནང་ད་ནི་99་མ་གཏོགས་ལྷག་ཡོད་མ་རེད་དེ། རེད་བ། ཆུ་ཚོད་99་མ་གཏོགས་ལྷག་ཡོད་མ་རེད་བ་ཡ། འོ་དེ་འདྲ་ཅིག་ཆགས་བསྡད་འོ་ད། ད་དེ་འགྲིག་སོང་ཨ། འོ་ཉིན་དང་མཚན་མོ་གཉིས་ཀྱི་དེ་འདྲ་ཅིག་ཁོ་ང་ཚོ་གི་མི་ཚེ་དེ་འདྲ་ཅིག་ནི་རྫོགས་འགྲོ་གི་རེད། ད་དེ་ཁ་སང་ཞུ་བ་ནང་བཞིན་རེད། ཉིན་མོ་དང་མཚན་མོ་གཉིས་ཀྱི་མི་ཚེ་རྫོགས་འགྲོ་གི་ཡོད་རེད། མི་ཚེ་རྫོགས་པ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་དེའི་ནང་ལ་ཡ་ཅིག་ང་ཚོ་ཉམས་ལེན་དང་ཅིག་སློབ་སྦྱོང་དང་ཅིག་དེ་འདྲའི་འདྲ་བོ་ཅིག་འོ་ཅིག་ཡང་དུས་ཚོད་རག་མི་རག་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ཡང་གཉིད་ཁུག་ནས་དུས་ཚོད་མང་པོ་རྫོགས། ཁ་ལག་ཟ་ནས་དུས་ཚོད་མང་པོ་རྫོགས། སྐད་ཆ་བཤད་ནས་དུས་ཚོད་མང་པོ་རྫོགས། འོ་ད་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་ནི་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད་བ་ད། ང་ཚོ་དུས་ཚོད་དེ་རྩ་བ་ཆེན་པོ་རེད་ཟེར་ཏེ། དུས་ཚོད་དེ་རྩ་བ་ཆེན་པོ་རེད་ཟེར་ཡ་དང་མཉམ་དུ་སོ་སོ་གི་མི་ཚེ་དེ་འོ་དེ་ནི་རྩ་བ་ཆེན་པོ་ཆགས་འགྲོ་གི་རེད། སོ་སོ་མི་ཚེ་དེ་དུས་ཚོད་དང་མཉམ་དུ་རྫོགས་འགྲོ་གི་རེད། འོ་ད་དེ་འདྲ་ཅིག་ངེས་པར་དུ་ཤེས་དགོས་འདུག་དེ་མ་ཟད་སྐད་ཅིག་རེ་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། དགྲ་འཆི་བདག་གི་དྲུང་དུ་ཐག་ཉེ་རུ་ཉེ་རུ་ཉེ་རུ་བྱས་ནས་འགྲོ་གི་ཡོད་རེད། ད་དོན་དྲིལ་ན་ཟེར། དོན་དག་དུ་མ་བསྡུས་བཞག་པ་ཡིན་ན་མྱུར་དུ་འོང་ངེས་ཤིང་། ད་མྱུར་བ་ཉིད་དུ་འཆི་བདག་འཆི་བ་མི་རྟག་པ་ཟེར་ཏེ་འོང་ངེས་པ་རེད། དུས་ནམ་ཞིག་འོང་བ་ཆ་མེད་ལ། དུས་ག་དུས་ཡོང་གི་རེད་ཟེར། དོ་དགོང་ཡོང་གི་རེད་པས། སང་ཉིན་ཡོང་གི་རེད་པས། ཟླ་བ་རྗེས་མ་ཡོང་གི་རེད་པས། ལོ་རྗེས་མ་ཡོང་གི་རེད་ཟེར་དེ་ཆ་མེད་པ་རེད། ནམ་འཆི་ངེས་པ་མེད་པ་རེད། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིན། ད་ཁོ་འཆི་བ་མི་རྟག་ཟེར་དེ་ཁོ་ཐོག་ཏུ་བབས་པ་དེ་ཚེ་དེ་ལ་རྐྱེན་གཞན་གྱིས་ལྡོག་ཐུབ་སྐད་ཀུ་ཅི་ཡོད་མ་རེད། དངོས་གནས་དྲང་གནས་རེད། ང་ཚོ་དེ་ནི་ནང་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། དཔེར་ན་སངས་རྒྱས་ཚེ་དཔག་མེད་ཟེར་ཡ་དེ་ད་ཅིག་ཞེ་པོ་དེ་འདྲ་རེད་ཟེར་གོ་རེད་བ། ཡིན་ན་སངས་རྒྱས་ཚེ་དཔག་མེད་ཀྱི་དེ་ནི་མདུན་དེ་པང་སྒང་ལ་ཡ་དེ་ནི་འོ་དེ་སོ་སོ་དེ་ནི་སྐམ་ནས་བསྡད་བསྡད་པ་ཡིན་ན། འཆི་བ་མི་རྟག་པ་སླེབས་ཡོད་ཟེར་ན། ཁོ་འཆི་བདག་གི་དེ་ནི་ད་ག་རང་གཞན་དབང་དུ་འགྲོ་བཞག་གི་རེད་མ་གཏོགས། སངས་རྒྱས་ཀྱི་དེ་ནི་ཚེ་དཔག་མེད་ཀྱི་མདུན་ལ་ཡོད་མ་ཡོད་ཁྱད་པར་ཡོད་མ་རེད་དེ། རེད་བ་ཡ། འོ་སོ་སོ་འཆི་བ་མི་རྟག་པ་སླེབས་པའི་ཚེ། འོ་དེ། ཁོ་རྐྱེན་གཞན་གྱིས་ལྡོག་ཐུབ་སྐད་ཀུ་ཅི་ཡོད་མ་རེད། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིན། ཧོ། དོན་དྲིལ་ན་མྱུར་དུ་འོང་ངེས་ཤིང་། ཧོ་དེ། དུས་ནམ་ཞིག་འོང་བ་ཆ་མེད་རེད། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིན། དེ་ནི། དེའི་འོག་ཏུ་ག་རེ། དགྲ་འཆི་བདག་བདུད་ཀྱི་ཁར་ཆུད་ཚེ། འོ་དེ་ནི། འོ་འཆི་བ་མི་རྟག་པའི་ཁ་ལ་དེ་ནི་ཆུད་པ་དེའི་ཚེ། དུས་ཡུན་རིང་འགྲོགས་པའི་ལུས་འདི་ཡང་། འོ་དེ་ནི་འཆི་བ་མི་རྟག་གི་དེ་ནི་ཁ་ལ་ཆུད་པའི་ཚེ། ཨ་ལས་ནོར་ལོངས་སྤྱོད་ལ་སོགས་པ་དང་སོ་སོ་གྲོགས་པོ་གྲོགས་མོ་དེ་ཕར་ཚུར་བཞག་ཤོག་སོ་སོ་དེ་ནི་འཛམ་བུ་གླིང་འདི་ལ་ཡ་དེ་ནི་སྐྱེ་བའི་གནས་སྐབས་དེ་ལ་མཉམ་དུ་ཡོང་མཁན་གྱི་ལུས་པོ་འདི་ཡང་ཁོ་བཞག་ནས་འགྲོ་ཡ་རེད་གསུང་དགོས་རེད་དེ། འདི་ནང་ལ་དེ། དུས་ཡུན་རིང་འགྲོགས་པའི་ལུས་འདི་ཡང་། ལུས་པོ་འདི་ཡང་། དུས་ཡུན་རིང་པོ་འགྲོགས་ཡོད་རེད་བ་ཡ། ང་ཚོ་དེ་ནི་འགྲོགས་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར། ལུས་པོ་འདི་རེད་བ་ཡ། ཨ་མའི་མངལ་ལ་དང་པོ་སྐྱེ་བ་ལེན་པ་ནས་ད་ལྟ་བར་དུ་ད་ལུས་པོ་འདི་དང་མཉམ་འགྲོ་མཉམ་འདུག་དེ་རེད། འདིའི་དོན་དུ་ང་ཚོ་དཀའ་ལས་དཔེ་སྣ་མང་སྣ་ཚོགས་ཤིག་བརྒྱབ་བསྡད་ཡོད་རེད་བ། རེད་བ། ང་ཚོ་དོན་དག་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་བསྡད་ཡ་ད་འདིའི་ཆེད་དུ་བརྒྱབ་བསྡད་ཡོད་རེད་བ། ཨོ། འདི་ལ་ག་རེ་རེད། མིག་ལ་ལྟད་མོ་ཡག་པོ་དགོས། ཨ་མཆོག་ལ་སྒྲ་སྙན་པོ། དེ་ནས་སྣ་ཤེས་ལ་དྲི་ཞིམ་པོ། ལྕེ་ཤེས་ལ་རོ་ཞིམ་པོ། ལུས་ཤེས་ལ་རེག་བྱ་འཇམ་པོ། དེ་དགོས་ཀྱི་ཡོད་རེད། ད་དེའི་ཆེད་དུ་ཞོགས་ཀས་ནས་དགོང་དག་བར་དུ་དེ་ནས་དཀའ་ལས་བརྒྱབ་ནས་རྒྱུགས་བསྡད་ཡོད་དེ། ད་འདི་གི་དཔེ་འཁྱག་གི་འདུག་ལབ་འོང་དུས་སྒང་ལ་ལམ་སང་དེ་ནས་དུག་ལོག་གྲ་སྒྲིག་བྱེད་དགོས་རེད། འདི་གི་གྲོད་ཁོག་ལྟོགས་གི་འདུག་ཟེར་དུས་སྒང་ལ་ལམ་སང་ཁ་ལག་གྲ་སྒྲིག་བྱེད་དགོས་རེད། དོན་དག་ང་རང་ཚོ་དེ་ནས་ལུས་པོ་འདི་གི་གཡོག་པོ་ཆགས་བསྡད་ཡོད་རེད། ལུས་པོ་འདི་བླངས་ནས་ལུས་པོ་འདི་དང་འབྲེལ་བ་མ་བྱས་བར་དུ་ལུས་པོ་འདི་ལ་དཀའ་ངལ་ག་ཚོད་ཡོད་པ་དེ་ང་ཚོ་ལ་དཀའ་ངལ་དེ་ཡོད་བསྡད་ཡོད་རེད། རེད་བ། འོ་དེ། འོ་དེ་འདྲའི་གི་ཅིག་རྩ་བ་ཆེན་པོ་བརྩིས་བསྡད་ཡག་གི་ལུས་པོ་འདི་ཡང་ད་བཞག་ནས་འགྲོ་ཡ་རེད། འདི་ཡུན་རིང་འགྲོགས་པའི་ལུས་འདི་ཡང་མར་དྲོ་མོར་བཞག་ནས་འགྲོ་དགོས་ན། མར་དྲོ་མོ་ཟེར་ན་ཉལ་ས་ནང་ལ་ད་ག་རང་བཞག་ནས། མལ་ཟེར་ན་མལ། ང་ཚོ་ནམ་རྒྱུན་ཉལ་ས་ནང་ལོགས་ལ་བཞག་ནས། འོ་དེ་མལ་དྲོ་མོ་ད་ཁོ་ཅིག་འོ་དེ་འདྲའི་གི་སོ་སོ་ཉལ་ཆས་འདྲ་བོ་ད་དེ་འདྲའི་སྟན་འདྲ་བོ་ད་ག་རེ་ཡོད་ན་དེའི་སྒང་ལ་བཞག་ནས་འགྲོ་ཡ་རེད། མར་དྲོ་མོ་བཞག་ནས་འགྲོ་དགོས་ན། ནོར་ལོངས་སྤྱོད་གཉེན་དང་འཁོར་གཡོག་ལ། ཕྱི་མིག་ཀྱང་ལྟ་བའི་གོ་སྐབས་མེད། འོ་དེ་རེད་ད། འཆི་བ་མི་རྟག་སླེབས་པའི་ཉིན་མོ་དེ་ལ་ཡ་སོ་སོའི་ལུས་པོ་དེ་ཡང་བཞག་ནས་འགྲོ་ཡ་རེད། ད་ག་ནང་བཞིན་གྱི་སོ་སོ་གི་ཚེ་འདི་ལ་ཡ་ནོར་ལོངས་སྤྱོད་དང་འོ་དེ་ནས་ཅིག་དཔེ་སྒོར་མོ་ལ་སོགས་པ་དེ་ནས་ག་ཚོད་ཚོད་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡང་བཞག་ནས་འགྲོ་ཡ་རེད། ད་ག་ནང་བཞིན་འཁོར་གཡོག་ལ་སོགས་པའི་དེ་ནས་གཡོག་པོ་གཡོག་མོ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་འོ་དེ་འདྲ་གི་ཅིག་གཉེན་ཉེ་ཚན་དང་དེ་ཚོ་ཚང་མ་དེ་ཚོ་ལ་ཐ་ན་ཅིག་སོ་སོ་ཅིག་དེ་ནས་མིག་གིས་ལྟ་ཡ་དབང་ཆ་ཞིག་ཡོད་མ་རེད་ལབ་རེད། དེ་ཕྱི་མིག་ཀྱང་ལྟ་བའི་གོ་སྐབས་མེད་ཅེས་དང་། དེ་དངོས་གནས་དྲང་གནས་རེད། སོ་སོ་ཤི་ཁ་ལ་མོ་དེ་ལ་དེ་ནས་འགྲོ་བྱས་ནས་ཅིག་འོ་དེ་ཡོང་དེ་ག་ལ་ད་ཅིག་གཉེན་ཉེ་ཚན་མང་པོ་ཅིག་གི་མཐའ་ནས་བསྐོར་བ་ཡིན་ན་ཡང་། ད་མཐའ་མ་དེ་ལ་ཡ་དེ་ནས་ཅིག་ད་དངོས་གནས་དཔེ་སོ་སོ་ཅིག་ཁོ་ཤི་བ་གི་སྡུག་བསྔལ་འདྲ་བོ་ཅིག་ག་རེ་དང་ཞེད་སྣང་ག་ཚོད། དཔེར་ན་ང་ཚོ་ལུས་ཁམས་ལ་ཡོད་པའི་འབྱུང་བ་བཞི་གི་འོ་དེ་ནས་འབྱུང་བ་བཞི་གི་ནུས་པ་རེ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 ་ཉམས་འོང་དུས་སྒང་ལ་ཧ་ཅང་གི་དཔེ་སོ་སོ་ལ་ཡ་སྡུག་བསྔལ་དང་དཔེ་ཞེད་སྣང་ཤུགས་ཆེན་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་གཉེན་ཉེ་ཚན་དང་དེ་འདྲའི་ག་ཚོད་ཚོད་བསྐོར་ཡོད་པ་ཡིན་ན་ད་ཁོ་ཚོ་སྙིང་རྗེ་ཅིག་ཡར་མར་བསྡད་ཚེ་ཅིག་འགུལ་སྐྱོད་རྒྱག་ཡ་དང་ཅིག་ཆུ་འདྲ་བོ་དེ་འདྲའི་སྤྲད་ཡ་འདྲ་བོ་དེ་ཙམ་མ་གཏོགས་རོགས་པ་བྱེད་ཐུབ་མི་འདུག་དེ་སྐབས་ལ་ད་སོ་སོ་ལ་དཀའ་ངལ་དང་འོ་དེ་ཚོ་ཚང་མ་དེ་ཡོང་གི་ཡོད་རེད་དེ། ད་ཐ་མ་དེ་ལ་དེ་ནི་ད་ང་ཚོ་ཅིག་མི་ཅིག་ལུང་པ་གཞན་ནས་གཞན་དག་ལ་འགྲོ་བ་ཡིན་ན་ད་ཁྱོད་བདེ་མོ་ཕེབས་ཟེར་ག་ཅིག་ཕར་སྐྱེལ་ཡ་འགྲོ་དེ་དེ་ནི་ཡོང་གི་རེད་བ། འོ་ད་དེ་ནས་བཟུང་སྟེ་ཁོ་དེ་མི་དེ་ལུང་པ་གཞན་དག་ལ་འགྲོ་བ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཚུར་སླེབས་ཡ་དེ་དེ་འདྲ་ཡོང་གི་རེད་བ། ཡིན་ན་ང་ཚོ་འཆི་བ་མི་རྟག་གི་དབང་དུ་འགྲོ་སོང་པ་ཡིན་ན་ཁོ་དེ་ག་རང་ཁྱོད་བདེ་མོ་ཕེབས་ཟེར་ནས་ཁོ་འགྲོ་ཆིག་རེད་མ་གཏོགས་དེ་ནས་བཟུང་སྟེ་ཐུག་ཡ་ཡོད་མ་རེད་བ། ང་ཚོ་ཐུག་ཡ་མི་འདུག་ཐུག་ཡ་མེད་པ་ཙམ་དུ་མ་ཟད་པའི་དང་པོ་དཔེ་ཅིག་ནི་དཔེ་སྐྱིད་པོ་ཅིག་དཔེ་ཚང་མ་གི་དཔེ་ཁོ་ལ་ཡ་དེ་ནི་ཅིག་འདི་བྱས་ནས་མ་ཤི་བའི་གནས་སྐབས་དེ་ལ་དེ་ནི་ཅིག་ངས་དེ་ནི་དཔེ་ཅིག་ད་སོ་སོ་ཅིག་པ་ཕ་ཨ་མ་ཡིན་ན་ཨ་ཕ་ཨ་མ་ལ་དེ་ཡང་ཨ་ཞང་ཨ་ཁུ་ཟེར་ནས་སོ་སོ་གི་ཅིག་སྤུན་ཀྱག་དང་དེ་ཚོ་ཚང་མ་གི་ཅིག་རྩིས་ཐང་ཆེན་པོ་འདྲ་བོ་བྱེད་གི་རེད། ད་ལུས་དང་སེམས་གཉིས་ཁ་བྲལ་ནས་ཁོ་དེ་ནི་ཕུང་པོ་དེ་དེ་ལྷག་འོ་དེ་གང་ལ་དེ་ནི་རོ་རེད་ཟེར་དེ་གང་ལ་ཚང་མ་ཞེད་སྣང་སྐྱེ་ས་ཆགས་འགྲོ་གི་འདུག་ཨ་ནི་ཡོ་ལ་འདྲ་བོ་བརྒྱབ། འོ་དེ་འདྲ་བྱས་ནས་དེ་བཞག་ད་རོ་རེད། རོ་ཆགས་སོང་། རོ་ཟེར་ནས་ཞེད་སྣང་ཚ་བོ་དེ་ད་ལྟ་ང་ཚོ་གི་ལུས་པོ་གི་རྩིབ་ན་གདའ་ཟེར་ནས་རྗེ་བཙུན་མི་ལ་གིས་འོ་དེ་གསུངས་འདུག་ང་ཚོ་ནམ་རྒྱུན་ནས་རོ་ཟེར་ནས་ཞེད་སྣང་ཚ་བོ་ཅིག་བརྩི་བསྡད་ཡ་དེ། ང་རང་གི་ནམ་རྒྱུན་ནས་དེ་ནས་སོ་སོ་གི་དེ་ནས་ལུས་པོ་གི་དྲུང་ན་ད་ག་རང་འདུག་ཟེར་དེ་ཁོ་ན་སོ་སོ་གི་ཁྱེར་ནས་འགྲོ་བསྡད་ཀྱི་འདུག་ཟེར་གོ་ད། རོ་ཡ། འདི་རྣམ་ཤེས་དང་ཁ་བྲལ་འོང་དུས་ག་རོ་རེད། མ་བྲལ་བའི་གནས་སྐབས་དེ་ལ་ཁོ་ལུས་པོ་རེད་ཟེར་ཁ་ཅིག་གོ་རོ་ཡ། འོ་དེ། ད་དེ་ནས་ཁོ་ཞག་པོ་གཅིག་གཉིས་ཅིག་ཁ་ཅིག་ནི་ཞག་པོ་གཅིག་གཉིས་ཅིག་ཡ་བཞག་གི་མི་འདུག་ཁོ་གྲོངས་ཚར་དུས་སྒང་ལ་དེ་གི་གྲོངས་མ་ཐག་ནས་ལམ་སང་དེ་ནས་དུར་འཇུག་བྱས་བཞག་གོ་རེད། འོ་དེ་ཡིན་དུས་སྒང་ལ་ད་ཁ་ཅིག་ཁ་ཅིག་ནི་དེ་ནས་ཁོ་དེ་ནས་ཉི་མ་གསུམ་བཞི་དེ་འདྲ་ལ་བཞག་ནས་དེ་ནས་ད་ཁོ་དུར་ས་ནང་ཕར་སྐྱེལ། དུར་ས་ནང་སྐྱེལ་ཚར་དུས་སྒང་ལ་ཁོ་འོ་དེ་ནས་མེ་སྲེག་བཏང་ཚར་དུས་སྒང་ལ་ད་ག་རང་རེད། དེ་ནས་ཚེ་ཡོང་དུས་སྒང་ལ་ཁོ་དེ་ཡང་རྗེས་འཇུག་གི་དེ་སོ་སོ་གི་ཅིག་བུ་བུ་ཕྲུག་ཡོད་པ་ཡིན་ན་གྲོགས་པོ་གྲོགས་མོ་ཡོད་པ་ཡིན་ན་དེ་ཚོ་ཡག་པོ་ཡག་པོ་དེ་འདྲ་ཡིན་པ་ཡིན་ན་ནི་སོ་སོ་གི་གང་བསགས་ཡོད་པ་ཚེ་འདི་ལ་ཡ་ཅིག་དཀའ་ལས་བརྒྱབ་ནས་བསགས་ཡོད་པ་དེ་ཚོ་ཚང་མ་དེ་ཡང་ན་ཅིག་དེ་ནས་ནད་པ་ཉམ་ཐག་དང་ཡང་སྨན་ཁང་དང་ཡང་ན་ནི་ཅིག་དེ་ཡང་སོ་སོ་གི་ཅིག་འོ་དེ་འདྲ་གི་ཅིག་དེ་ནས་དོན་དག་ཆེན་པོ་ཡོད་པ་འདྲ་བོ་དེ་འདྲ་ལ་ཡ་ཅིག་མཆོད་པ་ཕུལ་ཡ་ལ་སོགས་པ་ད་དེ་འདྲ་གི་དགེ་རྩ་དེ་འདྲ་ལ་དེ་ནས་ཕུལ་བཞག་གི་རེད་བ། ད་གལ་སྲིད་ཉི་མའི་དེ་འདྲ་མིན་པ་ཡིན་ན་ཉི་མ་ཁ་ཤས་ལ་བལྟས་ཚེ་དེ་ནས། ག་རེ་ཟ། འོ་དེ་ནས་སོ་སོ་སེམས་ཁྲལ་འདྲ་བོ་བྱེད་ག་བྱེད། དེ་ནས་ག་ལེ་ག་ལེ་ཨ་ནི་སོ་སོ་གང་བསགས་ཡག་གི་ཅིག་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ཡོད་པ་ཡིན། དེ་ནས་དེ་དག་དེའི་ཐོག་ལ་ཡ་དེ་ནས་ཡང་སོ་སོ་བུ་བུ་ཕྲུག་ཡོད་པ་ཡིན་ན་དེའི་དོན་ལ་དེ་ནས་རྩོད་རྒྱབ་ཡ་འགོ་བཙུགས་དགོས་ར། ང་ལ་དགོས་གི་རེད། དེ་ང་ལ་དབང་གི་རེད། དེ་ཁྱོད་ལ་དབང་གི་མ་རེད། ད་དེ་ནས་དཔེ་རྙོག་དྲ་ཚང་མ་སློང་ཡོང་དགོས་ར་བ་དེ། འོ་ད་དེ་སོ་སོ་གི་ག་ཚོད་བསགས་པ་ཡིན་ན་ཡང་ཐམས་ཅད་དེ་ལ་སོ་སོ་པ་ཤི་ནས་རྗེས་འཇུག་གི་དེ་ནས་དཔེ་བདེ་ཉེས་ཚོ་ལ་ཡང་རྟོགས་མ་བདེ་བ་ཅིག་ཡོང་གི་འདུག་བ་དེ། རྗེས་འཇུག་དེ་ཚོ་ཡག་པོ་ཡིན་ན་ད་ཁོ་དེ་སོ་སོ་གི་གང་བསགས་ཡག་གི་དེ་ནས་ནོར་རྫས་དེ་ཚོ་ཡག་པོ་ཞིག་ལ་བཏང་གི་རེད། ཅིག་གནད་སྨིན་པོ་ཞིག་ལ་སོ་སོ་གི་དེ་དེ་ནས་སྤྲད་གི་ཡོད་རེད། ཕུལ་གི་ཡོད་རེད། གལ་སྲིད་ཉེས་དམིགས་ཅིག་ཡག་པོ་ཅིག་མེད་པ་ཡིན་ན་དེའི་དོན་ལ་ཡང་རྩོད་པ་ཤོར། ཚོགས་ངན་གི་རྒྱུ་རེད། སྡིག་པ་བསགས་ཡག་གི་རྒྱུ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲ་ཆགས་འགྲོ་གི་རེད། འོ་དེ། དེ་ནས་ད་ཤི་ཚར་བའི་ཉིན་མོ་དེ་ལ་དཔེར་ན་ང་འདྲ་བོ་ཅིག་ཤི་སོང་བ་ད་འདི་ནས་སྐབས་ལ་རྒྱལ་མཚན་ཟེར་ག་ཅིག་རེད། ད་ང་ཤི་སོང་བ་ཡིན་ན་ཚེ་ལས་འདས་པ་རྒྱལ་མཚན། ད་ག་རེད། ད་དེ་མིང་འདི་དེ་ནས་ལོ་གཅིག་གཉིས་ཅིག་ལ་ཅིག་བལྟས་ཚེ་མི་ཚོ་ག་གླེང་ཚེ་གླེང་ཚེ་བཟོ་གི་རེད། ཨ་ནི་ལོ་གཅིག་གཉིས་ཅིག་དེ་ནས་མིང་ཡང་དེ་ནས་བརླག་འགྲོ་གི་རེད། ད་ག་རེད་དེ། འོ་དེ་ནས་ཕར་འཇིག་རྟེན་ལ་ཁག་རྟེན་འབྲེལ་ཆགས་འགྲོ་གི་རེད། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ཡ་ད་ཕྱི་མིག་ཀྱང་ལྟ་བའི་གོ་སྐབས་ཡོད་མ་རེད་ཞེས་དང་། ད་དེ་ག་ནང་བཞིན་གྱི་ལག་ལེན་སོ་བདུན་མའི་ནང་ལ་ག་རེ་འདུག་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ཡུན་རིང་པོ་ལ་སོ་སོ་འགྲོགས་འདྲིས་བྱས་པའི་གི་སོ་སོ་གི་མཛའ་བཤེས་ཕ་མ་དང་གཉེན་ཉེ་ཚན་ལ་སོགས་པ་དང་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ཡང་ཤི་བའི་གནས་སྐབས་དེ་ལ་ཚང་མ་དང་ཁ་བྲལ་ནས་འགྲོ་ཡ་རེད། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། སོ་སོ་འབད་རྩོལ་ཆེན་པོ་ཅིག་དཀའ་ལས་མང་པོ་བརྒྱབ་ནས་ནོར་རྫས་མང་པོ་བསགས་ཡོད་པ་དེ་ཡང་དེ་ཚོ་ཚང་མ་ཡང་སོ་སོ་ཤི་བའི་གནས་སྐབས་དེ་ལ་ཚང་མ་དེ་ནི་སོ་སོ་དེ་ནི་ཤུལ་ལ་བཞག་ནས་འགྲོ་ཡ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། སོ་སོ་གི་ཐ་ན་ལུས་པོ་འདི་ཡང་མགྲོན་ཁང་ནང་བཞིན་རེད། མགྲོན་པོ་གཅིག་མགྲོན་ཁང་ནང་ལ་སླེབས་པ་ཡིན་ན་ཁོ་ཞག་པོ་གཅིག་གཉིས་དང་ཟླ་བ་གཅིག་གཉིས་དེ་ནི་དེ་མགྲོན་ཁང་ནང་ནས་འགྲོ་ཡ་རེད་པ། འོ་དེ་ནང་བཞིན་བྱས་ནས་ལུས་པོ་དེ་མགྲོན་ཁང་ནང་བཞིན་རེད། རྣམ་ཤེས་དེ་མགྲོན་པོ་ནང་བཞིན་ཡིན་སོང་ཙང་འོ་དེ་ནི་བྱས་ལུས་པོ་དང་རྣམ་ཤེས་གཉིས་ཁ་ཁ་སོ་སོ་བྱས་ནས་འགྲོ་བཞག་གི་རེད། ཨ་ནི་ལུས་པོ་དེ་བཞག་ནས་འགྲོ་ཡ་རེད། འོ་དེ་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། འོ་དེ་ཡིན་དུས་སྒང་ལ་ངས་ངེས་པར་དུ་ང་ཚོ་ཚེ་འདི་ལ་ཡ་ཆགས་ཞེན་ཤུགས་ཆེན་པོ་བྱེད་ཡ་དང་ཚེ་འདིའི་དོན་དག་རྐྱང་རྐྱང་གི་ཐོག་ལ་ཡ་དེ་ནི་འོ་དེ་ནི་འབད་རྩོལ་མ་བྱེད། སྐྱེ་བ་ཕྱི་མའི་དོན་དག་དང་དེ་འདྲའི་གི་ཐོག་ལ་ཡིན་ན་ཡང་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། འོ་ཚེ་འདི་ལ་ཡ་དེ་ཆགས་ཞེན་ཆེན་པོ་ཡོད་པའི་བློ་དེ་ངེས་པར་དུ་འོ་དེ་ནི་བློས་བཏང་བྱེད་དགོས་ཀྱི་རེད། དེ་བློས་བཏང་བྱེད་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ཡ་ཆགས་བསྡད་ཡོད་རེད། ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་རྗེས་འཇུག་ཅིག་ཡིན་སོང་ཙང་ཁོ་ཚོ་གིས་གང་བྱེད་པ་དེ་ང་ཚོ་ངེས་པར་དུ་བྱེད་ཨེ་ཐུབ་ལྟ་དགོས་ཀྱི་རེད་བ། ཁ་སང་རྒྱལ་བ་རིན་པོ་ཆེས་ང་ཚོ་ལ་དེ་ནི་ག་རེ་གསུངས་སོང་ཟེར་དུས་སྒང་ལ། ཨ་ནི་གསུང་ཆོས་ཀྱི་མཐའ་མ་དེ་ལ་དེ་ནི་ང་ཁྱེད་རང་ཚོ་གི་བླ་མ་རེད། ཁྱེད་རང་ཚོ་ངའི་སློབ་མ་རེད། ངས་གང་བྱེད་པ་དེ་ཁྱེད་རང་ཚོ་བྱེད་དགོས་ཀྱི་རེད་ད། དེ་ནི་གསུང་གི་འདུག་ཁོང་གིས་ག་རེ་གསུང་གི་འདུག་ཨོ་ངས་བདག་མེད་ལ་དེ་ནི་བསམ་བློ་དང་བདག་མེད་སྒོམ། བདག་མེད་ལ་སློབ་སྦྱོང་བྱེད་པའི་ཐོག་ནས་སྒོམ་ཉམས་ལེན་བྱས་ནས་ལོ་70་ལྷག་ཙམ་འགྲོ་གི་འདུག་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དེ་ནི་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ད་ལོ་40་ལྷག་ཙམ་འགྲོ་གི་འདུག་ད་འདི་ནས་སྐོར་ལ་ངའི་སེམས་ལ་ཡང་འགྱུར་བ་སླེབས་གི་འདུག་འདི་ནི་ག་ལ་ཁྱེད་རང་ཚོ་ཡང་དེ་ནང་བཞིན་བྱས་ནས་སློབ་སྦྱོང་བྱས་ཉམས་ལེན་བྱས་དང་ཁྱེད་རང་ཚོ་གི་སེམས་ལ་ཡང་ང་དང་གཅིག་པ་བྱས་ནས་འགྱུར་བ་འགྲོ་གི་རེད་ཟེར་ནས་འོ་ད་དེ་གསུང་གི་འདུག་རེད་བ། འོ་ད་དེ་གསུང་གི་རེད་ད། ཞེས་དང་། སྡིག་པ་མ་ག་རེ་ཟ། སྡིག་པ་མ་བྱང་ན་སྲོག་ཆད་པའི་སྡུག་བསྔལ་གཉེན་བཤེས་སོགས་ཀྱིས་སྐྱོབ་མི་ནུས་པ་ནི། འོ་སོ་སོ་གི་ཅིག་ནས་སྡིག་པ་འདྲ་མི་འདྲ་བྱས་ཡོད་པ་དེ་སོ་སོ་གི་བཤགས་སྡོམ་མ་བྱས་པ་ཡིན་ན། དེ་ནི་གཉེན་ཉེ་ཚན་ལ་སོགས་པ་དང་ནོར་ལོངས་སྤྱོད་ལ་སོགས་པས་དེ་ནི་སྐྱོབ་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་སྐྱོབ་ཐུབ་ཀྱི་མ་རེད། ད་དེ་ག་ར། འདི། སྤྱོད་འཇུག་གི་ནང་ལ་ག་རེ་རེད། བདག་ནི་མལ་ན་འདུག་བཞིན་དུ། མལ་ན་ཟེར་ན་སོ་སོ་གཉིད་ས་ནང་ལ་ཡང་ཉལ་བཞིན་དུ། འདུག་བཞིན་དུ། ཨ་ནི། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། ད་སོ་སོ་ཤི་ཁ་ལ་མོ་དེ་ལ་ད་ག་རང་ཉལ་ས་ནང་ལ་སོ་སོ་དེ་ནི། ཁོ་ཡར་ལངས་ཐུབ་མ་རེད། ཉལ་ས་ནང་ལ་ད་ག་རང་དེ་ནི་ཉལ་དགོས་རེད་བ། དེ་ཡང་དེ་ག་ལ་དེ་ནི་མཐའ་ཚང་མ་ལ་དེ་ནི་སོ་སོ་གི་ཅིག་དགའ་པོ་ཉེ་པོ་ཚང་མ་དེ་སླེབས་འོང་གི་རེད་བ་ད། འོ་དེ་ཚོ་ཚང་མ་གི་མཐའ་བསྐོར་ཀྱང་། སྲོག་ཆད་པ་ཡི་ཚོར་བ་དག་ཨ་ནི་ད། ད་གིན་ཞུས་ཚར་ཡིན་པ། ང་ཚོ་ལུས་ཁམས་ཀྱི་དེ་ནི་འབྱུང་བ་དེ་ཚོ་རེ་རེ་ནས་ཉམས་འོང་དུས་སྒང་ལ་དེ་གི་ཚོར་བ་སྡུག་བསྔལ་དེ་ཚོ། བདག་ཉིད་གཅིག་པུས་མྱོང་བར་འགྱུར། འོ་དེ་ནི་དེ་གི་ཚོར་བ་སྡུག་བསྔལ་དེ་ཚོ་ཚང་མ་སོ་སོ་གཅིག་པུ་མྱོང་གི་རེད་མ་གཏོགས། ཨ་ནི་སོ་སོ་གི་གཉེན་ཉེ་ཚན་དང་དེ་ཚོ་གི་དེ་ནི་རྩ་བ་ཉིད་ནས་མྱོང་ཐུབ་ཀྱི་ཡོད་མ་རེད། དེ་ནི་མྱོང་ཐུབ་པ་ཡིན་ན་ད་ཡང་ད་ང་ཚོ་བགོ་བཤའ་འདྲ་བོ་བརྒྱབ་པ་ཡིན་ན་ཏོག་ཙམ་ཡང་སྡུག་བསྔལ་དེ་ཆུང་རུ་འགྲོ་གི་རེད་བ། འོ་དེ་ནི་བགོ་བཤའ་བརྒྱབ་པ་ད་དེ་འདྲ་ཡོད་མ་རེད། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཤིན་རྗེའི་ཕོ་ཉ་ཟེར་ནི་འཆི་བ་མི་རྟག་གིས་སོ་སོ་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། གཉེན་ཉེ་ཚན་གྱིས་ཕན་ཐོགས་ཡོད་མ་རེད། དེའི་སྐབས་ལ་ཡང་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་གིས་ཡང་སོ་སོ་སྐྱབས་ཐུབ་ཀྱི་མ་རེད། འཆི་བ་མི་རྟག་གི་འགྲོ་ད། འོ་དེ་ནི་དབང་དུ་འགྲོ་དགོས་ཀྱི་ཡོད་རེད། འོ་དེ་གསུང་གི་རེད། ཞེས་དང་། ད་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལོགས་ལ་དེ། རས་ལོང་པ་གསེར་གྱིས་བཀང་ན་ཡང་། རང་འཆི་དུས་རྡུལ་ཙམ་ཁྱེར་དབང་མེད། སོ་སོ་གི་ཚེ་འདི་ལ་ཡ་དེ་དངོས་གནས་དྲང་ནས་གསེར་དང་དངུལ་དང་ལ་སོགས་པ་དེ་ཚོ་དཔེ་ལོང་པ་ལོང་པ་ནས་བཀང་བཞག་ཡ་དེ་འདྲ་གི་དཔེ་བསགས་འཇོག་བྱས་ཡོད་པ་ཡིན་ན་ཡང་། རང་ཤི་བའི་གནས་སྐབས་དེ་ལ་དེའི་ནང་ནས་ཆུང་ཆུང་རྡུལ་ཕྲན་ཙམ་ཡང་གསེར་དང་དངུལ་ལ་སོགས་པ་རྡུལ་ཕྲ་མོ་ཙམ་ཡང་སོ་སོ་ལ་འཁྱེར་ཡ་གི་དབང་ཆ་དེ་ཡོད་མ་རེད། གཟུངས་ཡིག་དྲུག་ཚར་གཅིག་བཏོན་ན་ཡང་། དེ་ལས་མ་ཎི་ཚིག་གཅིག་སོ་སོ་གི་མི་ཚེ་འདིའི་ནང་ལོགས་ལ་ཡ་སོ་སོ་གསོན་པའི་གནས་སྐབས་དེ་ལ་མ་ཎི་དཔེ་སོ་སོ་སེམས་པ་རྣམ་དག་གི་ཐོག་ནས་མ་ཎི་ཚིག་གཅིག་བཏོན་ཡོད་པ་ཡིན་ན། འོ་དེ་འཇིག་རྟེན་ཕྱི་མའི་ལམ་རྒྱགས་ཡིན། འོ་དེ་རེད། ད་སོ་སོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ལམ་ལ་འགྲོ་སོང་བཏང་ཡག་གི་ཚོད་འགྲོ་བོ་དེ་ལམ་རྒྱགས་ཟེར་ན། འོ་དེ་ནས་ལམ་ལ་འགྲོ་སོང་བཏང་ཡག་གི་ཚད་འགྲོ་བོ་དེ། འོ་ད་སོ་སོ་གི་ཚེ་འདི་ལ་ཡང་བསམ་པ་བཟང་པོ་གི་ཐོག་ནས་མ་ཎི་ཚིག་གཅིག་བཏོན་པ་ཡིན་ན། དེ་གི་དངོས་གནས་དྲང་ནས་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ཕན་ཐོགས་ཡོང་གི་ཡོད་རེད། དཔེ་ཡག་པོ་འདུག་ཨ། རོ་རོ་ཡ། ང་ཚོ་འདི་ནས་ལྡི་ལི་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་བར་གྱི་ལམ་ཁ་ལ་འགྲོ་དགོས་ཡ་འགྲོ་སོང་ཅིག་དགོས་ཀྱི་རེད་བ། འགྲོ་སོང་ད་དཔེ་ཟ་ཡ་ད་དེ་ཚོ་ཚང་མ་གི་འགྲོ་སོང་ཅིག་དགོས་ཀྱི་རེད་མ་གཏོགས། ད་ག་ཚེ་འགྲོ་སོང་ཁྱོན་ནས་མེད་ནས་འགྲོ་བཞག་པ་ཡིན་ན་སླེབས་ཀྱི་མ་རེད་བ། འོ་དེ་དེའི་འགྲོ་སོང་ལམ་ཁ་ལ་འགྲོ་སོང་འདྲ་མི་འདྲ་བཏང་ཡ་དེ་ལ་ལམ་རྒྱགས་ཟེར། འོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་ལམ་རྒྱགས་དེ་ག་རེ་རེད་ཟེར་ཏེ། འགྲོ་སོང་བཏང་ཡ་དེ་ག་རེ་རེད་ཟེར་ཏེ། འོ་དེ་ནི་སོ་སོ་དེ་ནི་དགེ་བ། དགེ་བའི་ཕྱོགས་དུ་མང་པོ་བྱས་ཡོད་པ་ཡིན་ན་འགྲོ་སོང་ཡག་པོ་བཏང་ཆོག་གི་རེད། མི་དགེ་བའི་ཕྱོགས་དུ་མང་པོ་བྱས་ཡོད་པ་ཡིན་ན་ད་སོ་སོ་དེ་ནི་འགྲོ་སོང་སྡུག་ཅག་ཅིག་མ་གཏོགས་ཡོང་གི་མ་རེད། དེའི་འབྲས་བུ་དེ་ལ་ངས་ནམ་རྒྱུན་ནས་དཔེ་དེ་བཞག་གོ། ང་ཚོ་དཔེར་ན་འདི་ནས་ལྡི་ལིར་འགྲོ་བ་ཡིན་པ་སོ་སོ་ལ་སྒོར་མོ་དེ་ཚོ་མང་ཙམ་ཡོད་པ་ཡིན་ན། སོ་སོ་འདི་ནས་མར་འགྲོ་དེ་ཡང་གནམ་གྲུ་ནང་འགྲོ་ཆོག་གི་རེད། ལྡི་ལི་ལ་བསྡད་པའི་སྐབས་ལ་ཡིན་ན་ཚ་བ་དེ་ཚོ་མྱོང་མ་དགོས་པ་བྱས་ནས་མགྲོན་ཁང་དེ་ཚོ་དེ་གྲང་གློག་དང་དེ་འདྲ་ཡོད་ས། འོ་དེ་ཟ་ཁང་ཡིན་ན་ཡང་ཅིག་ཟ་ཁང་ཡག་ག་དང་དེ་འདྲའི་ནང་ལ་བསྡད་ཆོག་གི་ཡོད་རེད། རེད་བ་ཡ། འོ་དཔེ་དེ་ནང་བཞིན་ང་ཚོ་ཚེ་འདི་ལ་ཡང་སོ་སོ་དགེ་བ་དང་དེ་འདྲ་ཡག་པོ་ཅིག་སྒྲུབ་ཡོད་པ་ཡིན་ན། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་ སོ་སོའི་ལུས་རྟེན་ཡིན་ན་བཟང་པོ་ཞིག་ཐོབ་གི་རེད། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡིན་ན་དཀའ་ངལ་མྱོང་གི་མ་རེད། འཇིགས་སྐྲག་དང་སྡུག་བསྔལ་མྱོང་གི་མ་རེད། ད་ག་ནང་བཞིན་གྱི་ཨ་ནི་སྐྱེ་བ་ཞིག་ལེན་པ་ཡིན་ན་སྐྱེ་བ་བཟང་པོ་ཞིག་སྐྱེ་གནས་བཟང་པོ་ཞིག་ཐོབ་གི་རེད། འོ་དེ། འོ་དེ། ད་འདི་དེ་གསུང་གི་རེད། རང་ཕྱི་དེ་དུ་གཟུངས་ཡིག་དྲུག་ཚིག་གཅིག་བཏོན་ན་ཅི་འཇིག་རྟེན་ཕྱི་མའི་ལམ་རྒྱགས་ཡིན། འོ་འཇིག་རྟེན་ཕྱི་མ་ལ་འགྲོ་སོང་བཏང་ཡག་གི་མཆོག་ཏུ་གྱུར་པ་དེ་འོ་དེ་རེད། ད་དེ་འོག་ཏུ་ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། ཡང་། མིའི་དཀོར་ཟ་སྤར་སིལ་གཏོར་འབྱོར་སོགས་རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་གསུང་གི་འདུག་ཨོ། ཨོ་སོ་སོ་འཆི་བའི་གནས་སྐབས་དེ་ལ། ནམ་ཞིག་རྒྱུད་ལྡན་གྱི་ཁོ་དཔོན་པོ་དང་ཨོ་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་དང་ད་བླ་མ་དང་སྤྲུལ་སྐུ་དང་དགེ་བཤེས་དང་ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་དེ་དང་ཨོ་མི་དེ་ནི་དཔའ་བོ་དང་ཨོ་རྣམ་པ་ཡག་པོ་དང་བློ་ཁོག་ཆེན་པོ་དང་རྒྱུ་དཔལ་འབྱོར་ཆེན་པོ་རེད་ཟེར་ནས་ཨོ་དེ་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ཤི་བའི་གནས་སྐབས་དེ་ལ་དེ་ཚོ་གི་སྐད་ཀུན་གྱིས་ཕན་ཐོགས་མ་རེད། འདི་ནང་ལ་ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་མིང་དང་དཀོར་ཟ་དང་སྤར་སིལ་དང་སྟོབས་འབྱོར་ཟེར་ན་འོ་སོ་སོ་ལ་དེ་ནི་དཔལ་འབྱོར་ལ་སོགས་པ་རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། སོ་སོ་དེ་འདྲ་གི་དཔེ་རྒྱ་ག་ཚོད་ཆེན་པོ་ཡོད་པ་ཡིན་ན་ཤི་བའི་གནས་སྐབས་དེ་ལ་སྐད་ཀུན་གྱིས་ཕན་ཐོགས་ཡོད་མ་རེད། ཕན་ངེས་པ་ཕན་ངེས་ཅན་དེ་ག་རེ་ཟེར་ན་དམ་པའི་ལྷ་ཆོས་ཀྱིས་སོ་སོ་ལ་ཕན་གི་རེད། འོ་སོ་སོ་ཆོས་ཡག་པོ་ཅིག་བྱས་ཡོད་པ་ཡིན་ན་ད་དེ་དངོས་གནས་དྲང་ནས་འཇིག་རྟེན་ཕྱི་མ་ལ་ཕན་ངེས་ཅན་དེ་གིས་ཕན་གི་རེད། ཞེས་དང་། ད་གུང་ཐང་གི་རིན་པོ་ཆེ་གསུང་གི་དེའི་ནང་ལ་ཡོད་པ་དེ་རེད། ད། འོ་ན་ད་འཇིག་རྟེན་ཕྱི་མ་ལ་བྱས་ཙང་ཨ་ནི་སོ་སོ་གི་དེ་ནི་དམ་པའི་ལྷ་ཆོས་བྱས་ན་ཕན་གི་རེད། བསོད་ནམས་བསགས་ན་ཕན་གི་རེད། དགེ་བ་བསྒྲུབས་ན་ཕན་གི་རེད། འོ་ནི་ཕན་ན་ད་ངས་བསོད་ནམས་བསགས་འདུག་བས། ངས་དགེ་བ་བསྒྲུབས་ཡོད་པས། ད་སོ་སོ་སོ་ལ་དྲི་བ་རེད་བ། དེའི་འོག་ཏུ་ལ་འདི་བསོད་ནམས་མ་བྱས་པའི་འཇིགས་པ་ནི། ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་དཔལ་འབྱོར་ནོར་ལོངས་སྤྱོད། དགའ་ཉེ་སྤུན་གྲོགས་ལ་སོགས་པ་གིས་ཀུན་གྱིས་ཀྱང་ཕན་གི་མི་འདུག་ད་འོ་ན་ཕན་དངོས་གནས་དེ་ག་རེ་ཕན་གི་རེད། བསོད་ནམས་བསགས་ན་ཕན་གི་རེད། དགེ་བ་བསྒྲུབས་ན་ཕན་གི་རེད། ཡིན་ན་ཡང་དེ་སོ་སོ་གིས་བྱས་ཡོད་རེད་པས། རྩ་བ་ཉིད་ནས་བྱས་ཡོད་མ་རེད། འདི་བསོད་ནམས་མ་བྱས་པའི་འཇིགས་པ་ནི། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཚེ་ཟེར་ན་འཆི་བའི་གནས་སྐབས་དེ་ལ་དང་འཇིག་རྟེན་ཕྱི་མ་ལ་འགྲོ་བའི་གནས་སྐབས་དེ་ལ། ད་བསོད་ནམས་བྱས་པ་དང་དགེ་བ་བྱས་པ་གཅིག་པུ་དེ་གིས་སྐྱབས་ཐུབ་གི་རེད། ཡིན་ན་ཡང་དེ་ཡང་བདག་གིས་མ་བྱས་སོ། དེ་ཡང་ངས་བྱེད་ཐུབ་མི་འདུག་དེ་ཡང་བདག་གིས་མ་བསྟེན་ཏོ། འོ་ད་དེ་དགེ་བ་དང་བསོད་ནམས་གང་ཡང་བསགས་ཐུབ་མི་འདུག་འོ་དེ་ཅེས་དང་། ཨ་ནི། འགྱོད་པས་གདུང་བ་ནི། ད་འགྱོད་པ་ཆེན་པོ། ད་བསོད་ནམས་བསགས་ཐུབ་མེད་པ་ཡིན་ན་ད་འགྱོད་པ་ཆེན་པོ་ཡོང་གི་ཡོད་རེད། ཨ་ནི། མགོན་པོ་དཔག་མེད་བདག་གིས་ནི། དཔག་མེད་པ་ཟེར་ནས་སོ་སོ་ཚེ་འདི་ལ་ཡང་གཟབ་གཟབ་ཁྱོན་ནས་མ་བྱས་པ་བྱས་ནས། འོ་དེ་འཇིག་རྟེན་འདིའི་ཐོག་མ་གཏོགས་སྐྱེ་བ་ཕྱི་མ་དང་འཆི་བ་མི་རྟག་སྐོར་ལ་ཡང་དེ་ནས་གཟབ་གཟབ་འདྲ་བོ་མ་བྱས་བསམ་བློ་ཁྱོན་ནས་མ་བཏང་བ་བྱས་ནས་ཁོ་དཔག་མེད་ཟེར། དཔག་མེད་པ་ཟེར། བདག་གིས་ནི། ད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། འོ་འཇིགས་པ་དང་སྡུག་བསྔལ་འདི་འདྲ་ཡོད་པ་དེ་ཁྱོན་ནས་ཧ་མ་གོ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། ད་མི་རྟག་པའི་རང་བཞིན་ཡིན་པ། འོ་མི་ཚེ་འདི་གི་ཆེད་ཁོ་ན་ལ་དེ་ནི་ཅིག་སོ་སོ་དཀའ་ལས་འདྲ་བོ་བརྒྱབ། འོ་མི་ཚེ་འདིའི་དོན་དག་ལ་དེ་ནི་རྐྱང་རྐྱང་ལ་དེ་ནི་བསམ་བློ་བཏང་ནས་ཚེ་འདི་མི་རྟག་པ། འོ་དེ་རྐྱང་རྐྱང་གི་ཆེད་དུ། འོ་དཀའ་ལས་བརྒྱབ་པ། ཨ་ནི་སྡིག་པ་མང་པོ་ཉེ་བར་བསྒྲུབས། འོ་དེ། མི་རྟག་པ་ཚེ་འདི་གི་འོ་དེ་ནི་དོན་དག་ལ་ཡང་དེ་ནི་སྡིག་པ་འདྲ་མི་འདྲ་མང་པོ་ཅིག་བསྒྲུབས་བསྡད་འདུག་འོ་དེ་ནི་དེ་ཚོ་ལ་འགྱོད་པ་ཤུགས་ཆེན་པོ་བྱས་པའི་ཐོག་ནས་བཤགས་ཐབས་བྱེད་དགོས་ཀྱི་རེད་ཅེས་དང་། འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་ག་རེ་རེད། འོ་ན་སོ་སོ་སྡིག་པ་དེ་འདྲ་མང་པོ་ཅིག་བྱས་པ་ཡིན་ན་འཇིགས་པ་ཤུགས་ཆེན་པོ་འབྱུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ད་དཔེ་ཅིག་གི་སྒོ་ནས་གསུངས་འདུག་སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེད་གྱུར་ཏེ། ད་མི་གཅིག་ལ་ཆད་པ་ཕོག་ནས། ཁྱེད་རང་གི་དེ་ནས་ལག་པ་བཅད་དགོས་ཀྱི་རེད། ད་ད་ལྟ་རང་ལག་པ་བཅད་ས་ལ་དེ་ནས་ཁྲིད་འགྲོ་དགོས་ཀྱི་རེད་ལབ་པ་ཡིན་ན། ད་དེ་ནས་འདི་བྲེད་གྱུར་ཏེ། བྲེད་ཟེར་ན་དཔེ་ཧ་ཅང་གི་དཔེ་མི་དེ་རང་བཞིན་གྱི་དཔེ་མདོག་ཁོ་རང་ལོག་འགྲོ་གི་རེད། དཔེ་ཧ་ཅང་གི་ཞེད་སྣང་ཤུགས་ཆེན་པོ་སྐྱེ་གི་རེད། བྲེད་གྱུར། ཁ་སྐམ། ཁ་དེ་ཚོ་ཚང་མ་སྐམ། དེ་ནས་མིག་རྩ་ལ་སོགས་པ་དེ་ཚོ་ངན་པ། ད་མདོག་དེ་ཚོ་ཚང་མ་ཤོར། འོ་དེ་ནས་བྱས་ནས་སོ་སོ་མིག་རྩ་དེ་ཚོ་དམར་པོ་ལ་སོགས་པ་དེ་ནས་ཆགས་ནས་སྔར་ལས་གཞན་དུ་འགྱུར་སྣང་ན། སྔ་མ་གི་མི་དེ་གི་རང་བཞིན་ཁོ་རང་དཔེ་དེ་ག་ལོག་འགྲོ་གི་ཡོད་རེད། ཁྱེད་རང་གི་ལག་པ་བཅད་ས་འགྲོ་དགོས་གི་རེད། དེ་ནས་ལངས་འོང་དེ་ག་ལ་ཁོ་མི་དེ་རང་བཞིན་ཁོ་རང་ལོག་འགྲོ་གི་རེད། ཁོ་སྐྲག་ནས། འོ་དེ་ནས་ཅིག་བྱེད་ཀྱི་འདུག་ཨ། ད་ཚེ་འདི་ལ་ལག་པ་བཅད་པ་ཙམ་ལ་ཡང་དེ་འདྲ་གི་ཞེད་སྣང་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། འོ་དེ་རེད་ད། ད་དེ་འདྲ་ཡིན་པ་ཡིན་ན་ཡང་འཆི་བ་མི་རྟག་གི་སོ་སོ་གི་དེ་ནི་དཔེ་འཇིགས་སྐྲག་ཆེན་པོ་གི་འཆི་བ་མི་རྟག་པ་འདི་གི་སོ་སོ་གི་དེ་ནི་བཟུང་བའི་གནས་སྐབས་དེ་ལ་ཡང་། ད་སོ་སོ་དངོས་གནས་དྲང་ནས་དཔེ་འཇིགས་པ་ཆེན་པོ་དང་སྡུག་བསྔལ་དང་དཀའ་ངལ། ད་ལག་པ་བཅད་པ་བས་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་གྱི་དཔེ་ཁྱོན་ནས་འོ་དེ་ནི་བཟོད་གླགས་མེད་པ་གི་སྡུག་བསྔལ་ཅིག་ཡོད་རེད། ད་དེ་ ཁོ་དེའི་སྐབས་ལ་ཡང་ཁོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་ད་དངོས་གནས་དྲང་གནས་ཉམ་ཐག་པ་དང་སོ་སོ་ལ་སྡུག་བསྔལ་ཡོད་དགོས་ཡོང་ཡ་ད་ཁྱོན་ནས་བཤད་མ་དགོས་པ་རེད། འོ་དེ་སོང་སོ་སོ་སྡིག་པ་འདྲ་མི་འདྲ་མང་པོ་བྱས་ཚར་རེད། འཇིག་རྟེན་ཕྱི་མ་ལ་འགྲོ་དགོས་དགོས་རེད། འོ་ད་དེ་སྡུག་བསྔལ་མྱོང་ཡ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་གང་ལ་ཞེད་སྣང་དེ་ཚོ་ཚང་མ་ཡོང་གི་རེད། རེད། ང་ཚོ་ཨ་ནི་དང་པོ་འཆི་བ་ལ་དེ་ནས་སྐྲག་པ་ཅིག་དགོས་ཀྱི་རེད། འཆི་ཁ་ལ་ཨ་ནི་དཔེ་སོ་སོ་འཆི་བ་ལ་མ་སྐྲག་པ་ཅིག་དགོས་ཀྱི་རེད་གསུང་གི་འདུག་འཆི་བའི་གནས་སྐབས་དེ་ལ་འཆི་བ་ལ་འགྱོད་པ་མེད་པ་ཅིག་དེ་ནི་སོ་སོ་དང་པོ་འཆི་བ་ལ་འཇིགས་ཤེས་པ་ཅིག་དགོས་ཀྱི་རེད་གསུང་གི་འདུག་འདི་བཀའ་གདམས་པའི་དགེ་བཤེས་དེ་ཚོ་ཡང་དེ་ནི་གཅིག་གིས་དེ་ནི་ང་ལ་ཆོས་ཅིག་གནང་རོགས་བྱེད་ཟེར་དུས་གང་ལ། ང་ཡང་ཤི་ཁྱེད་རང་ཡང་ཤི། ང་ཡང་ཤི་ཁྱེད་རང་ཡང་ཤི། ང་ཡང་ཤི་ཁྱེད་རང་ཡང་ཤི་ཟེར་དེ་འདྲ་གི་ཚར་གསུམ་གསུངས་ནས། ད་ཁྱེད་རང་གི་ཉམས་ལེན་ཡང་དེ་བྱེད། ང་ལ་ཡང་ཉམས་ལེན་དེ་མ་གཏོགས་བྱེད་ཡ་མེད། ཁྱེད་རང་གི་ཡང་ཉམས་ལེན་དེ་བྱེད་ཟེར་ནས་བླ་མས་འོ་དེ་ནས་གདམས་ངག་དེ་འདྲ་གསུངས་འདུག་ད་དེ་ཚོ་དངོས་གནས་དྲང་གནས་གདམས་ངག་ཟབ་པོ་ཡིན་ས་རེད། དང་པོ་སྔོན་ལ་ཡ་ཨ་ནི་མི་རྟག་པའི་སྐོར་ལ་ཡ་དེ་འདྲ་གི་འོ་དེ་ནས་གསུང་ཡ་དེ་ད་ཧ་ཅང་གི་རླབས་ཆེན་པོ་འོ་དེ་འདྲ་ཡོང་དགོས་ཟེར། ཡ་ཅེས་དང་། དེ་ནི་ཕྱི་མར་སྡུག་བསྔལ་གྱིས་གདུང་བར་འགྱུར་བའི་ཚུལ་ནི། ད་འཇིག་རྟེན་ཕྱི་མ་ལ་ཡང་སོ་སོར་སྡུག་བསྔལ་འདྲ་མི་འདྲ་མྱོང་གི་རེད་ཟེར། གདུང་བར། འོ་དེ། སུ་ཞིག་འཇིག་རྟེན་འདི་ལས་བདག་ད་སུ་ཞིག་གིས་འཇིགས་པ་ཆེན་པོ་དང་སྡུག་བསྔལ་འདི་ལས་བདག་སྐྱབས་ཐུབ་ཀྱི་རེད། ལེགས་པར་དེ་ནི་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། ད་འཇིགས་པ་ཆེན་པོ་དང་སྡུག་བསྔལ་འདི་ལས་ང་སུ་འདྲ་ཞིག་གིས་སྐྱབས་ཐུབ་ཀྱི་རེད་བསམ་ནས། འཇིག་རྟེན་ཕྱི་མ་ལ་ཡང་ད་སོ་སོ་པའི་སྡུག་བསྔལ་དང་དེ་འདྲའི་དཀའ་ངལ་དེ་ཡོད་དུས་གང་ལ། ད་སྡུག་བསྔལ་དང་དཀའ་ངལ་དེ་ལས་ང་སུས་སྐྱབས་ཐུབ་ཀྱི་ཡོད་ན་བསམ་པའི་འོ་དེ་འདྲའི་དྲན་གྱི་ཡོད་རེད། བྲེད་ཤ་ཐོན་པའི་མིག་བགྲད་དེ། བྲེད་ཤ་ཟེར་ན་སོ་སོ་ཞེད་སྣང་ཆེན་པོ་ཅིག་ནི་མིག་དེ་ཚོ་ད་ཡ་ཆེན་པོ་པ་ཕྱེ་ནས། ད་ང་ལ་དཔེ་ཅིག་མགོ་སྐྱབས་འགྲོ་བ་དེ་ཅིག་ང་སྐྱབས་ཐུབ་མཁན་ཅིག་བལྟས་ཚེ་སྡུག་བསྔལ་འདི་ལས་དཔེ་སྐྱབས་མཁན་ཅིག་ཡོང་ན་བསམ་པའི་དེ་འདྲ་བྱས་ནས་མིག་ཆེན་པོ་བགྲད་ནས་ལྟ་གི་ཡོད་རེད། འཇིག་རྟེན་ཕྱི་མ་ལ། ཕྱོགས་བཞི་སྐྱབས་དང་འཚོལ་བར་བྱེད། ད་ཕྱོགས་ཚང་མ་ལ་དེ་ནས་ཕན་ཚུན་ལྟ་ནས། ད་དཔེ་སྡུག་བསྔལ་འདི་ལས་ཅིག་སྐྱབས་མཁན་ཅིག་རག་ན་བསམ་པའི་འགྲོ། འོ་དེ་ནས་རེ་བ་བརྒྱབ་ནས་དེ་ནས་འཚོལ་གི་རེད། སྐྱབས་དང་འཚོལ་གི་རེད། ཕྱོགས་བཞི་སྐྱབས་མེད་མཐོང་ནས་ནི། ད་ཕྱོགས་ཚང་མ་ལ་ལྟ་ནས་དེ་འདྲ་བྱས་ཡོང་དུས་གང་ལ། ཕྱོགས་བཞི་མཚམས་བརྒྱད་ལ་ཡང་སོ་སོ་ལ་སྐྱབས་སྡུག་བསྔལ་དེ་ལས་སྐྱབས་མཁན་འགྲོ་བ་དེ་ནས་མེད་པ་དུ་མཐོང་ཡོང་དུས་གང་ལ། དེ་ནས་ཀུན་ཏུ་ཡི་མུག་འགྱུར། འོ་དེ་ནས་བཟུང་སྟེ་དེ་ནས་སོ་སོ་དཔེ་ཧ་ཅང་གི་དེ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་མྱོང་བའི་སྐབས་ལས། དེའི་མགོ་ལ་ཡ་དེ་ནས་སོ་སོ་ལ་ཡ་དེ་ནས་སེམས་ཀྱི་དཀའ་ངལ་འོ་དེ་ཚོ་ཚང་མ་དེ་ནས་ཡོང་གི་རེད། གནས་དེར་སྐྱབས་ཡོད་མ་ཡིན་ན། འཇིག་རྟེན་ཕྱི་མ་ལ་དེ་ནས་སྐྱབས་ཡོད་མ་རེད། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ད་དེའི་གནས་སྐབས་ལ་ངས་ག་རེ་བྱེད་དགོས་རེད་ད། དེ་འདྲའི་གི་དཔེ་འཇིགས་སྐྲག་ཆེན་པོ་ཞིག་གི་མྱོང་བཞིན་པའི་གནས་སྐབས་ལ་ད་སྐྱབས་གཞན་དག་ནི་ཡོད་མ་རེད། ད་དེའི་གནས་སྐབས་ལ་ག་རེ་བྱེད་དགོས་ཀྱི་ཡོད་རེད། འོ་དེ་གསུང་གི་འདུག་ཞེས་གསུངས་སོ། ཡ་ད་དེ་སྤྱོད་འཇུག་གི་ཚིག་དེ་ཚོ་དཔེ་ཡག་པོ། གུང་ཐང་རིན་པོ་ཆེ་གི་སྤྱོད་ཚིག་དེ་ཚོ་དེ་དཔེ་དངོས་གནས་ཚིག་རྣོན་པོ་དེ་འདྲ་རེད་ཤག་ཡང་རྣམ་པ་ཚོ་འདིའི་དེབ་དེ་ད་ག་རང་དེ་ནི་བཞག་མ་བཞག་བྱས་ནས་དེའི་ཚིག་དེ་ཚོ་བློ་འཛིན་བྱེད། བློ་འཛིན་བྱེད་པ་ཙམ་དུ་མ་ཟད་པའི་དེ་ཚོ་དེ་ཚེ་རྣམ་གཞག་རྒྱུད་ལྡན་གྱི་སྐྱོར་བ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་ད་ང་ཚོ་འདི་ལ་ཅིག་འཛིན་གྲྭ་ཚོགས་ནས་དེ་ཚེ་སེམས་ལ་ཕན་དགོས་ཀྱི་འདུག་མ་གཏོགས་ད་ག་ཚེ་ཚིག་གི་རྣམ་གྲངས་ཙམ་ཕན་ཐོགས་མི་འདུག་འོ་ད་དེ་འདྲ་ཅིག་ཡིན། ཡ་ད་དེ་རིང་དེ་བཞག་ན་མ་གཏོགས་ཡང་དུས་ཚོད་ཟིན་ཚར་སོང་། དྲི་བ་དེ་འདྲ་ཡོད་པས། ཡ་ད་དྲི་བ་མེད་ན་ང་ཚོ་དེ་རིང་དེ་བཞག